དེ་འགྲོ་སའི་ཚེ་སྲིད་མ་ལ་མ་ཁོ་ཚོ་གི་ཕེབས་ནས་གསུང་དང་ལ་ཕེབས་ནས་ད་ང་གི་དགའ་རོགས་ཆུང་འབྲིང་འདྲ་འདྲེ་ཉོ་ད་ཁྱེད་རྣམ་པ་གི་ཉོ་ཤོག་ཨ། དེ་ནི་ཁོ་ཚོ་གི་ད་ཡ་མ་ཡོང་པོ་ཡོང་རི་དགའ་དགའ་ཁེ་དེ་འགྲོ་སའི་སྔོན་མེ་ཙ་ཁོ་ག་ན་སོང་ན་ས་ག་ན་སོང་ན་ཁོ་ཚོ་གི་རི་དུ་སྔོན་མེ་ཙ་གི་ཁོ་ད་གྲི་ཡང་གི་ཕ་ཆ་མདོ་གི་ལི་ས་ག་ན་སོང་ན་ཙམ་མེ་ཏོག་གི་རྩ་རྩི་ཤིང་ཙམ་མེ་ཏོག་གི་སུ་ཡ་ག་ཙི་འདི་ཙི་མེ་ལ་སུ་ཡ་ཙི་པ་ས་ད་ནི་བསམ་ག་འོང་འདུག་གི་གི་དུས་ཚོད་དེ་དུས་སྐབས་དེ་ལ་རི་ཞིག་མི་རྣམ་པ། ད་ཁྱེད་ཚོ་གི་ད་ངང་གི་གི་ཕ་ཡ་ནི་དངོས་གནས་དྲང་གནས་གི་ཁྱི་སྤྱང་ཀི་གི་སོ་ལ་བཀྲ་མོ་དགྲ་ལ་རི་ཡལ་ག་བུ་ཆུང་ཆུང་ཆུང་མི་དེ་ཚོ་དེ་ནི་བཟོ་བྱེད་ཡག་གི་པ་ལ་ང་དེ་རིང་འདྲི་བཟོ་རྒྱུ་དེ་ད་དེ་ནི་ཁྱེད་ཚོ་གི་ད་ངང་གི་གི་ཕ་ཡ་ནི་མཉམ་འཛི་བའི་ནི་འགྲོ་དགོས་ལེ་ཉིན་ཙེ་ད་ཆ་མེད་པ་མཉམ་འཛི་བའི་ནི་འགྲོ་དེ་རིང་འདྲི་བའི་དགོས་ལེ། དེ་ནི་ཁྱེད་ཚོ་གི་ད་ཨ་ཧོ་ཡིན་ན་ཁོ་འགྲོ་མི་དགོས་ཀྱི་ཁྱེད་ཀྱི་ཁ་མོ་ལ་མ་ཨ་ཡེ་ཡིན་ན་འགྲོ་དགོས་ཀྱི་ཁྱེད་ཀྱི་ཁོ་ཚོ་གི་ཁ་མོ་ལ་མ་ཚང་མ་དེ་ཨ་ཧོ་ཡིན་ན་འདྲ་ཨ་ཡེ་ཡིན་ན་འདྲ་ད་དེ་ཙང་དེ་ལ་བུ་དང་བུ་མོ་སུ་འོ་ན་སུ་ཁུ་ན་སུ་འགྲོ་ལ་རི་དགའ་དགའ་གི། ད་ནི་ཉིན་ཚེ་རི་དགའ་དགའ་གི་ད་གནམ་གཤིས་དགའ་མོ་བཀྲ་མོ་ཡག་ད་དེ་ཉིན་མོ་རྫོགས་གི་རེད་ལེ། ད་ང་གི་གི་ཁྱེད་ཚོ་གི་ད་ནམ་མཁའ་ནང་ནས་ཡར་ལྟ་དུས་ཀྱི་སྤྲིན་དེ་ཚོ་རྩ་བ་ཉིད་ནས་མི་འདུག་དགའ་དགའ་གི། ད་ནི་མཚོ་དང་གཡུ་དང་འདྲ་འདྲ་རེད་དེ་རིང་འགྲོ་བའི་ནི་གནམ་གཤིས་དགའ་མོ་སྐྱིད་མོ་རེད་འདུག་ད་ནི་དེ་ཉིན་མོ་རྫོགས་གི་རེད་ད་ནམ་རྒྱུན་དུས་ནམ་རྒྱུན་ཕ་མ་རྫོགས་རྒྱུ་དེ་གི་བུ་རྒྱུད་ལ་སློབ་གསོ་བཟོ་ད་བཟོ་རྫོགས་རྒྱུ་དེ་དབྱར་ཁ་ཁོ་རྫོགས་གི་རེད་དུ་རི་མགོ་མཐོ་ས་ལ་འདི་འདུག་ནི་རྩྭ་བཀྲ་མོ་རེད་ཁོ་རྫོགས་གི་རེད་དུ་ར་དགོས་ལ་རེད་ཟེར་དེ་རིང་འགྲོ་བའི་འདུག་ནི་ངང་གི་ལ་སྐད་ཆ་མང་པོ་རེད་ལབ་ལ་རེད། ད་ནི་ངང་གི་རྫོགས་གི་རེད་དུ་ཉིན་མཚན་བདེ་འགྲོ་སྲིད་ད་གནམ་གཤིས་དགའ་མོ་མ་འགྲོ་རེད་ད། དེ་ནི་ཁོ་ཡི་ཁོར་ད་བཟོ་སེམས་ཀྱིས་དེ་དེ་ནི་ཨོ་ཕ་ཕ་ཚོ་ཚོ་བུ་བུ་མོ་ང་འགྲོ་རེ་འུ་ཤི་མི་རྣམ་པ་ད་ཚང་མ་དེ་མཉམ་འཛི་བས་དེ་ནི་སོང་ནས་དེ་ནི་ངང་གི་གི་ཟོག་དེ་ཚོ་ཚང་མ་རི་མགོ་ལ་ཡར་རྒྱུག་དེ་ནི་ངང་གི་རི་སྐེད་ལ་བསྡད་ད་ཟོག་འདི་བས་འདི་ནི་ཁོ་གི་མིག་གི་ཕར་ལྟ་འདི་འདུག་ད་ག་ནི་སོང་དེ་ག་ནི་ཆེ་བས་དེ་གཅན་གཟན་ཇོ་འུ་དེ་རི་ས་ས་ལ་བསྡད། དེ་ནི་ངང་གི་གི་སྐྱ་འགྲོ་སུས་ད་ཕོ་གསར་ཕོ་གསར་རྐྱང་རྐྱང་རེད་འདུག་དགའ་དགའ་གི་ས་མཐོང་ཚར་ནས་འདུག་ཐོབ་ཚར་ནས་འགྲོ་ཐོབ་ཚར་ནས་ཨོ་ཡ་བསམ་བསམ་ན་མང་པོ་མི་ཆེ་དགོས་ལ་མ་རེད་ཨེ་ཤེས་དེ་འགྲོ་ཐོབ། བཙན་ས་གདོང་ཁོ་རྫོགས་དགོས་རེད་དུས་ཐབ་ཚ་ནས་དེ་ནས་ངང་གི་གི་བསྡད་ཚེ་ད་ཤི་ཡོད་དེ་རིང་འགྲོ་བའི་བསྡད་ལན། དེ་ནས་དུས་ཚོད་གཉིས་པ་སུ་འགོར་དུ་དགའ་དགའ་གི་ད་ངང་གི་གི་ཟོག་དེ་ཚོ་ཚང་མ་དེ་བཙལ་ནས་ཁོ་ད་དབྱར་ཁ་གི་ངང་གི་གི་སྐྱམ་པ་ཚོ་གསར་པོ་ལ་དེ་ཚོ་གི་འབུ་ཚ་བས་དེ་ནི་དང་པོ་གི་ཆ་ནས་སྐོམ་ཚད་རྒྱ་ད་རི་མགོ་མཐོ་ས་ལ་ཆུ་འཐུང་དེ་རིང་མེད་དེ་ནས་དེ་ནས་ཟོག་སེམས་ཅན་ཚང་མ་དེ་ཁོ་རྫོགས་གི་མཐུ་ལུ་ལ་ཙི་ཙེ་གཉིས་གཉིས་མཐུ་ལུ་ལ་ལོག་པ་དེ་ཚང་མ་མེ་ཡོང་མི་ནི་ས་ལོག་དེ་ནས་ཡོང་མི་ནི་ད་ཆུ་དགོས་ན་ཆུ་ཆུ་རང་རང་འཐུང་རྒྱུ་ལ་མི་མཐོ་ལ་ལོག་དེ། དེ་ནས་ངང་གི་གི་ད་ཁྱོད་ཚོ་གི་དོ་ཕོ་གསར་ཕོ་གསར། ཕན་ཚུན་པ་ལ་ང་འགྲོ་ཟ་ལ་རེ་དགའ་དགའ་གི། དེ་ཚོ་གི་ཕ་སི་དེ་ཚོ་སི་དེ་ད་ང་གི་ཁོ་ཚོ་གི་དེ་རིང་གཉིས་པ་དང་པོ་གི་ཆ་ནས་གནམ་འབབ་མི་ད་གཉིས་པ་གི་ཆ་ནས་འབྲུག་ཤ་ཚ་ལོ་བཟོ་མི་ད་ད་དེ་རིང་ང་གི་བཟོ་ཚང་མ་ཡོང་ནས་ལོག་དེ་ད་དེ་རིང་ཨ་དགོ་ན་ཆེ་དགོ་འདུག་གོ་དུས་ད་ནི་ཆེ་མི་ད་ཨ་རེ། ང་གི་ཁོ་ཚོ་གི་བྲག་རྩེ་ལ་འགྲོ་ཨོ་རེ་སི་དེ་དགའ་དགའ་གི་ད་ང་གི་གི་ཡར་འདུག་ས་ལ་བྲག་ཚོ་ཆེ་ལ་མ་རེ་ཤི་མི་རྣམ་པ། རི་མགོ་མཐོ་པོ་མཐོ་པོ་ལ་འབྱར་དགོས་ལ་རེད་ཨེ་རེད། ད་ནི་ང་གི་ཁོ་ཚོ་གི་རེད་དུ་ད་ཁོ་ཚོ་གི་བཙུན་མོ་ཁམས་ས་ཚོ་ཤོར་ཁོ་ཚོ་གི་རེད་དུ་བྲོས་སོང་ན་དགའ་གི་གི། ད་ནི་ང་གི་གི་ཁོ་ཚོ་གི་རེད་དུ་ད་བྲག་རྩེ་ས་གི་ཁོ་ཚོ་གི་རེད་དུ་ད་ས་རོ་དུ་ན་རྩབ་དེ། རི་མགོ་དུ་ན་རྩབ་ད་དུ་ན་ང་གི་ཚང་མ་བསྡད། ཨོ་ཡ་ད་ཁོ་གི་འགྲོ་བའི་གི་ན་བུ་རེ་རེ་ལ་བུ་མོ་རེ་རེ་ཁ་གྲག་ས་ཨ་ལེ་བུ་མོ་རེ་རེ་ལ་བུ་རེ་རེ་ཁ་གྲག་ས་ཨ་ལེ། འོན་ཀྱང་། ང་དགའ་སྤྲོ་འགྲོ་བའི་སྒོ་ནས་མོ་ལོ་སྐྱོ་གི་མི་ཟ་ཆ་རེད་མེད་ཨ་ཤེ་ཤེ་མི་རྣམ་པ། དེ་ནས་དེ་སྔོན་ཆུང་འགྲོ་བའི་སྒོ་ནས་ང་ལ་ད་ཁྱེད་ཚོ་གི་དོ་ཁ་གྲག་འདུག་ས་ཚེ་རྫོགས་འདུག་ས་ཨ་བོ་ཅི་ཅང་མེད་ག་གི་དངོས་པོ་ཁྲ་ཆེན་གི། དེ་ནས་རྫོགས་གི་རི་ར་ད་དེ་ན་ཡར་སོང་བསྡད། དེ་ནས་ང་གི་བྲག་སྒོ་ཡར་ཞིག་ད་ང་ལ་ཁོ་དགའ་སྤྲོ་ནི་གཉིས་གཉིས་ཡ་ཤ་ཕུ་ནི་འོ་ཡ་ད་ང་གི་ཞང་པོ་གི་ཁོ་ཚོ་གི་གཉེན་སྲིང་ཚང་རོགས་ང་གི་ཨ་ཧུ་གི་གཉེན་སྲིང་ཚང་རོགས་ཨ་ས་ཨ་ནེ་དེ་ཚོ་གཉེན་སྲིང་ཚང་རོགས་ད་ང་ལ་ཨོ་ཁོ་ཁ་གྲག་མི་ཡོད་ཀྱི་རེད་ལེ་དེ་ཚོ་ལ་ཁོ་ཚོ་གི་རེད་ད་བདེ་མོ་འཚམ་པོ་ཨེ་ཡིན་དེ་ཟེར་དེ་ཟ་བྲིས་དེ་ཁོ་ཚོ་ག་ང་ལ་བདེ་མོ་འཚམ་པོ་ཨེ་ཡིན་ད་ཆི་ལེ་ཧུ་དེ་རིང་ཤ་ཚེ་མང་པོ་རེ་སྐད་ཆ་ལ་ད་ངན་གེ་དུ་རུ་འགྲོ་བས་ནི་བདེ་ལ་ཤི་མི་རྣམ་པ། དེ་ནས་ང་རང་ཉིད་དགའ་སྤྲོ་འགྲོ་བའི་གི་ནི་ད་ཆི་མིན་འདི་མིན་མིན་ཐོག་རེད་དོ། དེ་ཉིན་མི་ཁོ་ཚོ་གི་འཇིག་རྟེན་མི་ཚོ་ཅི་དེ་ཁོ་ཚོ་གི་བརྩེ་དུང་གི་ཐོག་ནས་དགའ་རོགས་དེ་སྒྲིག་རྒྱུ་དེ་ལས་ཀ་ནི་འོ་ཅི་ཤེས་ས་མི་ད་ག་ག་གི་ངའི་སྐད་ཆ་དྲང་པོ་ཨེ་རེད། དེ་ནས་རྫོགས་གི་རི་ར་ཤི་མི་རྣམ་པ་ད་ཨོ་ཁོ་རྫོགས་གི་རི་ང་ལ་སྐད་འཕྲིན་རེ་སྣང་ཞིག་ད་ང་གི་སུ་ཡིན་འདི་ཡིན་ཆ་ཤེས་མ་ཐེ་ག་ནས་ཆེན་གི་བས་སྣང་གི་ཆ་ཤེས་མ་ཐེ་ཨེ་རེད། དེ་ནས་ང་གི་ཁོ་རྫོགས་གི་རི་དུ་སྐད་འཕྲིན་དེ་ཡ་ད་ནི་བཟོས་ཅོ་ལ་ཨ་ཙ་སེ་རེད་དེ་དེ་ནས་ང་ལ་ཆ་སྐོར་དུ་ཟིན་ན་ཤི་མི་རྣམ་པ་ཁམས་བཟང་མཛད་དེ་ན་དུ་རུང་འགྲོ་བས་ན་ཁོ་རྫོགས་གི་རི་དུ་ད། ཨོ་ང་ལ་ཁོ་རྫོགས་གི་རེད་དུ། བ་ཡེ་རེ་ཀོ་ཡི་དུ་དགའ་དགའ་ཅི་ཅི་ཐམས་ཅད། དེ་ནས་ང་རང་ཉིད་ཀྱི་ཆུ་རྫོགས་གི་འདུག་ད། ང་གི་འགྲམ་ལ་ཡོད་པ་གི་ད་ང་གི་རོགས་པ་གི་བུད་མེད་འུ་དེ་ལས་དགའ་དགའ་མོ་རང་འགྲོ་བའི་གི་ན་ལོ་28་གི་སི་རེད་དེ་ལ་རེད་ཤི་མི་རྣམ་པ། དེ་ནས་ང་རང་གི་མོ་ལ་སྐད་ཆ་རེ་དྲིས་དེ་འདྲ་བས་ལ་ད་ང་ལ་དེ་ནས་ཨ་ནང་སྐད་འཕྲིན་རེ་གནང་དང་ཨ་ཡེ་འདི་ས་རེད་ཁྱོད་ཀྱི་ཅི་ཨེ་ཤེས་ཟེར་སྐད་ཆ་རེ་དྲིས་དུ་རང་འགྲོ་བས་ན་ཤི་མི་རྣམ་པ། དེ་མོ་རང་གཉིས་ཀྱི་འདྲི་བཙལ་ཏེ་དེ་ཡ་ད་ང་གཉིས་རྒྱ་ལོ་ལ་བཙལ་ད་ཨ་ཤེ་པ་འདྲ་ཆེ་ཡ་ཨ་ཡོད་ན་ཐང་། དེ་ནས་ཧ་གོ་ཆེ་ཤེས་སི་ཡ་རེད་ཟེར་ལ། དེ་ནས་ང་གཉིས་ཀྱི་རྒྱ་ལོ་ལ་དྲ་རྒྱ་ལ་བལྟས་དེ་རིང་འདྲི་བཟོས་ལ། ཨོ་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 སི་དགའ་དགའ་གི་ཨོ་ཨོ་ཨོ་སི། ཁྱོད་སི་རི་སང་གི་ཨ་ཆི་རིང་གི་ནི་ཨོ་ཨོ་ཟུར་ཆི་ཛོ་ལེ་ཟེར་ལ་དགའ་དགའ་གི། ད་མོ་གི་ཆི་ཛོ་གི་དོ་རྒྱུ་མཚན་འདྲི་བའི་གོ་ལ་རེད་ལ། ད་མོ་གི་ངོ་ཤེས་ངོ་ཤེས་ཛོ་ད་ཨོ་ཨོ་ཨོ། ཛོ་འདུག་གོ་རེ་དགའ་དགའ་གི། ད་ཁྱེད་ཀྱི་གི་དེང་སང་ཨ་ཅེ་ཨ་ཙེ་རྒྱ་རོ་ཅོ་ཅི་ཕ་བཟང་གི་བུ་མོ་ཚོ་དེ་རིང་དེང་སང་ད་ལ་ཅི་འགྲོ་ཐོན་མི་འདུག་ང་ཚང་ངས་སྐད་ཆ་དྲང་པོ་ཡིན་ཁྱེད་ཀྱི་ལ་ཨ་རེད། ད་ང་གི་ཐད་གཏོང་ནང་ནས་ཁྱེད་མི་དགའ་མི་གོ་ཛོ་གི་རེད་དུ། གཏོང་དགའ་མི་རྒྱ་ཨ་ལ་རེད་དེ་ནི་གོ་ཛོ་གི་རེད། ད་ཨ་ན་དགའ་ཤེས་རེད་དེ་བདེ་འགྲོ་སྲིད་ཁྱེད། ཁྱེད་མཚམས་མཚམས་རེ་ང་ལ་རྒྱ་ནི་འགྲོ་འདུག་ད་དེ་འོན་ཀྱང་ཁྱེད་མི་འདུག་ཨ་བདེ་འགྲོ་སྲིད་དངོས་པོ་གི་ཛོ་ལ། ཁྱོད་འགྲོ་བའི་གི་ན་སྐྱིད་པ། ཕོ་རེ་རེད་ད་བཙལ་འགྲོ་བའི་གི་ནི་གཉིད་འགྲོ་བའི་གི་ནི་ཁྱོད་ཟ་མ་མོ་རེ་རེད་ད་ཧ་གོ་ཨོ་དེ། བདེ་འགྲོ་སྲིད་ང་གི་འཇིག་རྟེན་བུ་མགོ་ན་ཅེ་བཟོ་དུ་དངོས་པོ་གི་བཙལ་བཙལ་ལ་ཁོ་ཛོ་གི་བསམ་ན་ཤེས་ན་བེ་རྒྱུ་དེ་ཁོ་ང་གི་ལས་ཀ་ཆེན་པོ་མེད་ལས་ཀ་ཡག་ག་རེ་ཁྱེད་ལས་འདུག་དུ་བསམ་མི་ཡོང་རོ། བདེ་བ་རང་ལ་འདུག་ན་སྡུག་པོ་མི་ལ་མ་བཟོ་སི་ཁྱོད་ལ་ལས་ལ་འགྲོ་རྒྱུ་ཁྱོད་ལ་བདེ་བ་རེ་འདུག་གི་ན་ཕ་ལུ་མི་དེ་ལ་ང་རྒྱལ་དང་ཕྲག་དོག་ཞེ་སྡང་བཟོ་སི་བཟོ་གི་ལས་མ་གཏོགས་གི་ང་རྒྱལ་དང་ཕྲག་དོག་ཞེ་སྡང་མེད་དེ་ལ་གི་ཁྱོད་ཁོ་ཛོ་གི་རེད་དུ་རྒྱུ་རོ་ལ་ཁོ་ཛོ་གི་རེད་དུ་རྒྱ་ཟེར་རོ་ལ་རྒྱ། འོ་ཚེ་ས་མ་ལ་ཁོ་འགྲོ་མི་དགོས་ལས་སོང་དང་ལ་ཁོ་ཛོ་གི་རེད་དུ་ལས་རྒྱུ་འབྲས་ཁོ་ཛོ་གི་སྣང་ན་ལས་ཀ་རེ་ལས་དུ་ར་ཁྱོད་ཚེ་ས་མ་ལ་དམྱལ་བ་བར་དོ་ཡོད་ལ་འགྲོ་དུ་ཁྱོད་དུ་ང་མེད་ཁོ་ཛོ་གི་རེད་དུ། འོ་ཉི་མ་ཁོ་ཛོ་གི་པུས་མོ་ས་ལ་བཙུགས་མཐེ་མེད་ཁོ་ཛོ་གི་རེད་དུ། ནང་ལ་གཏོང་ན་དངོས་པོ་གི་ཁོ་ཛོ་གི་རེད་དུ། ང་སྐད་གི་བུ་ཤེས་ཀྱི་ཆུ་རྒྱག་གི་འདན་ལ་འགྲོ་དུ་དུ་དེ་ཉིན་མོ་ཧ་གོ་ནི་རེད་དགའ་དགའ་ཅི་བྱེད་དེ་མི་ཚོ་ཆ་ཛོ་རྒྱུ་མེད་ཆོག་དངོས་པོ་གི་ངས་ངོ་མ་ཛོ་ལ་ང་རང་ཉིད་ལ་ཁོ་ཛོ་གི་རེད་དུ་དགུན་ཁ་ཐད་གཏོང་བས་ན་ང་རྒྱལ་ཞེ་སྡང་ཕྲག་དོག་ཚོ་ཁོ་ཛོ་གི་རེད་དུ། འགྲན་རྩོད་བཟོ་འདུག་མི་གདའ་ཞི་མི་རྣམ་པ། ང་ཁོ་ཛོ་གི་རེད་དུ་ནང་ཁ་ཐད་གཏོང་སུ་ན་དེ་འདྲ་འདྲ་ཟེར་འོང་དུ་མི་རེད་གདའ། དེ་ནི་དེ་ཡིན་དུ་ཆེ་ཆུ་ཛོ་གི་དང་དངོས་པོ་གི་ཉིན་ཙེ་ལ་ཁོ་ཕ་ངོ་ཕ་ལ་མི་ཤེས་ཚོ་ངོ་ཚོ་ལ་མི་ཤེས་ཨེ་རེད། བདེ་འགྲོ་སུ་དོ་ཚོ་རྒྱག་གི་འདུག་ཆེ་མི་གདའ་ར་མ་དགའ་ན་ག་ལེ་འགྲོ་འགྲོ་རྒྱུ་ནི་ཨ་དགའ་མི་དགའ་ལྟོས་ཤོག་ཛོ་འདུག་གི་མི་ར་ང་གི་དངོས་པོ་གི་ཛོ་ལ། འོ་བདེ་འགྲོ་ཐ། ཨོ་ཉིན་ཙེ་ལ་ཁོ་ཛོ་གི་ཟ་མ་ཡ་ལེ་རེ་ཟ་མ་མྱོང་ཉིན་ལྟར་སྐད་ཆ་ཡ་ལེ་རེ་བཤད་མ་མྱོང་དེ་ཆེ་རྒྱུ་མཚན་མི་གདའ་རུ་དུར་སོ་ཡི་རྒྱ་རྒྱུག་འདུག་འདུག་ངས་སྐད་ཆ་དྲང་པོ་ཨེ། ཨོ་ཡ་ཨ་ཡེ་རེ་གི་ཐད་གཏོང་ནང་ན་ཁོ་ཛོ་གི་རེད་དུ་ཨོ་ང་རྒྱ་མ་འདུག་དབུ་ཐུག་ཡི་ཡ་ང་གི་ངས་ངོ་མ་ཛོ་ལ་ཨེ། ཨོ་ཡ་ཁྱོད་དེ་སུ་ཁོ་ན་མོ་མི་ཉན་ནི་ད་ཉང་རི་ད་ནོ་ཁྱེད་གཉིས་སྐྱིད་པ་ན་མོ་མི་ཉན་དེ་སུ་ཉང་རི་ད་ནོ། ཨོ་ཡ་འཛམ་གླིང་དྲ་རྒྱ་ཁ་ལ་ཁོ་ཛོ་གི་རེད་དུ་ཨོ་འཛམ་གླིང་སྤྱི་ཚོགས་ཁ་ལ་ཨ་ཧོ་ཨ་ཀྱེ་གི་གང་དེ་ལས་ཁྱེད་གཉིས་རྡོག་རྡོག་ང་ཆ་ཁུ་འདུག་གོ་ལ་མ་གོ་དེ་མ་ཙ་རང་ལོ། ང་རྒྱལ་ཕྲག་དོག་ཞེ་སྡང་བའི་རྒྱུག་འདུག་རུ་ས་གི་ཁོ་ཛོ་གི་རེད་དུ་དགའ་རོགས་འདྲེ་འོང་ས་གི་ཆ་ལ་འདོག་འཛོ་འོང་དུ་ཅོང་ཡ་ཨེ་ཤེས། བདེ་འགྲོ་སི་མི་ལ། བསམ་ནོ་ཀིན་ཇུ་མི་ཚ་ནས་མི་ལ་ཁོ་ཛོ་ཅེ་ལོ་པ་ས་འོ་དེ་ན་ཁོ་ཛོ་གི་རེད་དུ་མི་ཚེ་ཆུ་ཛོ་གི་ན་དཀའ་མོ་ཡིན་ས་ད་ནི་འདང་དོ་ར་ཁ་ཚ་སྤྱི་ཚོགས་ཨ་ཁྲ་ཕ་ཁྲ་ལོ་20་ཡ་ཤེས་སུ་ཆ་ལ་འདོག་ཡོད་མ་ན་ད་རེ་འོང་འདྲི་ད་བདེ་འགྲོ་སི་དེ་ནས་ཁོ་ཛོ་གི་རེད་མི་ལ་སེམས་རྒྱ་ཤེས་རྒྱ་མེད་ན་ཕན་ཚུན་བར་ལ་ཁོ་བཟའ་ཚང་གི་ཡིན་ན་ཁོ་ཛོ་ཕན་ཚུན་བར་ལ་བརྩི་བཀུར་དང་རིན་ཐང་ཁོ་ཛོ་གི་ཕན་ཚུན་བར་ལ་ཁོ་བརྩེ་བརྩེ་ལ་གུས་ཞབས་དང་བརྩི་བཀུར་མེད་ན། བསམ་པ་དང་ཕན་ཐན་ཚུལ་ཐན་མིན་ན་ད་དཀའ་མོ་དཀོན་པོ་རེད། ཨོ་ཁ་གོ་དེ་བདེ་འགྲོ་སི། ད་དུ་ཚོ་མང་པོ་མི་ཆེ་མི་ཛོ་ཤི་མི་རྣམ་པ་ཨ་རེད། ཨ་ཡེ་དགའ་སྤྲོ་ཤེས་དགོས་ཀྱི་སྐད་ཆ་དང་ས་ཤུ་སྐྱིད་པ་ཕ་བཟང་གི་བུ་མོ་ངི་འགས་གི་ཉུང་འདུག་ཁྱོད་དངོས་པོ་གི་ཁོ་འདྲ་དྲང་པོ་རེད་བཤད་ཤེས་དང་དངོས་པོ་གི་ཤུགས་ཛོ་མི་གི་ཐེབས་གིམ་བསམ་རེད་རྒྱབ་དྲུག་དྲུག་དྲུག་རྒྱབ། ད་ང་འཛམ་གླིང་དྲ་བ་ཁ་ལ་སོང་ན་འདྲ་སྤྱི་ཚོགས་གི་ས་ཁོ་དྲ་རྒྱབ་ནས་སོང་ན་འདྲ་ང་ལ་ཁོ་དེ་ང་ཉི་མ་ཕན་ཆུང་ཨ་ཚ་ད་ཁོ་པིང་གོ་གཏོང་ཨ་ཚ་ད་དྲན་གོ་གཏོང་ན་ང་མི་མང་པོ་རེ་མཐོང་མྱོང་། མི་ཡག་ཚོ་ཆེ་ར་རེ་མཐོང་མྱོང་། མི་སྐད་ཆ་བཤད་མི་ཡི་ཆ་ཡ་ར་རེ་མཐོང་དེ་འོང་ཀྱང་ང་དགའ་སྤྲོ་ཉན་ཙེ་ལ་སེམས་ཕམ་མི་མྱོང་། སྐད་ཆ་དྲང་པོ་ཨེ་རེད་ཤི་མི་རྣམ་པ། བདེ་འགྲོ་སི། ཁྱེད་རྣམ་པ་དེ་ན་འགའ་ཤས་ད་རེ་ད་ལྟ་ར་ཁོ་ཛོ་གི་རྒྱུ་མ་ཁོ་ཛོ་གི་གཡོ་ཤི་ད་ར་དེ་ནི་ན་ཁོ་ཛོ་གི་རྒྱུ་ཧ་ཅན་ཤི་གོ་ལེ་འགའ་ཤས་ཀྱི་རྒྱུ་ཧ་ཅན་ཤི་ལ་རེད་འགའ་ཤས་ཀྱི་ཅན་ཤི་ལ་མ། ཚེ་ས་མ་ལ་ཁོ་འགྲོ་དུས་ད་ཁོ་ཛོ་གི་རེད་དུ་བདེ་འགྲོ་སི་ཁོ་ཛོ་གི་རེད་དུ་དུ་ཁོ་མོ་ཤེས་ཀྱི་ཆུ་ཇག་གི་ག་ལི་ཁོ་ཛོ་གི་རེད་དུ་རྩིས་སྒྲོག་རྒྱག་ནི་རེད། སོང་དང་ཡིན་ན་ལས་རྒྱུ་འབྲས་བཟོ་རྒྱུ་དེ་ཨ་ལས་བཟོ་ལ་ངས་ཀའི་བུ་ཁ་བ་ཅན་གི་བདེ་འགྲོ་སི་འུ་ལ་རེད། ལས་རྒྱུ་འབྲས་བཟོ་ནི་ཁོ་སྔ་ཡིན་དེ་ནི་ལྕགས་བཙུགས་ཡི་ཆུ་སེང་ནི་མ་རེད། དེ་ནི་ག་ལི་ག་ལི་ང་གི་ཁོ་མི་ཚེ་གི་བརྒྱུད་རིམ་ནང་དུ་ནི་ང་གི་ཁོ་སྡུག་བསྔལ་དང་ང་ལ་ཁོ་ལམ་འགྲོ་མི་རྒྱག་རྒྱུ་ང་ལ་དཀའ་ངལ་མི་རྒྱག་རྒྱུ་དེ་ཚོ་ཁོ་ལས་རྒྱུ་འབྲས་ལ་རེད་ཧ་གོ་དེ། ཁྱེད་ཀྱིས་ངོ་མ་བཟོ་ལ་ཨེ་ཤེས་ཤི་མི་རྣམ་པ་བདེ་འགྲོ་ཐུབ། ཁྱེད་ཀྱིས་ཁོ་ཛོ་གི་མི་ཡ་བཟོ་ནི་མི་དགའ་མི་ཐོག་དེ་ཚོ་དེ་ཁྱེད་ཀྱིས་གི་ཁོ་ཛོ་གི་རེད་དུ་རྩ་མདའ་ས་ཉོ་ནི་ངས་ཤི་ང་བུ་མོ་དགའ་སྤྲོ་གི་ར་མདའ་ས་ཉོ་བུ་མོ་རེད་ཧ་གོ་དེ། བདེ་འགྲོ་སི། ང་ཁོ་ཛོ་གི་རིག་གནས་ཡིན་དེ་ལ་མ་བལྟས་ན་སྐད་ཆ་ཡག་པོ་ཆེ་བཤད་ཤེས་ལ་མ་བལྟས་ན་ང་གི་ཁོ་བསམ་པ་དྲན་ཐོག་ཏུ་བཤད་ལེ་རེད་ང་གི་ཧ་གོ་དེ་ཨེ་ཤེས་ཤི་མི་རྣམ་པ། ཨོ་ཡ་ད་དེང་སང་ཨ་རྒྱ་ཆེ་ཁེ་གི་ཐེ་གི་མ་ཁོ་གསུམ་རེ་གསུམ་རེ་ཁོ་ཚེ་རྒྱ་རོགས་ཀྱི་ཐེ་གི་མ་གསུམ་རེ་གསུམ་རེ་རྒྱབ་དགའ་དགའ་གི་བདེ་འགྲོ་ཐབས་སྒོ་ས་དེ་གི་ནང་ལ་ཨ་ཤོག་ཨོ་ཡ་ཤི་མི་རྣམ་པ་དེ་ནས་ཛོ་གི་རེད་ར་ད་ང་དགའ་སྤྲོ་དགའ་དགའ་གི་བདེ་འགྲོ་སི། ཨོ་ཨོ་ཨོ་སི་དེ་ནས་ཁྱོད་རྫས་ལ་ད་མོ་གི་ཨ་རེ་ཤི་སི་ཨ་རེ་འགྲོ་བའི་གུ་ནི་མོ་གི་ཁོ་ཛོ་གི་ཨ་ས་གི་ཁོ་ཨོ་ཆ་ཛོ་གི་དོ་ད། འགྲོ་ས་གི་ཁོ་ཛོ་གི་རེད་དེ་ཨོ། ཨ་ས་གི་ཁོ་ཚོ་གི་རེད་དུ་བུ་མོ་གི་འགྲོ་ས་གི་དེ་ནི་ཕ་ཡུལ་ལུང་པ་ནས་རེད་ཟེར་དགའ་དགའ་གི་རེད། བུ་འདྲ་བའི་སྒོ་ནི་ཁོང་འདྲ་བའི་སྒོ་ནི་ད་ངི་གི་གཉིས་གཉིས་ཡ་པ་ན་ཡིན་ནི་འདྲ། ཤ་ཕུ་ནི་པ་ན་ཡིན་ནི་འདྲ། ར་ཧ་ཁྱིམ་མཚེས་པ་ན་ཡིན་ནི་འདྲ། བཟའ་ཚང་པ་ན་ཡིན་ནི་འདྲ། ཤ་པོ་དགའ་ས་གི་པ་ན་ཡིན་ནི་འདྲ། གང་ལྟར་མི་ལ་ཁོ་ཚོ་གི་དུ་ཁྱི་ཚོ་གི་དུ་གཤིས་ཀ་དང་མི་ལ་ཁོ་ཚོ་གི་རེད་དུ་དངོས་པོ་གི་འོ་མི་མཚན་ཉིད་རྒྱུ་བ་མི་འཇིགས་པོ་བཀྲ་མོ་ལ་རེད་ཟོ་ལེ་རེད་ཟེར། དེ་ནས་ཁོ་རང་ཉིད་འགྲོ་བའི་གི་ན་ད་མི་ཚེ་གི་བརྒྱུད་རིམ་ཁྲོད་ལ་ཁོ་མི་ཚེ་སྐྱེལ་གྱི་འཕོ་མ་དེ་ནི་ང་གི་གི་ཨ་ཧོ་གི་ལས་ཀ་ལས་དགོས་ན་ཨ་ཧོ་གི་ལས་ཀ་ལས་ཤེས་ལ་རེད་ཟེར། ཨ་ཡེ་གི་ལས་ཀ་ལས་དགོས་ན་ཨ་ཡེ་གི་ལས་ཀ་ལས་ཤེས་ལ་རེད་ཟེར། ད་ངོ་མ་རྫོགས་དགོས་རེད་དུ་བུ་ཁོ་རྩེ་གྲ་འགྲོ་ལ་རེད་ཟེར། བཟོ་སྐྱེ་ལོ་ཚོ་གསལ་པོ་མི་ཆགས་ལ་མ་རེད། དེ་ནི་ནི་ཁོ་གཉིས་འགྲོ་བའི་གི་ན་སྔོན་ཆད་འགྲོ་བའི་གི་ན་ཁྱི་རྫོགས་གི་དོ་ངོ་ཤེས་ཟེར་ཤི་མི་རྣམ་པ། ཟེར་ལ་ད་ནི་ཁོ་རྫོགས་གི་ད་སུ་འགྲོ་ཡང་འགྲོ་རེད། ད་ངང་གི་ཁོ་རྫོགས་གི་རེད་ར་ཤི་མི་རྣམ་པ། ཨོ་ཁ་པ་ལོ་ཙེ་ཟེར། ད་ལྟར་འདྲ་རེད་དེ། དེ་ནི་ས་ཆང་ལ་བལ་སོང་ནས་ད་དེ་དགོང་མོ་ཆང་ལ་སུ་བལ་སུ་འགྲོ་སོ་སེམས་ཀྱི་ཕ་ཀོ་རོ་བའི་སོ་ཀོ་ལ་འཛོམས། དེ་དེ་དགོང་མོ་དགོང་ཐོང་ད་ཉར་དེ་ལ་ག་ག་གི་ས་ནང་མོ་ཀོ་རྫོགས་གི་ངའི་རུ་བ་དེ་ཀ་སྐྱབས་ཀྱི་རེད་ལེ་རེད། ཚང་མ་ཡོངས་སུ་རྫོགས་པ་དེ་རུ་བ་དེ་སྟོང་རུ་ཁ་ལ་འགི་ལ་ཐོག་དུ་དེ་ག་ག་གི་དེ་འགྲོ་ཐོབ། དེ་ནས་དེ་ས་ནང་མོ་རུ་བ་དེ་སྟོང་རུ་ཁ་ལ་ཚང་མ་ཡི་གང་ཁྲི་ཡས་སུ་གི། འོ་ཡ་ད་ཕ་ཕ་ཚོ་ཚོ་ཞག་མ་སྐྱབས་ཀྱི་རེད། ཁོ་རྫོགས་གི་རེད་དུ་འོ་རུ་བ་ལ་ཁོ་ཡི་འཇག་ཅིག་ལས་ལ་ཡི་འཇག་ཅིག་དུ་རུ་བས་དེ་ནི་དགའ་དགའ་བས་དེ་ནི་ད་ངའི་རུ་བ་དེ་ལ་རེད། དེ་ཀ་སྐྱབས་ཀྱི་རེད་ལ་རེད་ཤི་མི་རྣམ་པ། སྤྲོ་སྤྲོ་འགྲོ་བས་ནི་བསྡད་དེ། དེ་ནས་རྫོགས་གི་རེད་དུ་ད། དེང་སང་གི་མཇུག་ཏུ་ན་རྫོགས་གི་རེད་ར་ཤི་མི་རྣམ་པ། ད་ཟླ་བ་བརྩེགས་གི་རིང་གང་ལ་རྫོགས་གི་རེད་དུ་ངེད་གི་ཕ་ཡུལ་ནས་ད་ལས་ཀ་སྤྲང་མོ་རེ་ལས་རྒྱུ་ལ་རེད། དགའ་དགའ་གི་འཇིག་རྟེན་འབྲོག་པ་རྫོགས་ཀྱི་དེ་ལ་ངི་སྐད་ལ་ལས་ཀ་ལས་རྒྱུ་ལ་རེད་ལ། མི་ནག་བསྟེན་ས་སོ་ནག་སོ་ནག་བསྟེན་ས་རྩ་པ་རྫས་ལེན་འགྲོ་ད་ཁོ་ལས་རྒྱུ་ལ་རེད་དུ། དེ་ནས་ཞག་མ་སྐྱབས་ཀྱི་རེད་ལ་མིང་སོགས་རྒྱབ་དུ་རུ་འགྲོ་བས་དེ། དེ་ནས་ངའི་རུ་བ་གི་ལས་ཀ་ལས་རུ་ད་ངའི་རུ་བ་རུ་ཧ་དུ་ཚོ་ལ་མཐིང་པོ་སྤྲང་མོ་ལ་རེད། འོ་ཡ། ད་ཁྱི་རྫོགས་གི་དོ་ལས་ཀ་ཁྱི་ལས་ན་ཉིན་རྩེ་ལ་འགོ་བཙོང་། ཉིན་རྩེ་ལ་ཁོ་རྫོགས་གི་རེད་དུ་སྔ་མ་དེ་ཡང་ཉིན་རྩེ་ལ་ཁོ་འབྲུ་རྒྱུ་ལས་བཟོ་ར་ཕ་རྩེ་གི་མ་ཐོན་ན་རྩེ་གི་ར་རོགས་པ་རྒྱ་འདུག་ན་དུ་རུ་འགྲོ་བའི་ནི་ལོག་ལས་ཀ་ལས་ལ་རེད་ཤི་མི་རྣམ་པ། དེ་ནི་ཉིན་རྩེ་རྫོགས་གི་རེད་དུ་ད་ཁོ་ངའི་རུ་བ་ཕ་ཡུལ་ནས་ཁོ་རྩྭ་འཐུ་དགོས་ལ་རེད། འོ་ཡ། རྒྱ་མཚོ་ལས་དགོས་ལ་རེད། འོ་ཡ། ཡོང་དམ་ལེན་དགོས་ལ་རེད། དེ་ནས་དུ་རུ་འགྲོ་བས་དེ་ཉིན་མཚན་འགོ་བཙུགས་དེ་ད་ཚེས་པ་གི་རྩེ་ལ་འགོ་བཙུགས་དུ་རུ་འགྲོ་བས་དེ་ད་ང་དགའ་སྤྲོ་རྫོགས་གི་རེད་དུ། སྟོང་རུ་གི་འདུག་ས་ལ་བྲག་ཨ་ལ་རེད་རྩེ་རྒྱུ་ཨ་ལ་རེད་དེ་ཡས་ནས་ཡང་རྫོགས་གི་རེད་དུ་ད་རྩེ་ལ་མི་ཡོང་རུ་དགའ་དགའ་གི་བདེ་འགྲོ་སི། ངུ་སྐད་གི་འབྲོག་པ་གི་ས་ཆ་ནས་ཤི་ར་དགའ་དགའ་གི་ཁ་པ་ལ་ལྟ་ཡ་ལྟ་ལ་ཨ་ཡུ་བདེ་འགྲོ་སི། གི་ཟས་ལ་ཆ་ཡ་གོང་ན་ཁོ་འགྲོ་ལ་ཨ་ཡུ། བདག་ཉག་ལ་ལྟ་དགོས་ནས་མི་སྲིད་གི་ཁ་ངོ་ལ་ཁོ་རྫོགས་གི་ཀ་ལ་གོང་ཆེན་མི་ཁོ་རྫོགས་གི་སུ་རུ་སུ་ས་ཁོ་རྫོགས་གི་ཤ་སུ་ཀ་ན་འགྲོ་ལ་ཨ་ཡུ་ཤི་ར་ང་གི་འབྲོག་པ་མོ་ལ་ངས་ངོ་མ་རྫོགས་ལོ་ང་འབྲོག་པ་བུ་མོ་རེ་རེ་ཨེ་རེད་ཤི་མི་རྣམ་པ། ད་ཁྱེད་ཀྱི་དེང་སང་དང་གི་ཨ་རྒྱ་རོ་ཅོ་སྐྱིད་པ་ཕ་ཟ་པ་བུ་མོ་ཚོ་དེང་སང་དང་གི་ཨ་རྒྱབ་ཤོག་སྒོ་ཚོ་དང་གི་ནང་ལ་ཨ་ཤོག་གྲུ་གྲོ་གྲོ་དང་གི་རྒྱ་རོ་ཅིག་དགའ་དགའ་གི་ཁ་དྲོ་བཀྲ་ཤིས་ད་ནང་ག་ཤེས་ད་ང་གི་དོ་ཚོ་ལ་ཁ་དགོས་ལ་ཁ་ཡ་སྐྱེ་དགོས་ལ་ངོ་ཡ་འོང་ས་མ་རེད། འོ་ཁྱེད་རྣམ་པ་ཁོ་རྫོགས་གི་རེད་དུ་གང་ལྟར་མཁྱེན་ཟེར་ཁོ་རྫོགས་གི་རེད་དུ། འོ་ད་འདུག་ལས་བསྐྱར་འགྲོ་འགྲོ་ལས་དགའ་རྒྱ་རེད། བདེན་ཅི་སི་རྫོགས་གི་རེད་དུ་ཁྲར་མགོ་འགྲོ་གི་མཐོ་མགོ་ཡིན་འགྲོ་གི་ཁུ་འོང་མི་ཡིན་ཕོ་འགྲོ་གི་འོ་ནོ་ནོ་ནོ་ངོ་ཚ་ཅེ་བི་ལས་ངོ་མ་རྫོགས་ལ་ཨེ་ཤེས་ཤེས་མི་རྣམ་པ། ད་དེ་ཚ་ཨ་རྒྱ་སྒོ་སི་དག་གི་ནང་ལ་ཤོག་དགའ་དགའ་གི། དེ་ནས་རྫོགས་གི་རེད་ད་ང་དགའ་སྤྲོ་འགྲོ་བའི་སྒོ་ན་བདེ་འགྲོ་སི་ནང་ཁ་སོ་གོ་ལ་རྫ་ཚ་ས་འགྲོ་གོ་ལེ། འོ་ཡ་རྩྭ་ལྡུམ་པ་དེ་ཚོ་ལས་གོ་ལེ། སོ་འགྲོ་ཡར་འོང་གོ་ལེ། སོ་སེམས་ཀྱི་འདུས་གོ་ལེ། སོ་སེམས་ཀྱི་གོ་ར་འདུས་གོ་ལེ་རེད། འོ་ཡ། དེ་ནས་རྫོགས་གི་རེད་ར་ཤི་མི་རྣམ་པ། ད་ཉིན་ཁ་ཁ་པ་རྩེ་ནི་ཅི་འདོག་ཡོད་ལ་མི་རོ། དེ་ནས་དགོང་ཁ་སོ་གོ་ལ་རྫོང་ད་ཕར་འགྲོ་དགོང་གི་དགོང་ཐོང་ཚ་དུས་སྔ་ལ་ལ་ཉལ་འདུག་ལ་ཉལ་ཚ་རུ་རྒྱུ་རང་འཕྲོ་ལ་རྫུན་ཤོབ་ལ་ཆེ་མེད། ང་དགའ་སྤྲོ་ཉལ་ས་ནང་ན་མགོ་བཞག་ཚ་ནས་སྔོ་མ་སྡུག་སྙེག་འགྲོ་རུ་ནང་ཧ་ཁོ་རྫོགས་གི་རེད་དུ་བདེ་འགྲོ་སི་ཀོ་རེ་ནང་དམ་གྱི་ལང་དོ་རུ་སྙེག་ཧ་ལོ་ནི་དགའ་དགའ་གི་ངས་རྫུན་ཤོབ་ལ་ཆེ་མེད། ང་དགའ་སྤྲོ་ག་ཁོ་ལ་རྫོགས་གི་རུ་ཁང་བཟང་ཀོ་ཡ་ཏོ་དེ་ལ་ཉི་མ་རྩེ་ལ་ལིང་རྩེ་ཉི་མ་རྩེ་ལ་ཁ་རྩེ་དྲ་མྱོང་མེད། ཁོ་རང་ཉིད་འགྲོ་བའི་སྒོ་ན་ང་ལ་ཁ་ལ་ཅི་དྲ་མང་གི། དེ་ནས་དེ་རུ་བས་དེ་ནི་ངའི་རུ་བ་གི་ཟླ་བ་རྩེ་ལ་ཁྲེ་ཁྲེ་ལེ་ལ་རེད། དེ་ནས་ཉིན་མཚན་རྫོགས་གི་རེད་དུ་ད་ཟླ་བ་10་པ་ས་རེད། ཟླ་10་གི་ཚེས་པ་རྩེ་ལ་དེ་ནས་ཁོ་རྫོགས་གི་རེད་དུ་ད་ཁོ་དེ་གི་ལས་ཀ་དེ་ཚོ་ཚང་མ་ཐོང་ནི་མགྱོགས་འགྲོ་དེ་དགའ་དགའ་གི་བདེ་འགྲོ་དང་མགྱོགས་འགྲོ་ལ་གི་དུས་ཚོད་རེ་བརྒྱབ་སྟེ། དེ་ནས་ཞག་མ་གསུམ་བཞི་རེ་ལ་མིང་སོགས་བརྒྱབ་སྟེ་རུ་འགྲོ་བས་དེ་དེ་དགའ་དགའ་གི། ད་ཉི་མ་ཉིན་མཚན་དགེ་མཚན་ནང་ན་རོ་ཨང་གི་ལ་ཐོག་ཏུ་དུ་ཤི་མི་རྣམ་པ། དེ་ནས་ངང་གི་གི་ཁོ་རྫོགས་གི་རེད་དུ་ད་དེ་ག་སྐྱབས་ཀྱི་རེད་འདུག་ལ་རེད། དེ་ག་བདེ་འཇགས་རེད་སུ་དགེ་མཚན་ནང་ན་རོ་ཨ་ཀི་དེ། ད་ངའི་ཚང་རུ་རྩེ་ཁྱི་རྫོགས་གི་དོ་ངའི་ཚང་གི་རོ་པ་ད་དེ་ག་སོམ་དེ་ལོ་མི་སྟོང་རུ་ཁ་ལ་བསྡད་རྒྱ་ལ་རེད། ད་སྟོང་རུ་ཁ་ལ་ཁང་བ་ཨ་ལ་རེད། སོ་ད་ས་ཨ་ལ་རེད། དགའ་དགའ་གི་བདེ་འགྲོ་སི་ད་སྟོང་རུ་ཁ་ལ་ཁོ་རྫོགས་གི་རེད་དགེ་མཚན། བཟུང་དེ་ནི་དེ་རུ་བས་ནི་བསྡད་ལ། དེ་ནི་ཉིན་མཚན་རྫོགས་གི་རེད་དུ་ད་རྫུན་ཤོབ་ལ་ཆེ་མེད། ནང་མཚན་སྔ་ལ་ལ་ལངས། འོ་ད་ང་གི་ཉི་ཤར་དུ་ཚོ་ཚང་མ་ཕ་ཐུ་ཡར་ཕུག་སུ་དེ་དགའ་དགའ་གི་བདེ་འགྲོ་དང་། དེ་ནས་བཟོ་གི་ར་ང་གི་ས་ཆ་ལ་སོང་ད་གཞོན་བཟོ་བྱས་དེ་ཁྱིམ་ཁོ་ལྷས་ནང་ལ་སོང་སོ་འབྲི་སྔ་མ་སྔོན་མ་ཡོད་དུ་རུ་འགྲོ་བས་ལ་ད་ང་གི་ཕ་གི་ཆུ་ང་ད་ལངས་དེ་ནས་ལྷས་ནང་ལ་ཙམ་གི་དེ་ནས་ངའི་ཕ་ཡུལ་གཉིས་ཀྱི་ཟོག་ཡུལ་ཟོག་ཡུལ་ད་རུ་རྒྱུ་ར་འཕྲུ་ལ་བཟོ་གི་རེད་དུ་ཨ་ཕ་གི་ཟོག་སྔ་མ་སྔོན་མ་ཕ་ལས་དེ་ང་གཞོན་བཟོ་ཕ་ཆང་ལ་བཞག་མེ་རེ་ཕ་བཞག་མེ་ལ་སྐྱོ་བ་རེ་ཕ་བཏབ་ཚོ་འོང་ནས་ཨ་ད་ནི་བཟོ་གི་རེད་ར། ད་ཕ་གི་གི་ཀོ་བཟོ་གི་ཟོག་སྔོན་མ་ང་ཚ་ད་དེ་ནི་ང་དགའ་འགྲོ་གི་ཟོག་རྗེས་མ་ཀོ་ཡ་རུ་ཚོ་ད་འབུ་ཕ་ང་དེ་ནི་ཕ་སོ་དེ་ནི་ང་ཕ་གི་གི་ཟོག་ཟས་ལ་དེ་བུ་དེ་དེ་ནི་ང་དགའ་འགྲོ་གི་ཁྱིམ་ནང་ནས་ཀོ་བཟོ་གི་རེད་ད། ཨོ་ཁོ་ཉི་ལུང་ཕའི་གི་བི་ཉི་ཕའི་གི་བི་ལ་སོ་ཟན་ཆེ་ཡིན་གྱི་ཁེ་མ་འགབ་ཀྱི་ལ་སོ་པ་ཕ་བས་ཉི་ལུང་དང་གི་ཁོ་ད་ཐང་ས་ནང་ནས་ས་ལས་ཉི་ཤར་དེ་ས་དེ། དེ་ནས་ང་དགའ་འགྲོ་ཕ་ཆང་ལ་སོང་ད་མེ་ཚ་དེ་ཡ་ཡ་ད་ཨ་ཕ་ས་ཙམ་ནས་སང་དེ་ནས་ཅི་ཁོ་བཟོ་གི་ཅ་ཡར་བསྐུས་དེ་ནས་ང་ལྕགས་ཐག་རྩ་ལ་ཙི་མ་སེ་མེ་འདི་དུ་རུ་བས་ནི་བདེ་ལེགས་དགའ་དགའ་གི་བདེ་ལེགས་ཀྱི་རྒྱུ་ར་འཕྲུ་ལ་ད་ང་རང་ཉིད་ཀྱི་ཁོ་བཟོ་གི་ཕ་གི་དྲིན་ཆེན་དེ་རུ་བཙལ་དེ་ནས་ང་རང་ཉིད་ཀྱི་བཟོ་གི་རེད་དུ་ཨོ་ཁྱི་བཟོ་གི་དོ་ངང་གི་གི། དེ་རོ་ཕ་གི་གཉིས་ལ་རེད། ད་ཁོ་གི་ཚང་མ་ས་ཙམ་གི་དགའ་དགའ་གི་བདེ་འགྲོ་སི་ས་ཙམ་གི་དེ་ནས་ང་གི་དེང་ཚ་ད་དེང་ཙམ་ཕ་ཏབ་འོ་དེང་ཐུང་ཅི་བས་དེ་ནས་ང་གི་ཚང་མ་དེང་ཐུང་ནས་དགའ་དགའ་གི་དེ་ནས་ང་གི་གི་ཕ་ཡུལ་ནས་ད་ཁོ་བཟོ་གི་རེད་དུ་བདེ་འགྲོ་སི་ཨོ་སེམས་ཅན་ཐམས་ཅད་ལ་ཕན་ཐོགས་ཟེར་གི་དུས་ཆེན་སྤྲང་མོ་རེ་ཚིག་ལ་རེད། དུས་ཆེན་དེ་ཆི་ཚིག་ལ་ཟིན་ན་ང་གི་གི་ཁོ་བཟོ་གི་ང་གི་གི་ཕ་ཡུལ་ནས་ར་ཧ་རྒྱལ་གི་ས་ལ་རེད། ད་དེ་གི་ཁོ་བཟོ་གི་ལོ་ཙེ་ལ་གཏན་ཆགས་མེད་པ་ཉི་མ་བདུན་བརྒྱད་རེ་ལ། ཞིང་འགྲམ་ཚོ་ལ་རེད། ད་ཉིན་རེ་ཁོ་ཚོ་གི་ར་ཧ་རེ་རེ་གི་ཁོ་ཚོ་གི་ཟ་མ་ལས་རྒྱུ་འགྲེང་པ་བཟོ་རྒྱུ་དུ་རུ་འགྲོ་བའི་ནི་ཁོ་རིན་ཕེ་དགོས་ལ་རེད། འོ་ཡ། ཕེ་དགོས་ལ་ར་ད་ནི་ང་གི་དེའི་ནང་དུ་རུ་འགྲོ་བས་ལ་ད་ང་གི་གི་ཁོ་ཚོ་གི་རེད་དུ་ཕ་གི་ཐམས་ཅད་གི་སྐད་ཆ་ལབ་དེ་དགའ་དགའ་གི། འོ་ད་ཁོ་ཚོ་གི་ང་གི་གི་ད་ལོ་ཞིང་འགྲམ་དེ་སང་ཉིན་ཁོ་དབུ་བཙུགས་གི་ད་སང་ཉིན་ང་གི་ར་ཧ་རྒྱལ་དེ་ནང་དེ་ནི་ཁོ་ང་གི་ཁོ་ཚོ་གི་སང་ཉིན་དེ་ཁོ་ལ་ལ་འཚོ་ཅི་བས་ད་ཟས་ཅི་ཟ་མ་ཟས་ལ་འགྲོ། གྲོ་རོ་ཀོ་ཛོ་གི་རི་གྲོ་ཟས་ཁ་མ་ས་ལ་རི་ར་ཞིང་འགྲོ་ལ་དགའ་དགའ་གི་བདེ་འགྲོ་སི། ཨོ་ཡ་གྲོ་ཅན་འདྲེ་མ་ཟས་ལ་འགྲོ་ང་གི་རི་ད་ད་ང་གི་ས་ཉི་ཀོ་ཟ་ཀ་ལང་བིན་དོ་ནི་ད་ཞིང་འགྲོ་ཚོ་ས་ལ་འགྲོ་དགོས་ལ་རི་སི་དི་ཕ་སི་དི་ཚོ་སི་དི། དེ་ནི་ཛོ་གི་རི་ད་ད་ང་དགའ་འགྲོ་གི་ཀོ་ཛོ་གི་དེང་ཕ་མཐོང་འགྲོ་བའི་ཟ་མ་རེ་ཨ་ལས་ཟ་མ་ལས་ཚར་རྒྱ་རམ་འཕྲོ་ར་ཁོ་གི་སྐད་ཆ་བཤད་བཤད་བསྡད་དི་ད་ང་གི་ཟ་མ་ཕ་ལོག་དེ་ང་ང་གི་ཟ་མ་སུས་ད་ཨོ་ཕོ་ཙི་དེ་ས་ཀྲུ་ཆན་ཙང་འདྲ་ཕ་སི་དི་རུ་འགྲོ་བའི་ལ་ཤི་མ་རྣམ་པ། དེ་ནས་རྫོགས་གི་རེད། ད་ང་དགའ་སྤྲོ་ནམ་རྒྱུན་ཀོ་རྫོགས་འབྲོག་པ་ནང་ནས་ཀོ་རྫོགས་གི་རེད་དུ། ཧོ་ང་ལ་ནམ་རྒྱུན་ཙམ་འདྲ་ས་པོ་མི་ཆོག་ལ་མ་ལྷག་པར་ཅན་གྱི་ང་སྐད་ཙམ་འབྲོག་པ་ནང་ནས་ཙམ་འདྲ་ཆ་ས་ཀོ་རྫོགས་གི་བཟོ་འཆང་འོ་ཤི་ལ་རི་ར་དགའ་དགའ་གི་བདེ་འགྲོ་སི་ཨེ་རེད། ཧོ་ཀོ་རྫོགས་གི་རྒྱམ་རི་ཕ་ཀོ་རྫོགས་གི་འབྲོག་པ་ཐམས་ཅད་ལ་བདེ་འགྲོ་སི། ཧོ་ཡ་ཙམ་འདྲ་ཀོ་རྫོགས་གི་རི་ས་པོ་མི་བཟོ་ལ་ཨར་རྒྱ་མ་ར་དགའ་དགའ་གི་སོ་སེམས་ཅན་ལས་དགོས་ལ་རི་ངའི་ངོ་མ་བཟོ་ལོང་རྒྱ་གར་པ་ལ་སི་ཤ་སུ་སི་རི་སི་ཆེ་སོ། ཁོ་རྫོགས་གི་རེད་དུ། ག་ཟེ་ཁོ་རྫོགས་གི་རེད་དུ། སུ་ཡ་སུ་རི་སུ་ཡ་གོང་ན་ཁོ་ཁོ་གེ་ལ་ཁོ་རྫོགས་གི་རེད་དུ། འབྲོག་ལི་གི་ཁོ་རྫོགས་གི་རེད་དུ། ཙེ་དུ་དཀར་བ་ལ་ཨེ་ལ་རེད། ང་གེ་གི་འབྲོག་པ་ལ་ཁོ་དུ་འབྲོག་གི་ཁོ་རྫོགས་གི་གན་ཅེ་འོང་ན་ཟུག་ཅེ་འོང་ན་ཟུག་རི་གི་ཁོ་རྫོགས་གི་རེད་དུ། ལ་ཅི་དུ་ཚུགས་དུ་ལ་མ་ར་ཟུག་ལ་འོ་འགྲོ་རྒྱུ་གི་ཁོ་དུ་ཚུགས་དུ་ར་ལ་མ་ར་ག་ག་གི་ངའི་འབྲོག་པ་སྡུག་ལས་ཆེ་རྫོགས་ལ་མ་ཨེ་རེད། དེ་ནི་དེ་རེད་ཚ་དུ་ཆེ་ནམ་རྒྱུན་ཙམ་འདྲ་ཆ་མེད་དེ་ད་ཞིང་འབྲོག་ལ་འགྲོ་དུ་ཙམ་འདྲ་རེད། ཁོ་རྫོགས་གི་ག་ཟེ་རེད། ཚང་མ་ཆ་ལ་སྐྲག་གི་འདུག་བསམ་གི། ང་སངས་རྒྱས་བཅོམ་ལྡན་འདས་ཀོ་རྫོགས་གི་རེད། ད་ཨ་འདྲ་གི་ཚོགས་པ་ཡག་པོ་རེད། ཚོགས་ཞིང་འདྲ་ཡག་པོ་རེད། ཚོགས་དུས་ལྷ་ཁང་ནང་ན་འགྲོ་དུས་ཚོགས་བསགས་རྒྱུ་མི་ཤེས་དུས་ཚོགས་ངན་བསགས་བསགས་དུ་བསམ་གི། སུག་རྡོག་དྲི་མ་ཕ་ལས་ག་ཟེ་དྲི་ནག་དྲི་མ་ཕ་ལས་བདེ་འགྲོ་སི། ད་ང་གི་དུ་ཚོགས་ཚང་མ་ས་ཡག་པོ་མི་ཆ་ལ་སྐྲག་འདུག་དེ་ནས་ང་བཙལ་འགྲོ་རྗེས་ད་ཚོགས་བསགས་བསགས་ད་བསམ་གི་ཤི་མ་རྣམ་པ། དེ་ནས་ང་གི་ད་ངའི་ས་ཁྱིམ་ཚང་མི་ཚང་མ་ག་ཟེ་དུ་ས་ཆ་ལ་བཀྲུས་བཀྲུས་ཚར་རྒྱུ་རམ་འཕྲུ་ལ་ད་དེ་ཉིན་མོ་ཀོ་རྫོགས་གི་རེད་དུ། ག་ཟེ་བཀྲུས་ཚར་རེད། དེ་ནས་ང་གི་ཆ་འུ་ང་འགྲོ་རེ་བླངས་དེ་ནི་ཨོ་སོ་ཧབ་ཀུས་སོ་ཧབ་ཀུས་ཚར་རེད། རྒྱུ་རམ་འཕྲུ་ལ་དེ་ནས་དུས་ཚོད་4པ་ལ་ཐོག་དུ་ད་ང་གི་ཕ་མ་ཡི་གེ་ཚང་མ་གི་དགུང་རྒྱ་རེ་མཐོང་། ང་ཆམ་ལ་སོང་ན་དགུང་རྒྱ་ཀུས་དེ་དུ་དགུང་རྒྱ་མཐོང་། དེ་ནས་ང་ཁོ་ཚོ་གི་ཁ་པར་ཕྱིས་ད་ང་གི་ཁ་པར་ཉིན་རྟག་པར་མེད་པ་ཁོ་ལོ་ཁོ་ནང་ནི་དེ་ནི་འགྲོ་འདུག་ལ་སྐེ་ལ་སྐེ་བཏགས་བིས་ནི་དགའ་དགའ་གི་དེ་འགྲོ་སི། དེ་ནས་འོ་ད་སྐེ་ཙེ་སི་དེ་ནི་ད་བལ་སོང་ནས་དགའ་དགའ་གི་བལ་སོང་ན་ཟོག་ཟ་སྔ་ཚེ་སེང་དེ་ཟོག་ཉ་ཆ་སྔ་ཚེ་རེད་དེ། ད་ཁོ་དུ་དགོང་སྔ་ཚེ་ས་འདི་ཟོག་ཁྲ་ཡག་ལེགས་རྒྱུ་དེ་ན་སྔ་ལང་བའི་གི་དེར་བསམ་ནོར་རིང་གི། དེ་ནས་ཁོ་སྔ་ཚེ་ས་དེ་ད་ཟོག་ཁོ་ཚོ་གི་ཕ་ཏག་ཏག་ཚར་ཟོག་ཁྲའི་ཕ་ལེགས་ལེགས་ཚར་ཆམ་ལ་ཨ་སོང་། ད་ཁོ་ཚོ་གི་རྒན་ཁ་ང་གི་གི་ད་ཨ་ཡེ་ལེགས་པོ་འདུག་ཨ་ཡིན་འདྲ། ཨ་ཧོ་ལེགས་པོ་འདུག་ཨ་ཡིན་འདྲ། ང་གི་གི་ཆི་ཚོ་གི་དོ་ང་གི་དགོང་ཆ་ཀུ་ལན་སི་ན་ང་གི་གི་སྐྱིར་ཙ་ཨ་ཤི། ང་གི་གི་འབྲོག་པ་གི་ཁོ་གི་ཆི་ཚོ་གི་དོ་བལ་ཟས་དེ་ཚོ་མ་ཉམས་གོང་པ་ཉམས་པ་ལྷ་སོ་བིན་དོ་གི་ལ་ཞིམ་ཆ་གི་དཔེ་རེ་ར་ཞིམ་རྣམ་པ། སྐྱིར་ཙ་ཨ་ཤི་སྐྱིར་ཙ་ཤི་ཨ་ཡེ་དགའ་སྤྲོ་མཛོ་མོ་གི་མཐོང་མྱོང་ཞིམ་པོ་འོ་ལ་རི་རླུང་ལ་ཕན་ནི་རི་རྫོ་ཞོ་ཀུ་གི་གདན་འགྲོ་སི་ཨང་གི་གི་པ་རེ་རྒྱབ་ར། འོ་ཡ་ཞོ་ངན་ཅང་ཅང་གི་ཁོ་ཚོ་གི་རེད་དུ་ཞོ་ར་བཙལ། འོ་ཡ། དེ་ནས་དེའི་ནང་ཆུ་བླུགས། དེའི་ནང་ན་རྩམ་པ་འདབ་ཚ་འདབ། དེ་ནས་དེའི་ནང་ན་ཤ་འདབ་འདོག་ནི། ད་ང་གི་དེ་དགོང་མོ་དགོང་ལ་དུ་རོན་འགྲོ་ཀུན་ལ་ཞོགས་ཀི། འོ་ཡ། ལུས་པོ་སྡུག་པ་ཐམས་ཅད་ཀྱི་ཞོགས་ཀི་འཐུང་རྒྱུ་ནི་རླུང་སེལ་ལ་རེད། ངས་ངོ་མ་རྫོགས་ལ་ཁྱེད་རྣམ་པ་ཨ་རེད། འོ་ཡ། བདེན་འགྲོ་སི་ཆི་ཀའི་གང་གི་ཁོག་རྫོགས་གི་རེད་དུ་རླུང་གི་བཟང་དེ་ཐོག་ལ་ཞོགས་ཀི་ཀུན་ནི་ལྷའི་རེད། ངོ་མ་རླུང་ལ་ཕན་ནི་རེད། དགའ་དགའ་ཁེ་ཞོགས་ངའི་ཞོགས་ཀི་རྩམ་པ་ཐབ་སྡུག་ནི་ཁུ་ཤ་ཆེ་ཆེ་རེད། ངས་ངོ་མ་རྫོགས་ལ་ད་ལྟ་ཆི་ཀའི་ལ་ཁོ་ཆུ་རྫོགས་གི་དོ། ཆི་ཀའི་གི་ས་ཉུང་ནི་མ་འཐུང་ཉུང་ནི་ཆུ་འཐུང་ཉུང་ནི་མ་ཆུ་རྫོགས་ལ་མེད། འོ་ཡ། ང་གི་མ་ཉམས་གོམས་པ་ཉམས་པ་སླར་གསོ་རི་ར་དོ་ཚོ་དགའ་དགའ་གི་ང་གི་བལ་ཟས་དང་མ་དོ་ཚོ་ཨོ་རེད། ཡང་དགའ་དགའ་གི་ཁྱེད་རྣམ་པ་གི་དོ་རུ་ངོ་ཧུ་ད་ལ་ཨ་ཡེ་དགའ་འགྲོ་ལ་ཨེ་ཤེས་དེ་ཙང་ལ་ཆི་རྒྱ་རོ་བཟོ་ཧ་མ་ད་དུ་དེང་ཆ་རེ་རེད་དུ་དགའ་དགའ་གི་དེ་ཙང་རྒྱབ་ཤོག་གོ། དེ་ཙང་རྒྱབ་ཤོག་གོ་ཞི་མི་རྣམ་པ་ཨ་རོ་ཅི་འདུག་ནི་ཀོང་ཕིང་འདི་དང་ཚང་མ་ཡོད་མ་དེ་གི་རྡོ་རྩ་ཅི་འདྲེར་ཅི་འདུག་ནི། དེ་ནི་དེ་ཨ་ཁུ་ད་དེ་མཐོང་དུ་རོན་རུ་བས་ལན་ཨ་དགའ་དགའ་གི་ང་ཕ་གི་ཆུ་ང་དེ་གི་དགུང་གི་དགུང་གི་སྡུག་པ་རྡོ་ནི་འགྲོ་འདུག་ལ་ང་ཕ་གི་ཆི་ཡ་ཉེ་ཚ་དེ། ཨོ་ཕ་གི་ཆུ་ང་གི་སྡུག་པ་རྡོ་ནི་འགྲོ་འདུག་ལ་རི་ཧོ་ཞི་མི་རྣམ་པ་ད་སྡུག་མི་རེ་ཚོ་ལང་ཅ་ཐ་ཙ་ལ་ལང་འདི་ད་ང་དགའ་དྲུང་གི་ཁོ་ཚོ་གི་ཉར་གི་ད་བསམ་ནས་འདྲི་རེ་གི་ན་ང་ཚེ་ལང་གི་ད་བསམ་ནས་འདྲི་རེ་ད་ཐི་དེ་ན། ཉར་ས་སི་ཅ་ཆི་བས་ལ་ང་གི་ཁ་པར་ལོ་ཁོག་ནང་ནས་བཞག་འདུག་ཨོ་སི་གི་གི་འགྲོ་བས་ལ་རྫན་ཤོར་ལ་ཆི་མེད་ཞི་མི་རྣམ་པ་ནི་ལས་འགྲོ་བས་གི་ཨོ་ཨ་ང་ཅེ་ང་སྙན་འདྲི་ཟིན་གི་ཨོ་ཨ་ཙེ་ལང་དེ་ནི་ཨོ་ཙེ་དེ་ལ་སྒོ་འདྲི་ཟེར་དུ། ད་ཡ་རེ་བས་ལ་སྐད་འཕྲིན་ནང་ནས་ཁ་འགྲོ་དྲག་གི་ད་ཡ་རེ་བས་ལ་ད་ང་ལ་ཁོ་ཚོ་གིར་དེ་གཉིས་ཨ་བོ་སྐད་འཕྲིན་སྣང་འདུག་མི་དེ་གི་ཧོ་ཁ་དྲག་གི་ད་ངོ་སྐད་ཆ་བཤད་ཤེས་སི་ད། ཅེ་སྙིང་ཐམས་ཅད་ཚ་གཏོང་ངན་འགྲོ་རིང་གི་ཆོ་བཤད་རྒྱུ་ལ་ད་རང་འགྲོ་བསམ་ནས་འགྲོ་རིང་གི་དེ་ནས་ང་གི་ཁྱིམ་ནང་ནས་ཉུང་དུ་དགོས་ན་ཡག་པོ་འོ་རྒྱ་མ་ར། དེ་ནས་ཨ་བ་གི་ང་ལ་ཆ་སི་སི་ན་བུ་མོ་ད་དོ་དགོང་སྔ་སེ་ཉུང་ན་ང་ལང་བའི་སྒོ་ལས་ཨོ་ན་སེ་མ་ཅ་ཅེ་སོ་ལྷེ་ལེ་བའི་ནི་ཞིང་འགྲོ་རྡོ་ལོང་རྒྱུ་དུ་ལེ་བའི་འགྲོ་དགོས་ལ་རེད། ད་སང་ཉིན་ང་སྐད་འགྲོ་དགོས་ལ་རེད་ཟེར། འོ་ཡ་ཨ་བ་ཟེར་ལན། དེ་ནས་ང་སྐྱེན་གཏོང་ལ་འགྲོ་ཡོད་པའི་ཁ་པར་བྱས་དེ་འགྲོ་སོང་ན་སྒོ་ས་ལ་ཙབ་ཚབ་ཏུ་ཁ་པར་ཨ་ཙེ་ཉུང་དུ་རུ་བས་ལ་ཡང་། ཨོ་ང་གཉེན་ཐམས་ཅད་ཐག་རྒྱ་ཤི་ཚ་དུ་དགའ་སྒྲུང་། ཆུ་བའི་བདེ་མོ་འཚམ་པོ་ཨེ་ཆིང་གེ་དེ་རིང་ཁོ་ཤ་ཁོ་ཚོ་གི་བདེ་མོ་འཚམ་པོ་ཨེ་ག་ནི་བདེ་འདུག་ཟེར། ཨོ་ཨ་བོ་ཏུང་རུ་ཁ་ལོ་བདེ་མོ་འཚམ་པོ་ཨེ་ཆིང་ཁོ་ཚོ་ཨ་བདེ་མོ་འཚམ་པོ་དྲི་རུ་ཕ་བདེ་མོ་འཚམ་པོ་དྲི་གི་དང་། ཨོ་ཆིང་གེ་བདེ་མོ་འཚམ་པོ་ཨེ་ན་ལེ་ཚ་ལེ་འདྲི་ཆུ་ཨེ་ཡོད་ཟེར་ལ། ཨོ་ཆུ་མེད་ཟེར། དེ་ནས་ང་དགའ་སྒྲུང་གི་ཁོ་ཆུ་ཤར་ནས་ཨེ་སོ་ལྷོ་ནས་ཨེ་སོ་ནུབ་ནས་ཨེ་སོ་མདའ་ནས་ཨེ་སོ་ཕུ་ནས་ཨེ་སོ་བར་ནས་ཨེ་སོ་ཟེར་ང་གི་དྲིས་མ་བདེ་དགའ་དགའ་གི་སྐད་ཆ་ཚེ་བདེ་འགྲོ་ཟེར་ངས་སྐད་ཆ་བདེན་པ་ཡིན་མ་དྲིས། དེ་ནས་ང་དགའ་སྒྲུང་གི་ཁོ་ཚོ་གི་རེད་དུ་ཨོ་ཨ་འགྲོ་འོང་ན་ཉལ་ལེན། ཨ་བ་ར་ཨ་ཧོ་ཁོ་གི་ཚང་མ་ངའི་ཚ་ཚང་མ་ཉར་ཏེ། དེ་ཉེ་ཚར་རྫན་ཤོབ་ལ་ཆི་མེད་ང་གི་ཁ་པར་ལ་ཙི་མ་སེ་ཏེ་ཨོ་བས་ལ་ང་ལ་ཆི་རྫན་དུ་རྫོ་ཨོ་གོ་དགའ་དགའ་གི་ངའི་རྫན་ཤོབ་ལ་ཆི་མེད། ད་བརྩེ་དུང་གི་སྐད་ཆ་རེད་ལབ་གི་དུ་དགའ་དགའ་གི་བདེན་ཆི་ཐབ་ཆི་ལབ་དུ་སི་ན། ད་ང་ལ་ཁོ་ཚོ་གིར་ཁོ་བ་འབྲོག་པ་གི་བུ་རེད་རེད། ང་འབྲོག་པ་གི་བུ་མོ་རེད་རེད། ཁོ་རང་ཉིད་ཀྱི་རྒྱ་ཡིག་ཚོ་ཆི་ཤེས་ཨེ་ཡོད་ན་མི་ཤེས། ཨོ་མི་ཤེས། ཁོ་ཤེས་འུ་ཚོ་ཤེས་མི་ངས་ཆི་ཧ་གོ་མ་དེ་བལྟས་ན་ན་ཁོ་རང་གི་ང་ལ་བོད་ཡིག་རེ་བྲིས་ནས་བསྐུར་གི་དུ། ད་ང་དགའ་སྒྲུང་གི་བོད་ཡིག་དེ་ཆི་འབྲི་འདུག་ན་ཆི་ཁོ་ཤེས་བཞག་ན་ངོ་མ་ཤེས་དགའ་དགའ་གི། དེ་ང་རིག་གནས་ཡིན་དུས་ཆེ་འཇོན་ཐང་ཆེ་ནི་མ་རེད། ང་ཕ་མ་དེ་གི་ཁོ་ཆུང་ག་ང་ལ་བོད་ཡིག་དྲ་མོ་རེ་བཙུམ་མྱོང་འུ། དེ་མ་ཚད་པ་གི་ངི་འགས་གི་ཁོ་རི་ཧ་དེ་ལ་རི་ཧ་ཡག་གི་ནི་དཔེ་རེད་ཟོ་ལེ་རྒྱུ་མཚན་ཆི་རེད། ད་ངི་འགས་གི་ཁོ་སློབ་གྲྭ་བྲོས་ཚར་རེད། ད་དགོང་གང་འོ་ཡ་ངི་འགས་གི་ཕ་ཡུལ་ལ་འོ་གྲྭ་པ་དྲ་མོ་འོ་ལ་རེད་དགའ་དགའ་གི། གྲྭ་པ་ཁོ་ཚོ་གི་རིག་གནས་གསར་པོ་འོ་ལ་རེད། ཁེང་ད་ར་དེ་ལ་རེད། ཁེང་ཕོ་ནི་རེད་དེ་ལ་རེད། ད་དེ་ཚོ་ད་དགོང་གང་ཁོ་གི་མེ་སོ་ཡར་ཕ་ཡུལ་ཆ་ནི་མེ་སོ་རྒྱ་ལ་ཐོན་དུས་སྐབས་སུ་ལ་ངི་འགས་གི་ཟབ་སྦྱོང་ཚོ་ལ་རེད། དེ་མནའ་མ་ཨེ་ནི་འདྲ། འོ་ཡ་དེ་གི་བུ་བུ་མོ་ཨེ་ནི་འདྲ། འོ་ཨ་ཉོ་མཐའ་མ་རིང་བ་དོ་ཀ་ཧ་ཐམས་ཅད་བཙབ་འགྲོ་ལ་རེད་དགའ་དགའ་གི། དེ་ན་ང་ལོ་12་13་སུ་གང་འོ་ལོ་རེ་ལོ་གཉིས་སུ་བོད་ཡིག་སྦྱོང་ནི་འདོག་མྱོང་དགའ་དགའ་གི། བདེ་འགྲོ་སི། དངོས་པོ་གི་འདོག་མྱོང་ཁྱེད་རྣམ་པ་དགའ་དགའ་ཅི་ཅི་ཐམས་ཅད་ཚང་མ་གི་དེ་ཚ་རུ་རྒྱ་རོ་ཅི་ཨ་སྒོ་སི་དེ་གའི་ནང་ལ་ཤོག་དེ་ནས་ཁོ་ཚོ་གིར་ད་ང་ལ་བོད་ཡིག་རེ་བསྐུར་གི་དུ་ཆི་བོད་ཡིག་ཆི་བསྐུར་དུ་སི་ན། འོ་ཡ་དགའ་སྒྲུང་ང་ཁྱེད་ལ་དགའ་དུ་ངི་གཉིས་བརྩེ་དུང་གི་ཐོག་ནས་དགའ་རོགས་རེ་སྒྲིག་ནི་འགྲིག་ས་ཨ་རེད་སི། འོ་ཡ་གཅིག་མ་ཟིག་གཉིས་མ་ཟིག་ཐད་ཀར་དུ་ཚོར་ལ་མི་རེད། ཨ་ཧོ་རེད། ད་ངས་ངོ་མ་ཚོ་ལ་དགའ་དགའ་གི་འཛིན་འཛིན་ན་ང་རྣམ་རྟོག་སྣེ་ཙེ་མི་ད་འཛིན་འཛིན་བིན་དོ་ཀུ་ཅི་ཁ་མ་མི་ད་དེ་འགའ་ཤས་ནི་ཁོ་ཚོ་གི་ད་ཁྱེད་ལ་ལ་འགྲོ་ཤེས། འོ་ཁྱེད་བས་ཡོང་ཚ་ནི་ང་ལ་ཅིག་དགའ་དགའ་སྤྲོ་མེད། ཁྱེད་ལ་ལ་ཤེས་འདུག་མི་དེ་སུ་བུ་ཡིན་ནི་འདྲ་བུ་མོ་ཡིན་ནི་འདྲ། ཁྱེད་ང་མི་ཚོ་མི་མེད། ང་མི་ཚོ་ཁོ་ཚོ་གི་ཨོ་མདོ་མེད་སུ་མི་འགྲོ་ཤ་མེད་སུ་མི་འགྲོ་རྒྱུག་འདུག་མི་དེ་ཚོ་ལ་དགའ་སྤྲོ་མེད། ང་མཚན་ཉིད་རེད་དགའ་སྤྲོ་མེད། བདེ་འགྲོ་སི་དགའ་སྤྲོ་མེད། ང་དེ་ཚོ་ལ། དངོས་པོ་གི་ང་རང་ཉིད་འགྲོ་ཡིན་ན་ཁྱེད་ཁྱེད་ཚོ་གི་དུ་ཆེན་པོ་མི་ཆེ་མིན། ཁྱེད་རྣམ་པ་མི་རེད། ང་མི་རེད། ཨེ་ཤེས་མི་ཡི་མི་རེད་པ་ལ་སྐད་ཆ་ཁོ་ཕ་ཤེས་ཚུ་ཤེས་ཡག་པོ་མི་བཟོ་རྒྱུ་ནི་བཟོ་རྒྱུ་ལས་ར། མི་ཡི་མི་ཡི་པ་ལ་མཐོང་ཆུང་རུ་བལྟས་འོང་ནི་མཐོང་ཆུང་ལྟ་འདུག་ས་རྙེད་རྒྱུ་མ་ར། ཕ་ལུ་མི་དེ་ཡ་སོ་ཆ་ཁྲ་ཁྲི་པ་ཁ་ལ་ཆ་དེ་ལ་རེད་ལེ་ཨེ་ཤེས། ཨོ་དེ་ནི་དེ་ཡིན་ཚ་དུ་ཁྱེད་ཁྱེད་ཚོ་གི་དོ་དེ་རིང་འགྲོ་སི་ད་ས་ནོ་ཞུ་སོང་12་དང་ལོ་ཚེ་25་གཅིག་འདྲ་བས་ལ་ཁྱེད་སང་གི་ཟིན་ན་ང་རང་ཉིད་ཀྱི། ད་ང་རང་ཉིད་ཀྱི་འོ་རེ་ལ་ལོ་ལེ་ག་ལེ་སི་ཤི་ཇི་ར་ཧ་ལེ་སི། འོ་ད་ཕོ་ལེ་གོ་ནི་ཕོ་ལེ་མོ་ལེ་གོ་ནི་མོ་ལེ་ལེ་ཤི་ལེ་སི། ད་ཆུ་ཆུ་རྫོགས་གི་དང་འཇིག་དང་ནི་ལེ་སི་ཆ་ཅེ་ལོ་མིན་ན་ད་གོ་རྫོགས་གི་རེ་ཆུ་རྫོགས་གི་དོ། ཅི་ཚ་ར་ཚ་ར་ཙེ་འདྲེ་གི་ད་སང་གི་འོ་ཡ་བདེ་འགྲོ་སི་ཨ། རེད་ཟེར་ལ་རེད་ཟེར་ལ། དེ་ནས་ཁོ་གི་བཟོ་དགོས་རེད་འདུག་ཡ་ཡ་ཟེར་ང་ལ་ཁོ་རྫུན་བཤད་ལ་ཆི་མེད། ང་སྐད་གི་མིག་ནང་ནས་ད་ལྟ་ཆི་བཟོ་དགོས་དོ། པར་ཅང་དུ་སོགས་ལ་མིག་ནང་ནས་སིན་ཤ་དེ་དོ་པར་ཅང་འུ་རུ་ལས་ཤི་མི་རྣམ་པ། མིག་ནང་ནས་སིན་ཤ་དེ་དོ་པར་ཅང་འུ་རུ་ལས། ད་ལྟ་འདྲ་རེད་ང་ལ་ཁོ་བཟོ་དགོས་རེད་འདུག་འོ་རྫུན་བཤད་ལ་ཆི་མེད་དགའ་དགའ་གི། ང་ལ་དེ་འདྲ་རེ་བཀོད་ཀྱི་དུ་ཤི་མི་རྣམ་པ་དེ་འདྲ་རེ་བཀོད་ཀྱི་དུ། ཡ་ཡ་ཟེར་དེ་འདྲ་བཀོད་ཀྱི་དུ། དེ་ནས་ང་གི་ཡ་ཡ་ད་ང་དོ་དགོང་ཉལ་འདུག་གོ་སང་ཉིན་ང་ནི་ཆུ་ཚོད་གི་དོ་དེ་འདྲ་འདིར་ག་ལང་གམ་ཚ་རེ་འུ་ཟེར་ལན། ཡ་ཡ་ཟེར་དེ་ནས་ཉལ་བསྡད་ལ་དགའ་དགའ་གི། དེ་ནས་དེ་སོ་ན་མ་ཤིང་འདྲ་ལ་དགའ་པོ་མི་སོང་སུ་འགྲོ་སོ་ལ་བས་སོང་ནས་དགའ་དགའ་གི་བདེན་ཅི་ཟེར། འོ་སོ་ལ་བས་སོང་ནས་ད་ང་གི་དུ་རུ་འགྲོ་བས་དེ་ནས་ཁོ་བཟོ་གི་རེད་དུ་སོ་ལ་འགྲོ་རྒྱུ་ངེད་གཉིས་སྙིང་གཏམ་གི་སྐད་ཆ་བཤད་རེ་བཟོ། འོ་ཡ་ཁ་པར་རྒྱག་རེ་བཟོ། འོ་ཡ་ཁ་པར་ནང་ནས་ང་གཉིས་ཤ་ཚ་མོ་མ་འགྲོ་འུ་ངས་སྐད་ཆ་བདེན་པ་ཡིན་ཆེ་གི་ལ་ཨེ་རེད། དེ་ནས་ང་གཉིས་ཕར་ཚུར་ཁོ་བཟོ་དགོས་རེད་དུ་རྫུན་བཤད་ལ་ཆི་མེད། ད་ཁོ་མི་ལོ་སེ་ཀ་རེ་ལ་དགའ་རོགས་སྒྲིག་ལེ། མི་ལོ་སེ་ཀ་རེ་ལ་དགའ་རོགས་སྒྲིག་ལེ། རྫུན་བཤད་ལ་ཆི་མེད། ཉིན་ཙེ་ལ་ཁོ་བཟོ་དགོས་རེད་ངོ་ཡ་ལེ་རེ་གཏོགས་མ་མྱོང་། ཉིན་ཙེ་ལ་ཁོ་ཆུ་ཚན་ཕོར་གང་ཐོག་ནས་ཆ་ལ་སྙིང་གཏམ་བཤད་ནས་འདུག་མ་མྱོང་། ཉིན་ཙེ་ལ་ཁོ་བཟོ་དགོས་རེད་སྙིང་གཏམ་བཤད་འདུག་ན་ཁོ་ལག་པ་ཡ་ལེ་རེ་བལྟས་འདུག་ན་ངོ་མ་ཆ་ལ་འདུག་མ་མྱོང་། འོ་ངེད་གཉིས་ཁ་པར་ནང་ནས་ཁོ་དངོས་པོ་གི་སེམས་ཡག་པོ་མ་འགྲོ་རེད་འདུག་ཤི་མི་རྣམ་པ། འོ་ལོ་སེ་ཀ་རེ་ལ་དགའ་རོགས་སྒྲིག་ལེ། དེ་ནས་ཉི་མ་ཉིན་མཚན་བཟོ་དགོས་རེད། ཁོ་གི་ང་ལ་ང་དགའ་གི་བཟོ་དགོས་ན་བཟོ་རྒྱུ་མེད་ཐོག་རེད། སྡང་གི་བཟོ་དགོས་ན་བཟོ་རྒྱུ་མེད་ཐོག་རེད། ད་དངོས་པོ་གི་སྐད་ཆ་ཡ་བཟོ་རེད། ཁོ་བཟོ་གི་དེ་རིང་འདྲི་དགའ་དགའ་གི་བཤད་དེ། ད་ཉིན་མཚན་བཟོ་དགོས་རེད། དེ་གང་འདྲི་བའི་གི་ན་ད་དགེ་ཚེ་རེད། དགེ་སྨན་འདྲི་རེད། དགའ་དགའ་གི་སོ་ཚིག་ཡིན་ཅི་བའི་གོ་རེད། ད་ཁྱི་སྐད་གི་ཁོ་ཉུང་ཤོག་ཨ་ཤི་མི་རྣམ་པ་བདེ་འགྲོ་སི་ཉུང་ཤོག་གི་སྒོ་སི་དེ་གའི་ནང་ལ་ཨ་ཤོག་སྒོ་སི་དེ་གའི་ནང་ལ་ཨ་ཤོག་ཅེས་ཉི་མ་ཤར་འདུག་ཅི་ཐམས་ཅད་བདེ་འགྲོ་སི་ཨ། དངོས་པོ་བཟོ་ལ་དགའ་དགའ་ཅི་ཅི་ཐམས་ཅད་ཁོ་རྒྱུ་མ་ཡོད་ཤེས་དུ་རྒྱུ་ཨ་ཅན་ཞིག་གི་རི་ར་དགའ་དགའ་གི་ཨེ་ཤེས། དགའ་རྫས་ཚ་དུ་ཁོ་བཟོ་དགོས་རེད་དུ། འོ་ཚེ་དུ་ཁོ་ཆ་ལ་རི་བཟོ་དགོས་ཀྱི་རེད་ན། ཨ་ཤེས་ངོ་མ་བཟོ་ལ་ང་སྐད་ཆ་བཟོ་དགོས་དོ། ཨ་མ་པ་ལ་ཡོན་ཏན་ཡོད་ནི་དགའ་ལྡན་ཁྲི་ལ་བདག་པོ་མིན་འདོ་རེ་རྟ་ལ་བང་རྩ་ཡོད་ནི་ཨ་ཁྱི་ཐང་ལ་ཟན་ཐང་མི་སྲིད། ངོ་མ་བཟོ་ལ་དགའ་དགའ་གི་ཨེ་ཤེས། ང་དགའ་སྤྲོ་རིག་རྒྱ་ར་སྐད་ཆ་ཡག་པོ་མི་ཆེ་བཤད་ཤེས་ལ་མ་རྒྱུ་མཚན་ཆི་རེད་ཟེར་ན། དངོས་གནས་དྲང་གནས་ཀྱི་རིག་གནས་མེད་ལ་ཅུང་ཨ་ཡིན་ཤེས་ལ་མ་དགའ་དགའ་གི། དེ་ནི་ཆི་ཆི་བའི་འདི་བའི་མི་ད་དུ་ཨེ་ཤེས་དགའ་དགའ་གི་བདེ་འགྲོ་ཐབས། འོ་ཡ་དེ་ནི་བཟོ་གི་རེད། ད་ཉིན་མཚན་རྫུན་བཤད་ལ་ཆི་མེད་དགའ་དགའ་གི་བདེ་འགྲོ་ཐབས། ཁོ་བཟོ་གི་རེད་དུ་ཁྱིམ་ནང་ལ་བསྡད་དུ་རུ་བས་ལ་ད་སོ་འགྲོ་འགྲོ་རེད་དེ། ཆ་ཁོ་བཟོ་གི་སོ་ཧབ་གསར་པོ་བསྐུ་དགོས་ལེ། སོ་ར་གསར་པོ་སོ་ཆེན་བཞེངས་དགོས་ལ་རེད། ད་སོ་ཧབ་བསྐུ་རེ་ཁོ་བཟོ་གི་རྩིས་ལས་ནི་ཨ་ལ་མ། འོ་ཡ་ཆུ་ཚགས་ནས་ཁོ་ཀོ་དང་རྐྱང་རྐྱང་ནང་ནས་ཁོ་ནས་འགྲོ་དགོས་ལ་རེད། ད་ཀོ་དང་ཕ་ཕ་ཚོ་ཚོ་ཀོ་དང་ང་འགྲོ་རེད། ཁྱི་ལངས་ནས་ངས་རྫུན་བཤད་ལ་ཆི་མེད། སོ་ཧབ་བསྐུ་ལེ། སོ་ཧབ་བསྐུ་ཚར་རེ་རྒྱུ་རམ་འཕྲོ་ལ་བཟོ་དགོས་རེད། ཁ་པར་ཀོ་ང་གི་སྔ་ཚེ་ནས་བློ་རྫས་གསོག་ཡོད་ལ་ཤི་མི་ནང་པ་རྫུན་བཤད་ལ་ཆི་མེད། སྔ་ཚེ་བློ་རྫས་གསོག་འདོག་ནི་གང་ནས་མི་འདོག་ནི་སྐྱོར་ཡོད་ལ། ད་བློ་རྫས་ཕ་སོ་སོ་ཧབ་བསྐུ་དེར་བས་ན་སོ་ཧབ་མཐའ་མ་ཁུ་དེ། དེ་ནས་དུས་ཚོད་4་ལ་ཐོག་རིང་དུ་ད་ངན་གེ་གི་ཁོ་བཟོ་དགོས་རེད་ཚེ་ཁྱིམ་ཚང་ཐམས་ཅད་ཚང་མ་དགོང་ཇ་འཐུང་། ཁྱིམ་ཚང་མོ་གི་ངན་གེ་ཁོ་དུག་རོགས་ངས་དུས་སྐབས་སོང་གི་དགོང་ཇ་ཆ་ལ་འཐུང་ནས་དེ་དགོང་དེ་ཉིན་མི་སུ་འགྲོ། དགོང་ཇ་ཆ་ལ་འཐུང་། དེ་ནས་ང་ཁོ་བཟོ་དགོས་རེད། ད་ངན་གེ་གི་དགེ་མཚན་སོ་རང་རང་ཁ་ཧ་ལ་རྒྱག་འདུག་ལ་རེད། མཉམ་དུ་ས་ཕོ་མི་ཆ་རྒྱག་ལ་མ་རེད་གཏན་ཁ། ད་སོ་དུ་སོ་གདོང་རྒྱག་གཏོང་ན་དེ་ནས་སོ་དུ་སོ་ཁོ་བཟོ་དགོས་རེད་དུ་གཟབ་དགོས་གང་ཁོ་བཟོ་དགོས། སོ་དུ་སོ་ལ་མ་གཟབ་ན་ཁོ་བཟོ་དགོས། དེ་ནས་ཁོ་བཟོ་དགོས་རེད་དུ་ལ་རྩེ་ལ་འདྲ་ལ་སེམས་ཙམ་འདྲི་རེད་ནམ་མཁར་དེ་ཆུ་ཚམ་ཚ་ལ་ཚ་མ་གཡོག་ཚ་ལེ། འོ་ཡ་བསམ་ནོ་ངས་ནི་བལྟས་ན་མཁས་པ་འཇུ་པ་ཇི་ནི་ཅི་ནི་གླེང་པ་སི་ག་ག་གི་སོ་དུ་སོ་ལ་ཁོ་ཕ་ས་ཕོ་མི་ཤིང་ནི་ལྡོག་ཚ་ནི་དེ་ནས་སོ་དགོས་ན་སོ་དཀའ་མོ་ཨེ་རུ་ག་ག་གི་བདེ་འགྲོ་སིན་ཤ་འགྲོ་ཞུ་རོགས། དེ་ནས་ཁོ་སྐད་ལ་བཙལ་ནས་ཁོ་བཟོ་དགོས་དབྱར་རྩྭ་རེ་སུས་སོང་ནས་དགའ་རྒྱ་རི་ར་ཨ་ཤེ་རྒན་ཚིག་ཡག་ཚིག་རི་ཁོ་སྔོ་མེ་ཙོ་པ་ལ་ཁོ་འགྲོ་ལས་དགའ་རྒྱ་རི་ར་ཨ་ཤེ་བདེ་འགྲོ་ཐོབ་ཤ་མ་སོང་ནས་དགའ་རྒྱ་རི་ར་རེ་རེ་ཡིན་ན་བདེ་འགྲོ་ཐོབ། ངས་སྐད་ཆ་དྲང་པོ་ཨེ་ཡོང་། དེ་ནས་ང་ཁོ་དགོང་ཇ་འཐུང་ཚར་ད་ང་སོ་ལ་བས་སོང་ནས་ཁ་པར་བྱས། ད་ཁོ་གི་ང་ཁྱིམ་ནང་ལ་ཙབ་ཙབ་ལ་ཅི་ཁ་པར་རྒྱག་ལ་མ་རེད། ང་གི་ཁ་པར་བཙལ་ལ་མ་དགོང་ཁ་ས་སེང་ཚར་ད་ཉིན་ཁ་བཙལ་འདུག་ལ་ཆ་མེད་རུང་། དེ་ནས་ཉིན་མཚན་ཁོ་བཟོ་དགོས་རེད། སོ་ལ་བས་སོང་ནས་སོ་འགྲོ་ང་ཚེ། སོ་འགྲོ་ཁོ་བཟོ་ང་ཚེ་སོ་ལ་བས་སོང་ནས་སོ་ཁོ་བཟོ་གི་སག་པོ་མི་ཆ་གྲངས་མི་ད་ས་ཉ་ཆ་བས། ད་ཁོ་བཟོ་དགོས་རེད་དུ་ཚར་དེའི་དེ་ནས་འགྲོ་འོང་ན་ཡང་ཁོ་རྫུན་བཤད་ལ་ཆི་མེད། ངན་གེ་གི་ཏུང་རུ་གི་འདུག་ས། ད་འདུག་ས་ལ་ཧ་ར་ཨེ་ལ་རི་རྫ་ཁྲབ་པ་ཁྲབ་འགྲོ་ཁོ་སྐེ་ལང་ཨ་ས་ངན་གེ་རོ་བ་ཀི་ནི་འདྲ། གི་ས་ཨ་ནི་འདྲ་སོ་དེ་ནི་སྐེ་ལང་ར་ཨེ་ལ་རི་ལ་ཧ་རེ་ད་ཨ་རེ་འགྲོ་ཨེ་ལ་རི་ག་ག་གི། ཨ་རེ་འགྲོ་ཨེ་ལ་རི་ད་ཨ་ནི་ས་ཨ་ནི་ཨ་རེ་འགྲོ་ཨེ་ལ་རི་ད་ཨ་ནི་ས་བས་འདོ་རོ་འགྲོ་བི་འདོ་ནི་ཨ་ནི་ཨ་བས་འདོ་ནི་ས་སྐེ་ལང་ཨ་རོ་བི་ད་ངའི་རོ་ཨ་ན་དེ་ག་ལ་རི་ག་ག་གི། ད་ནི་ང་དེ་ལ་ཧ་དེ་ནི་ས་ཀོ་ཛོ་གི་བས་འདོ་ངེད་གཉིས་ཁ་པར་རྒྱག་ཧ་ར་ཁོ་ལོ་ཆང་གི་ཛོ་ཧ་ར་དེ་ནི་སུ་ལུ་ལ་ཙབ་འདུག་ག་ག་གི། ང་གི་ཁོ་ལ་ཁ་པར་རྒྱབ་དེ་ལ་ར་ཆ་ཁོ་ང་ལོག་ལ་ཆ་ལ་མ་རེད་དེ་ན། དེ་ནི་ཛོ་གི་ལ་ཧ་ནི་ས་བས་ད་དོ་ཨོ་ས་ཚེ་དེ་ལ་ངའི་ཟག་ལྷན་ནང་མི་ནི་པི་ཡ་ཀོ་ཛོ་པི་ཡ་ཡ་ཟོ་རེ་ཨ་ལ་རི་ག་ག་གི། དེ་ཀོ་ཛོ་གི་ཁེ་མ་ཤ་མ་ཐ་ནི་ན་མོ་གཉིས་ཀོ་ཛོ་གི་རེད་དེ་ན་ཀར་རྒྱོག་འདུག་ཏུ་བཙན་ཀྱང་ལ་ཆི་མེད། དེ་ལྟ་ཡ་རེ་བས་ལ་ཡང་སང་གི་དེ་རིང་ཨ་བ་ར་ཨ་ཧོ་ངའི་ ཕ་གི་ཐམས་ཅད་ཀྱི་ཁོ་ཚོ་གོ་རེ་ང་དངོས་པོ་གི་ཁོ་ཚོ་ག་ར་ལ་ག་ཤེད་ལ་འགྲོ་ཁྲིད་འགྲོ་ཅིག་གི་གྲ་སྒྲིག་རེ་བས་རྒྱལ་ལ་མི་རང་ནོ་དྲིན་ཆེ་སིན་ས་ལ་འགྲོ་རིང་གོ་ག་ག་གི་གདན་འགྲོ་སིན། དེ་ནས་རྫོགས་གོ་རེ་དོ་ད་ང་ཆང་ནི་རྩ་རུ་ཡིན་དེ་རྫས་ལམ་དེ་ཁ་པ་ས་ཀ་ནི་ཅོ་ཞ་ལ། དེ་ནས་སོ་ས་དེ་དེ་པའི་སོ་ནས་ད་མི་ན་ས་རྩ་དེ་ཡ་རྫས་ཞབས་ལ་ཅི་མེད་སོ་ཁ་ཡི་སྒོ་ས་ར་ས་ཅོ་ད་སྔོན་མ་ཁ་ནང་དང་འཛུལ་འགྲོ་རྡུང་རྒྱག་ཏོག་ཚར་ནས་དེ་ནས། ཟོག་གོ་ཛོ་གོ་རེ་དུ་རྡུང་རྒྱག་ཏོག་ཚར་ནས་བསགས་སུ་མི་རུ་ཤི་མི་རྣམ་པ་བདེ་འགྲོ་སྲིད། དེ་ནས་ང་གི་ཟོག་ཏག་ཏོ་བས་ལ་ཟོག་སྔོན་མ་ཏག་ལ་ཀོ་ཙེ་བིའང་ནང་ཐོག་ལ་ཤང་གོ་ཨོ་ཙེ་དེ་ལ་ཙེ་ནི་ཁོ་ཛོ་གོ་རེ་ང་གི་སྙིང་པོ་འདུག་རོ་རེ་དུ་ཙེ་ནི་ང་གི་ཤ་ཉེ་མི་རེ་དུ་ག་ག་གི་ཁོ་གཉིས་སྒོ་ས་ལ་མི་ཚེ་སྐྱེ་ཚ་ལ་རེ་ཧོ། དེ་ད་ཉེ་མི་ངན་གེ་ལ་ད་ས་ལ་ཨ་ཙ་འདུག་རེ་ག་ག་གི་ག་ལེ་འགྲོ་རིང་གི། དེ་ནས་ངང་གི་ཚང་མ་གི་ཟོག་ཕ་ཏག་ངེས་སོང་གི་དེ་ནས་ཁོ་ཛོ་གོ་རེ་དུ་ད་ཟོག་ཁྲེ་ཕ་ལེ་ལེ་ཚར་ཆང་ལ་སོང་ནས་ད་ང་གི་ཁོ་ཛོ་གོ་རེ་སྙིང་པོ་ཆེ་ཨ་དར་ང་གི་སྙིང་ཧོ་ང་ནང་ནས་ང་ལ་སྙིང་ཧོ་དྲ་ཧ་ཁེ་རེ་མེ་འུ་ཤི་མི་རྣམ་པ་ད་དེ་རེ་རེ་ཁོ་ཛོ་གོ་རེ་དུ་ང་གི་ཤ་ཉེ་མི་འདུག་རོ་དོ་སོ་ཁོ་ཛོ་གོ་རེ་དུ་ཁོ་གི་ཁྱིམ་ནང་ལ་བསྡད་དུ་ཨ་ཕ་ཁོ་གི་ཁྱིམ་ནང་ལ་སྐད་ཆ་རེ་བཤད་བསྡད་དུ་ད། ཨོ་ཡ། དེ་ནས་ང་ཆང་ལ་ཨ་སོང་མེ་ར་ཨ་ཡ་དོ་བས་ལ་ཆང་ལ་ཨ་ཙ་ཙར་ང་སྙིང་ཧོ་དྲ་ཧ་དེ་གི་ཨ་ཡེ་སོ་ཆ་སི་མ་འདུས་མྱང་དེ་ད་ལྷ་ཁ་གི་ལོང་ལྷ་ཁ་གི་ཆ་སི་མྱང་དེ་སི་ཨོ་ག་ག་ན་ཨ་བུ་གི་ས་ཅི་འདྲ་གི་ཆང་གི་ཉེ་དུ་སོ་ཨོ་ཧོ་སི་ཨོ་ཡ་ཨ་བུ་ཟེ་ལ་དེ་ནས་ང་གི་དེ་གོ་མ་ཅ་ང་གི་བཟའ་ཚང་དགའ་མོ་མི་རུ་རོ་རི་དར་ཡ་དོ་སོ་ཆར་ཡི་མི་ད་ང་ཀོ་ཛོ་གི་རི་དུ་གདན་འགྲོ་སི་དེ་ལ་འགྲོ་ཅི་ཆ་བས་དུ་མི་ད་དེ་ད་དེ་ཉེ་མོ་ངའི་གི་བཟའ་ཚང་ཚང་མ་རུ་རོ་བས་ནི་དགའ་མོ་ཅི་མོ་འདྲ་རི་དེ་ག་ག་གི་སིན་ཆ་སྐྲ་མོ་མ་འགྲོ་དགའ་དགོས་རི། དེ་ནས་དེ་དགོང་མོ་དགོང་ཞིམ་པོ་མ་རེད་ཀུ་གི་ད་སང་གི་ག་ག་གི་བདེ་འགྲོ་སིན། དེ་ནས་ང་གི་དགོང་ཀུ་ཅི་བས་ན་ད་ངའི་ཚང་གི་ཁོ་ཛོ་གི་ང་ལ་དགའ་གྲོང་ཟི་ཉན་བས་ལ་མ་རེད་ཡོ། ངའི་ཚང་གི་ང་ལ་ཅིམ་ཉན་ད་ཡོད་ལ་ག་ག་གི་ཅིམ་ཉན་ལ་ཆ་ཛོ་ལེ། ཅིམ་ལན་ཅིམ་ཉན་ང་ཅིམ་ཉན་ལ་ཨོ་ང་ཅིམ་ཉན་མི་ཤི་ཨ་ཡེ་དགའ་གྲུ་ཙེ་ཛིར་ཛོ་མ་གི་ཐེ་གི་མི་རེ་རེ་རྒྱ་བདེན་ཅི་ད་ཨ། ངས་ངོ་མ་ཛོ་ལ་ང་ངོ་མ་མིན་ན་ང་དྲ་མའི་དགའ་གྲོང་ཟེར་རྒྱབ་ད་ལེ་ཨ་རེ་ང་ངོ་མ་མིན་གི་རེད་ག་ག་གི་བདེ་འགྲོ་སི་ད་ཆེ་གེ་ཚང་མ་མི་ཤི་ཛོ་མ་ཐེ་གི་གསུམ་རེ་གསུམ་རེ་རྒྱབ། ཐེ་གི་མི་གསུམ་རེ་གསུམ་རེ་ཙེ་རྒྱབ་བདེ་འགྲོ་སི་ད་ནི་ང་གི་ཆེ་གེ་ལ་ཛོ་ཨོ་རེ་ངའི་ཚང་གི་ཅིམ་ཉན་ང་ལ་ཆི་ཏ་ལ་རེ་སི་ན་ཤི་མི་རྣམ་པ་ཁ་དྲོ་关注མི་ཐོག་ག་关注ཡ་ཟོ་རེ་རྒྱ་རོ་ཅི་དགའ་གྲོང་གོ་པ་ཙ་མ་མ་མ་ཁ་ད་ནི་ཚང་མ་གི་关注ཡ་ཟོ་རེ་ཙེ་རྒྱ་དུ་རོ་འདྲ་ཙེ་མཛེ་རོ་ཅི་ཁ་དྲོ་བཀྲ་ཤིས། དོན་འགྲོ་ཟ་བ་ལང་ལ་འགྲོ་ཆེན་རྣམ་པ་ག་སོང་ས་ལ་བཀྲ་ཤིས། ག་བསྡད་ས་ལ་དོན་འགྲོ་ཅི་བསམ་པ་གི་བསམ་དོན་ཐམས་ཅད་ཡེ་གན་དང་འགྲོ་ཤོག་བཀྲ་ཤིས་ཁ་དགེ་བཀྲ་ཤིས། ཨོ་ཡ་རྫོགས་གི་སི་རྫོགས་གི་སི་མ་ཤི་སི་མ་ཤི་སི། ཨོ་ཡ་ཨ་སྒོ་ས་དེ་ནི་མོང་གོ་50་ནང་དུ་ནི་ཙེ་ཕེ་རོ་ཅི་རི་ཁ་དྲོ་རི། ཚེ་རིང་བླ་མའི་སྐྱབས་ཤི་མི་རྣམ་པ་ནང་དུ་ནི་ཙེ་ཕབ་དྲུག་དྲུག་དྲུག་དང་སྙིང་མ་དང་ཨོ་ཡ་འཐེ་མེད་ཙེ་རྒྱ་རོ་ཅི་ཁ་དྲོ་ཛོ་ཨ་ཡེ་དགའ་དྲུག་གི་རེ་བ་རེ་ཡེ་སྙིང་ཁོང་རུ་པ་ཏན་ནི་རེ་ཤི་མི་རྣམ་པ་ད་ནི་རྫོགས་གི་རི་ར་ག་ག་ཅི་ཅེ་ཐམས་ཅད། ད་ང་བུ་མོ་དགའ་དྲུག་ལ་ཆ་ཛོ་ལ་རེ་སི་ན་བཀའ་དྲིན་གྱི་关注མང་པོ་བཟོས་ཏེ་བཀའ་དྲིན་གྱི་关注མེ་ཏོག་གི་关注རྒྱ་རོ་ཅི་ཨ་ཁ་དྲོ། ཚེ་རིང་ནད་མེད་ཟ་བ་ལང་ལ་འགྲོ་ཅི་བསམ་བསམ་དོན་ཅི་བསམ་གི་བསམ་དོན་ཐམས་ཅད་ཡེ་ཡེ་འདི་འགྲུབ་པ་ཤོག་ག་ག་གི་ཁྱེད་རྣམ་པ་ཀོ་ཛོ་གོ་རི་དུ་ཚེ་ལ་བར་ཆད་མེད་པ་ཚེ་དཔག་མེད་པ་བཀྲ་ཤིས་ཤོག་ག་ག་གི་བསམ་པ་ལ་བར་ཆད་མེད་པ་རྗེ་བཙུན་སྒྲོལ་མ་མགོན་སྐྱབས་མཛོད། ས་ག་སོགས་ལ་བཀྲ་རེ་ཤིས་ཡོད་ག་བདེ་ལ་དོན་རེ་འགྲོ་དགའ་དྲུང་ལ་ཐུགས་ཁུར་དང་རྒྱབ་སྐྱོར་བའི་ཀྱི་སྙིང་ཁོང་རུ་པ་བསྟན་ནས་བཀའ་དྲིན་ཆེ་ཞུ་བ་ཡིན། ང་གི་ཁ་ཁོ་མི་གི་ཁྱེད་རྣམ་པ་ཞི་ལ་མ་གཏོགས་གི་ང་གི་ཁ་གི་པ་པ་པ་རྫོང་དུ་མ་དེ་འདྲ་ཨ་ཡེ་རྩ་བ་ཉིད་ནས་མིན་ཞི་མི་རྣམ་པ་ཡིད་ཆེས་ཀྱིས་ཨེ་རེད། འཇིག་རྟེན་མི་རྫོགས་ཀྱི་དེ་ལ་ཡིད་ཆེས་རྫིས་སུ་བའི་སྒོ་ལ་རི་ཧོ་ག་ག་གི་བདེ་འགྲོ་སྲིད། ཡིད་ཆེས་བའི་ཆོས་ས་གང་ཤེས་བུ་སོང་དུ་ནུ་མ་ཏོ་རིན་ཆེན་ཕིའོ་ཤེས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 ། ངོ་མ་སྙིང་ཁོང་རུ་པ་བསྟན་ནས་བཀའ་དྲིན་ཆེ་ཨ་བོ་ལ་ང་བུ་རྫས་ད་དོ་དེར་དེ་ཚ་དོ་ན་བང་བང་ཡིན་བང་དེ་ཉིད་ལ་ད་ཏན་ཏན་ཙང་དོ་ཁོ་རེ་རྒྱག་རྒྱུ་རོ་ཅིག་བཀའ་དྲིན་ཆེ་ཨ་ཁ་དྲོ། ཁ་དྲོ་གང་ཤེས་སོང་དུ་ཤོག་ཤེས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 ་བཀའ་དྲིན་ཆེ། དེ་ནས་ང་གི་ཁོ་རྫོགས་གི་རེད་དུ་ད་ཆ་རྫོགས་གི་དོ་ཨོ་ཤེས་བཀའ་དྲིན་ཆེ་བཀའ་དྲིན་ཆེ་ཚང་མ་ཉུང་མ། ང་རང་གི་ཁོ་རྫོགས་གི་རེད་དུ་ཅིམ་ཉིན་ལ་དགའ་མོ་རྫོགས་ལ་རེད་ཨ་ཡ་དོ། ཡ་རུ་རྫོགས་མི་ཚང་མ་གི་དེ་གི་མི་སོང་རེད་རེད་ཡོ་སང་ཅི་རེད་རེད་ཙེ་ཇོ་རེ་ཤི་མི་རྣམ་པ་དགའ་མོ་རྫོགས་ལེ་དགའ་མོ། དགའ་མོ་རྫོགས་ལེ་དགའ་མོ་དོ་དགོང་ཁོ་རྫོགས་ང་ཉིན་མོ་དེ་གི་ཤ་ཟ་ལ་མ་རེད་ག་ག་གི། དཀར་ཟས་གི་ཁོ་རྫོགས་གི་མོག་མོག་རེད་དམར་ཟས་གི་མོག་མོག་རེད་གཉིས་ལེ་ད་དོ་དགོང་ང་གི་ཁོ་རྫོགས་གི་བཟའ་ཚང་ཨ་རུ་ཡ་ཡི་འཛོམས་དུས་དགའ་མོ་སྐྱིད་མོ་བའི་འདོག་གོ་ལེ་ཤི་མོ་བའི་འདོག་གོ་ལེ་སི། ཡ་དེ་ལ་དེ་ནི་ང་གི་དཀར་ཟས་མོག་མོག་ཙེ་ལེ་དམར་ཟས་མོག་མོག་ཙེ་ལེ་དུ་རུ་འདྲ་བས་ལ་ཤི་མི་རྣམ་པ། དེ་ནི་དེ་ཚོ་ཁོ་རྫོགས་གི་རུ་དུ་ཚུ་ཚད་ད་ང་གི་ཁོ་ཁ་ཁ་སྐད་ཆ་འདྲ་གི་ཤེས། དེ་རུ་འདྲ་གི་བས་ལ། དེ་ནི་ཚུན་གི་ད་ང་གི་གི་སུ་ཧ་ཧ་ཧེ་ཧེ་ཟེར་དེ། དེ་ཚར་བརྒྱུད་རིམ་ཁྲོད་ལ་ད་མཐའ་སྔ་མ་སྔ་མ་ཐུག་དུས་དུས་ཚོད་ག་ག་གི་12་རེད་ད་ཤི་མི་རྣམ་པ། དུས་ཚོད་12་ལ་ཐོག་དོ་མ་ལོག་གི། ད་ནི་ང་གི་ཁོ་ད་ཉ་ལེ་དྲ་ཧོ་དྲིན་གི་བདེ་འགྲོ་སི་ན་ང་ལང་བའི་ག་ད་ང་གི་ཁོ་རྫོགས་གི་རུ་དུས་ན་ང་ལང་ཁོ་བའི་གོ་ལེ་ར་འགྲོ་པ་ཟེར་ཚར་ནི་ག་ག་གི་ཨེ་ཤེས་སོ་ལེ་དུས་ན་ང་ལང་དྲ་མོ་རྫོགས་གི་རི་ལ་ཤི་མི་རྣམ་པ། ད་ནི་ཆུ་རྫོགས་གི་དོ་ད་ང་གི་ཁོ་རྫོགས་གི་རུ་དུས་དུས་ཚོད་12་ཐོག་ཏུ་ད་ང་གི་ཆུ་རྫོགས་གི་དོ་སྙིང་པོ་དེ་འགྲོ་བའི་གོ་ན་ལྷ་ཁང་ནང་ན་ཉལ་ས་ཕ་སྐྱེ། དེ་ནས་ད་ཉལ་དུས་དེ་ནས་ང་གི་དེ་མིན་མ་ཡོང་ཐམས་ཅད་ཁྱིམ་ནང་ལ་ས་ཉལ་ས་སྐྱེ། ད་ང་ཁྱེད་ཀྱི་ངའི་ཚང་གི་དོང་ར་འདུག་ས་ལ་ད་ཆུ་ཚོད་གི་དོ་ས་ལ་སྡུག་པོ་ལས་དེ་ན་ད་ཆུ་ཚོད་གི་དོ་ཁང་པ་དེ་ཚོ་ལ་སྐྲ་མོ་མ་ཆུ་ཚོད་གི་དོ་ཆེན་པོ་སྐྲ་མོ་མི་ཆེ་བ་ལ་མ་རེད་ད། འོ་ཆུང་ཆུང་མ་འགྲོ་ལས་ཡ། དེ་ནས་ཁོ་ཚོ་གི་རུ་དུ་ད། ཉ་ཁྱིམ་ནང་ལ་ཉར་ས་བྱས། དེ་ནས་ང་རང་ཉིད་ཀྱི་ཅེ་ཁ་ཕོ་ཙི་དེ་ཚོ་ཚང་མ་གཙང་མ་བས་སར་ཆུ་ལ་བཀྲུས། ད་ང་ཁོ་ཚོ་གི་རུ་དུ་ཁ་ཕོ་ཙི་སྣུག་ཐབས་ཆག་ཁོ་ཁྱིམ་ནང་ལ་ཁོ་ཚོ་གི་རུ་དེ་ནས་རྫས་ཞོར་ལ་ཅི་མེད་ཅེ་ར་ནང་རུ་ཐོ་ཐེ་ཡ་རུ་ཐོ་ས་དེ་རྡོག་སུ་མི་ང་ཁ་གི་ཟེ་ལ་ཐོ་དེ་ན་ཁོ་ཁྱིམ་ནང་ལ་ཆེ་རི་ཡོང་སར་ང་ལ་ཅི་ཅེ་སྡུག་པོ་མ་འགྲོ་འོང་དུ་རུ་ང་ལོག་ལས་ཀ་ཅེ་ཙམ་འདྲ་ཅེ་འཇིག་རྟེན་ཁོ་ན་ཁོ་ཁྱེད་རྣམ་པ་ལ་དགོད་རྒྱག་ལ་མེད་ཨེ་རེད། ད་ཁྱེད་ཚོ་གི་དོ་ང་ཁྱིམ་ནང་ལ་དེ་རུ་ཅི་ཡིན་རུ་དགའ་དགའ་གི་བདེ་འགྲོ་སི་ངས་རྫས་ཞོར་ལ་ཅི་མེད་ཅེ་གི་ཨེ་རེད། ཨོ་ཡ། དེ་ནི་ཁྱེད་འབངས་མཛེས་པོ་མ་འགྲོ་རེ་ཡོང་ཚ་ནི་དགའ་པོ་འགྲོ་མི་འགྲོ་ཁྱེད་ས་གཙང་འདྲ་འགྲོ་བའི་ལག་པ་ཁྱེད་ལ་ཕར་བཀྲུས། དེ་ནི་ང་ས་ཉར་དུ་རེ་འགྲོ་བས་ལ་ཁོ་ཀི་ཨ་ཉེ་དེ། ད་ནི་ཁོ་ཚོ་གི་ཉར་ཚ་རེད། ད་ང་ལ་ཁོ་ཚོ་གི་རུ་ང་དགའ་འགྲོ་དགའ་གི་ཚོ་གི་ན་རྫོ་རྒྱུ་མེད་དོ་ལེ། གདོང་གི་ཚོ་གི་ན་རྫོ་རྒྱུ་མེད་དོ་རེད། ད་ཚིག་ཁ་ཚིག་འདྲི་ཡ་བཟང་རེ་ཡི་གེ་སྐོར་ནི་ང་ཡི་ད། ད་ཆུ་རྫས་དེ་ཟིན་ན་ཤི་མི་རྣམ་པ་ཡང་སང་ནི་ཨ་རི་བདེ་འགྲོ་ཐོབ་སྐྱིད་པ་ཕ་བཟང་གི་བུ་བུ་མོ་ཚོ། ད་ཁོ་ཁོ་ཚོ་གི་རི་ར་བདེ་འགྲོ་སི། ཁོ་ནི་ཁོ་ཚོ་གི་རི་དུ་གྲྭ་བ་བི་འགྲོ་ལེན་སི། ད་ཁོ་ཆུང་ནི་ད་བར་དུ་ལ་ཕ་མ་གི་རེ་བ་དྲག་པོ་རེ་རྒྱབ་ཐི་སི། འོ་ཡ་གྲྭ་བ་བི་གོ་ལེ་ཛོ་ནི། ད་ཁོ་གི་ཁོ་ཚོ་གི་ཉིན་རྩེ་ལ་ཕ་མ་གི་ཐོག་ལ་བསམ་མནོ་གཏོང་མ་མྱོང་སི། བསམ་མནོ་ཡ་ལེ་རེ་དངོས་པོ་གི་གཏོང་མ་མྱོང་། དེ་སྔ་ཆ་གཏོང་མྱོང་མེད། ད་རུང་བ་ཁོ་ཚོ་གི་རི་དུ་ཁོ་དངོས་པོ་གི་གཏོང་མ་མྱོང་དེ་ནི་ཡིན་ནི་ཡང་ཕ་གི་མ་གི་ཐམས་ཅད་ཀྱི་ཁོ་ཚོ་གི་རི་དུ་འཇིག་རྟེན་གི་ཐོ་ཡི་ཐོག་ལ་ཁོ་ཚོ་གི་རི་གྲྭ་བ་ཇོ་མོ་ཨ་ལི་དགའ་ས་ལ་མ་ཁྱིམ་ཚང་ན་ཤི་ན་འདྲ་སོང་ན་འདྲ་ཁོ་ཕན་ཐོགས་ལ་ཐོགས་ལ་རི་ཡ་ཁོ་ཁྱོད་གྲྭ་བ་བི་རོགས་ཅི་ཚོ་ཁོ་ལ་རེ་བ་དྲག་མོ་རེ་རྒྱག་རོགས་སི། ཁོ་ཚང་འགྲོ་བའི་གུ་ནི་བ་པན་ཁོ་ཚོ་གི་རི་དུ་སུམ་ཅུ་སོ་ལ་རི་སི། ད་ཁོ་འགྲོ་བའི་གུ་ནི་འབྲི་ང་འདྲ་རི་ད་ལ་རི་སི། ད་ནི། ཆུ་རྫོགས་གི་དོ། ད་ཁོ་གི་ཁོ་ཉིན་མཚན་ཁོ་བསམ་མནོ་ཁུང་གི་སི། བསམ་མནོ་ནང་ཁུང་གི་སི་ན། ཉིན་མཚན་ཁོ་རྫོགས་གི་རི་ད་གཏན་ཁ་ཁོ་རྫོགས་གི་རི་ཁོ་དུ་རུ་བས་དེ་ནི་གཏན་ཁ་ཁོ་རྫོགས་གི་རི་ར་ཤི་མི་རྣམ་པ། ཆུ་རྫོགས་གི་དོ། ཧོ་ཕ་གི་གི་མ་རྗེས་རྩ་ལ་དེ་ང་སྐད་གི་འབྲི་བཏགས་ས་ད་ཁོ་རྫོགས་གི་རི་དུ་བཟོ་ལྟ་ས་གི་གདང་ཨི་ཤི་ག་ག་གི་གདང་ཤི་རྫོགས་མི་ཐེ་གི་སོང་རེ་རེ་རེ་རྒྱོ་མ་ཉམས་ཀུན་ཕར་ཉམས་པ་ལྷ་སོ་བཟོ་གི་རི། ཨ་ཡེ་དགའ་འགྲོ་གདང་ཤི་རྫོགས་མི་གི་བཟོ་ཁོ་རྫོགས་གི་སྟོང་ཁ་ད་ང་སྐད་ཡར་བཟོ་སྟོང་བཟོ་རྫོགས་ནི་ཨ་ལ་རི་ལེ་ག་ག་གི་ཤི་ཤོག་ཆེ་ཁོ་ཚོ་ལ་མགོ་གཡོག་བི་ཉ་ཨ་ལ་རི་ལེ། ང་སྐད་ཁོ་རྫོགས་གི་རི་ང་དགའ་འགྲོ་རུ་བ་ཁོ་རྫོགས་གི་རི་བདེ་འགྲོ་སི་སོ་གི་ཁོ་རྫོགས་གི་ཁྱེད་དྲུག་ཉུང་འུ་ག་ག་གི་བདེ་འགྲོ་སི་ཁ་བ་མ་ཅི་ཅུར། ག་ཁོ་རྫོགས་གི་ག་འཐི་པ་པ་ག་འཐི་ན་ན་རི་རི་ཁྱེད་རྫོགས་རུ་རུ་དེ་འགྲོ་བི་ནི་ངས་ངོ་མ་རྫོགས་ལེ། ཧོ་དེ་རི་ཁོ་གདང་བཙན་ཁར་མ་རྗེས་རྩ་ལ་བསྡད་དེ་སི། ཁོ་ཨ་རྗེས་རྩ་ལ་སྤོ་རོ་ཐོག་ལ་བསྡད་དེ་ན་ཆུ་ཚན་འཐུང་གར་བསྡད་བཞུགས་སི་ཅ་འཐུང་གར་མ་གི་གི་སྐག་ཙག་པོ་ནས་འོ་མ་གཡུག་འདུག་ད་སི། ད་ཁོ་གི་སར་དེ་ཕ་གི་གི་གདོང་ལ་དེ་ཡར་དེ་མ་གི་གི་གདོང་དེ་ཡང་སང་གི་མི་ལོ་རིན་ཆེན་རེ་ཐོབ་དེ་ཁོ་ཕ་མ་བཀའ་དྲིན་རེད། ཁོ་རྫོགས་གི་རི་སྐྱེ་ས་བུ་ཡོ་ཡིན་པ་ཚེ་སྔོན་གི་བསོད་ནམས་རེད། ད་ང་ཁོ་རྫོགས་གི་རི་ཕ་མ་ཁོ་གང་གི་ནི་ད་ལོ་བ་ཤ་ཚ་རེད། ད་ཁོ་ང་གྲྭ་བ་བི་འགྲོ་གོ་ད་བསམ་ནས་རེ་སེམས་ནང་ཚོར་སྣང་དེ་སྐྱེ་གི་སི། ད་ང་གྲྭ་བ་བི་གོ་དགའ་སྤྲོ་ཆུ་གི་ཁོ་ལ་ཁོ་རྫོགས་གི་རེད་དུ། ཨོ་ད་རྒྱབ་སྐྱོར་ཨོ་ཡོད་སི་བཙལ་ནི་གཉིས་ནི་ཁོ་ལ་དགའ་དེ་ཁོ་དགའ་དེ་སི་བུད་མེད་དེ་འགྲོ་བི་གོ་ན་ཁྱོད་ངེད་གཉིས་འགྲོ་བི་གོ་ན་ཉིན་བཙལ་ལ་ཁོ་སྐད་ཆ་ཡ་ལེ་རེ་བཤད་དེ་ན་ཆ་ན་འགྲོ་མྱོང་འདུག་མྱོང་མེད་སི། ཉིན་དེ་བཅས་བཙལ་ལ་ཆུ་ཚོད་ཕོར་གང་དོ་ན་ཁོ་རྫོགས་གི་ཉིན་གཏམ་བཤད་རེ་ཆ་ན་འདུག་མྱོང་མེད་སི། ཉིན་བཙལ་ལ་ལག་པ་ཡ་ལེ་རེ་བསྟན་དོ་ན་ཁོ་རྫོགས་གི་ཆ་ལ་འགྲོ་མྱོང་མེད་སི། དངོས་པོ་གི་ཁོ་ཁ་པར་ནང་ནས་ཡག་པོ་རེ་རེད་དེ་མ་གཏོགས་གི་ཁྱོད་འདྲ་ཡིན་ན་ངོ་མ་སེམས་ཕམ་ས་མེད། ཁྱོད་འགྲོ་བའི་གི་ན་ཨ་ཡེ་དེ་འདྲ་མ་ཨ་ཡེ་ཁོ་རྫོགས་གི་ཆ་རེད་མི་ད། ཁོ་རྫོགས་གི་ལས་བྱེད་ས་ལ་ལས་བསྟན་གྱི་ཁོ་བཤད་བྱེད་ས་ལ་བཤད་བསྟན་གྱི་ཨ་ཡེ་རེ་ཆ་རེད་མི་ད། དོར་བདེ་མོ་མི་བིན་ནི་དོ་ལི་གི་བུ་མོ་ཆ་རེད་མི་ད། བལྟས་ན་ནི་ཡིན་ན་ཡང་ང་ཁྱོད་ལ་གསལ་པོ་དགའ་དེ་བལྟས་ན་ད་ནི་ཆི་བི་མི་ད། དོ་ང་གྲྭ་བ་བི་འགྲོ་ལ་ཁྱོད་གི་རྒྱབ་སྐྱོར་ཨོ་ཡོད་སི། རྫུན་ཤོབ་ལ་ཆེ་མེད་དེ་དགོང་མོ་ང་གི་ལ་ཆེ་ནི་ཚེ་ཚེ་ཕ་རྫོགས་ཀྱི་སྙིང་མ་ཐི། ཁ་པར་ས་རྐང་རྗེས་བའི་སྔས་མགོ་ལ་ཕ་བཞག་བདེ་འགྲོ་སི་ཉར་དེ་ལ་ཕ་ཞོ་རྗེས་ལ་ཚོ་ཞོ་རྗེས་ལ། བསམ་ན་བཞི་སོང་12དང་བློ་རྩེ་25ཅིག་འདྲ་ཡང་སང་གི་སེམས་ཅན་ལ་ཕན་ཐོགས། འཛམ་གླིང་ལ་བདེ་སྐྱིད་དེ་འཛམ་གླིང་གི་སངས་རྒྱས་ཀྱི་བསྟན་པ་རྩི་ཡིན་ན་ཁོ་ད་ནི་དགའ་ཧ་ད་བདེ་འགྲོ་སི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ནང་ན་ལྷུང་མ་སོང་ནི་དགའ་ཧ་ད་དུས་ཨེ་རེད། ད་ཁོ་ང་བུ་མོ་དགའ་སྤྲོ་ཁོ་རྫོགས་གི་ངེད་གཉིས་ཉིན་བཙལ་ལ་ཁོ་རྫོགས་གི་རེད་དུས་ཆ་ལ་ཉིན་བཙལ་ངོ་ཐོག་ནི་འགྲོ་མ་མྱོང་ཁོ་རེ། ཨོ། འཇིག་རྟེན་མི་རྫོགས་ཀྱི་དུ་ཁོ་ལོང་ཧ་རྩ་སི་ཆ་སི་བདེ་འགྲོ་སི། ཁོ་རྫོགས་གི་རེད་དེ་རེ་རེ་རེད་དེ་ལ་ཨ་ཕོ་ཁོ་མི་ཚོ་མེ་ཏོག་ཆེ་རེད་མ་རེད་དེ་ད་ཁོ་རྫོགས་གི་རེད་དེ་ཆེ་གྲྭ་བ་བི་ཅེ་གི་དུ་སང་གི། དེ་དེ་དགོང་མོ་ཉལ་ཁོ་བདེ་འགྲོ་སི་ཉེ་དེ་ལ་ས་ནམ་ན་ཁ་མ་གྲག་དེ་ཉིན་མོ་དྲོ་རོ་རེད་ད་ད་ང་བཟོ་གྲྭའི་སྐུ་ཆེ་བའི་འགག་རྩ་ལ་ཆ་ལེན་འགྲོ་ཆེ་བས་ན་ང་གི་ཁོ་རྫོགས་གི་རེད་དེ་པིང་ཨ་མ་ལྟར་ང་གི་ཉི་ཧོང་དུ་རོ་ཉི་གི་ལ་ཅི་འགྲོ་རྒྱ་མ་དེ་ཤི་མི་རྣམ་པ་ཁྱོ་ཟ་སྟངས་རེད་དེ་ང་གི་ཁ་རུ་ཨོ་འཛོང་དོ་ཤི་ལ་མ་དངོས་པོ་གི་དེ་རེ་དགའ་དགའ་བའི་མདོག་གོ། ཨོ། ཁོ་རྫོགས་གི་རེད་དུས་ཁོ་གཉིས་ཀྱི་སོ་ཧོབ་ཁོ་གཉིས་ཀྱི་ཁོ་ཁྱོད་སོ་ལ་འགྲོ་ཟེར་ནས་སོ་ཧོབ་ཁི་ལི་བི་ཡོང་ཆ་ཁོ་གཉིས་ཀྱི་ལིང་རུ་སི། ཡ་ཟེར་ལ་དེ་ནས་ངང་གའི་ཁ་ཕོར་ཆེ་མ་ཚད་དེ་ལ་ཡང་ཁོ་ཚོ་གི་དེ་དགོང་མོ་ཁོ་ཚོ་གི་སུ་འགྲོ་དུས་ཚོད་བཞི་ག་སོ་ལ་འགྲོ་སོང་ནས་ད་སོ་ཁོ་ཚོ་གི་རེད་དུ་ཉ་ཆ་རེད་དེ་དེ་ནས་གི་ང་མ་ལ་ལྷ་ཁ་བཀྲ་མོ་ལ་རེད་བུ་ཟེར་ལ་ད་དོ་གོ་སོ་གོ་ལ་རྫ་མ་ནི་འུ་ཅི་སྔ་ཚེ་ས་རྩ་པོ་མི་འདུས་མ་འདུས་ཨ་ཆ་མི་ད་འགྲོ་བསམ་ནས་འདྲི་རིང་གི་དེ་ནས་ང་དགའ་འགྲོ་གི་ཅེ་ཆ་ཚོ་གི་དོ་དགའ་དགའ་ཐམས་ཅད་ཤུ་ཀོག་ལ་བསྡད་དེ་རིང་འགྲོ་བས་ལ་ཀོ་ཙེ་ཁ་པར་རྒྱབ་ཏུ་ད་ཙེ་བསྟན་ལ་ཁོག་རི་ད་ཉུང་ཨོའེ་ཟེར་ལ་ཨོའེ་དགའ་འགྲོ་སི། བྱིས་པ་ཕ་ས་བུ་མོ་དེ་སུ་སི་དོ་གུ་ནུ་སི། ཨ་ཧོ་སིན་ཆ་དོ་མོ་གོ་སི་ད་ང་ལ་ཆུ་རྒྱབ་སྐྱོར་བ་ལས་སོ་ལ་མ་རིག་དགའ་གི་སི། ཨོ་ཨ་ཧོ་རྒྱབ་སྐྱོར་འུ་ཁྱོད་དྲག་ཧ་རིག་ས་ནི་ང་ལ་དེ་དགའ་སི་ཆ་མི་གོ་སངས་རྒྱས་ཀྱི་བསྟན་པ་དང་ཡང་ནས་ཡང་ནས་དར་དགོས་ཨ་གོ་དངོས་པོ་གི་བུ་ཁ་བ་ཅིག་ལ་དར་དགོས་ཨ་གོ་རྫོགས་གི་རེད་དུས་བདེ་འགྲོ་སི་ཙེ་ཡིན་ན་ཁོ་བ་སྡུག་བསྔལ་གི་རྒྱ་མཚོ་ནང་ནས་ལྷུང་མ་སོང་དུ་དགའ་ཨོ་དྲག་ཧ་ཅི་ཟེར་ལ། ཨོ་ཡ་རྒྱབ་སྐྱོར་འུ་ཟེར། དེ་ཟེར་ནས་ཁ་པར་རེ་བཀང་བཞག་ལ་ཕ་བཀང་ཅོག་བཞག་ལ། ད་ནི་རང་ཉིད་འགྲོ་བའི་སྒོ་ན་ད་ཆ་རྫོགས་གི་དོ། ཨོ་ཁྱེད་ནི་ན་ཚ་གི་གཉའ་ཉིན་དེ་ནི་ན་ཉ་ཉན་ཤ་ཀ་ང་ས་པོ་རེ་ང་གི་ངོ་མ་འཕྲད་དེ་ང་ལ་ཉམས་མྱོང་ས་པོ་རེ་འུ་ཁོ་གི་ཧ་གོ་འདུག་རེ་ད་ཁོ་གི་ང་ལ་དྲི་དྲི་ཧོ་རེ་ཉི་མ་ཉ་ཉན་ཁོ་རྫོགས་གི་དུ་ད་ང་འཛམ་གླིང་གྲྭ་བ་ཁ་ལ་སོང་ནི་ང་ཟླ་བ་ཡ་བཟང་རེ་རིག་དུ་ཟླ་བ་རྩི་གཉིས་རེ་མི་ཚེ་འགོར་མི་བདེན་ཁྱི་སིན། ད་ཁོ་རྫོགས་གི་རེ་དེ་ནི་འགོ་བཟུང་ནི་གྲྭ་བ་བས་ལེ། དེ་གྲྭ་བ་བས་ཚར་ད་གྲྭ་བ་ལང་ལ་མ་རེད་ནི་ཕ་ཆ་ཚོ་ཡི་ལོ་ཡོད་ས་རེད། ད་ཇི་སྐད་ཀྱི་ཉུང་ཤོས། དེ་ནས་ཁོ་ཚོ་གི་ད་ང་དགའ་དྲུང་ལ་ཨ་མགོ་ནང་གི་སྨན་མ་མགོ་ནང་གི་ལྕེ་རྫོ་ལེ་རུ་ཨ་བ་དྲིན་ཆེན་ལོ་70ཅན་རེད་འུ། ད་དེ་འགྲོ་བའི་སྒོ་ན་ཁོ་ངན་ཆུང་འགྲོ་འགྲོ་ཉག་ལས་དེ་ནི་རྩ་རྒྱབ་པ་ལ་ནད་རྒྱབ་དེ་ད་ང་གི་རྒྱ་སྨན་ནི་རྒྱ་སྨན་ཁང་ནང་ས་པོ་ཡ་རྒྱ་སྨན་ས་པོ་རེ་སུ་དེ་རུ་བས་ལ། དེ་ས་པོ་མ་ཨོ་ཁོ་ཚོ་གི་ལ་ལ་ཁོ་བདེ་འགྲོ་ཐབས་མ་ཐིག་དགའ་དགའ་གི། དེ་ནས་ལྷ་རྗེ་ལ་ད་ཆ་དྲག་གང་དྲག་ལས་ཟེར་ཞབས་ཕྱི་གཏོང་དགོས་ན་བཙན་ནི་གང་གེ་ཁོ་ལོ་གྲངས་རྣམ་དག་ཆེ་ཚ་དུས་ང་གེ་གི་རྨ་ཁ་དུ་སུ་ཀ་མོ་རེ་ཞབས་ཕྱི་གཏོང་མ་འདུག་ཆེ་གེ་ཟླ་བ་བཙན་གི་རིན་གང་ལ་སྨིན་སོ་དེ་གི་དང་པོ་དྲག་ཨ་དེ་བཙན་དུས་ཨུ་རི་ཕ་ཡུལ་ལ་ཨ་བས་སོང་ཆེ་གེ། ཨོ་དེ་གི་དྲག་དེ་ནི་དེ་མིན་དུ་ཅང་ཅང་སོ་དུ་ར་ཡ་ཙེ་དྲག་ཡོང་ཤི་ལ་མ་རེད་སོང་གི་ཅི་དེ་གི་མ་དྲག་ན་ཆེ་གེ་སོང་བསམ་མོ་ཚོ་མེད་ཙ་ཤི་ལ་དགའ་ལ་རེད་སོང་གི་དེ་ནི་ཉི། ཁོ་ཚོ་གུར་ད་དེ་རིང་འགྲོ་ན་ཤོད་ད་ང་ཀ་ང་བཀྲ་མོ་རེ་འཕྲད་མྱོང་འུ་ཤི་མི་རྣམ་པ་ཆེ་གེ་གི་དྲུག་དྲུག་དྲུག་རེ་རྒྱ་རོ་ཁྱོད་ང་སྒོ་རྒྱག་ཡོང་ཤི་ལ་མ་ཧོ། དེ་ནས་ཁོ་ཚོ་གུར་ད་ཕ་ཡུལ་ལ་སོང་དེ་ནི་ཟླ་བ་ཙེ་གི་སྨན་འཕྲད་སྤྲད་སུ་ཉན་ཙེ་ལ་ཁོ་ཆ་དེ་མེད་པ་སུས་དུས་ཚོད་སྐར་མ་ལ་བལྟས་དེ་ནི་སུ་ལའང་ཟླ་བ་ཙེ་ཚེ་ལ་སུ་ལའང་ཚ་ཟི་དུ་འཇག་མ་ཐི་ཧོ་ཡ་མཐའ་སྔ་མ་སྔ་མ་ཐུག་དུ་ཁོ་ཚོ་གུར་དུ་རྒྱ་སྨན་གི་ཕོ་བ་ཕ་སོང་ཁ་ནང་ནས་ཅོག་ཟེ་ལ་ཡ་མེད་ལ་ཟེ་ལ་ཟེ་དྲི་མེད་ལ་ཁ་སྣང་བ་མི་བཏང་ལ་རེད་དེ། དེ་ནས་ང་དགའ་དྲུག་ལ་ཁོ་ཚོ་གུར་དུ། ང་གི་ཨ་བ་རེ་རུ་ང་གི་ཕ་གི་དེ་གི་ཁོ་ང་གི་སྙིང་པོ་ཆེ་ཡ་ལ་ཁ་པར་རྒྱག་དེ་ད་ང་གི་ཨེ་རེ་ཨོ་ཅི་ལས་དྲག་མི་ད་སོང་ཚ་མོ་ཚང་མེད་ཙ་རང་རང་ལ་ཁོ་ཚོ་གི་ཤི་ན་འདྲེ་མ་སོང་ནི་སྐྱ་མི་རྩ་བ་བླ་མ་རེ་རེ་ལ་རེ་ཚང་མོ་སོང་ཚ་མོ་ཤི་ན་དུ་རུ་བའི་གི་ད་སི་ཁ་པར་རྒྱག་དེ་ཐི་ཡ། དེ་ནས་ང་དགའ་དྲུང་ལ་ཁོ་ཚོ་གི་ཨ་ཧ་རེ་ཨ་ལ་རེ་དེ་འདྲ་བུ་ཆེ་ཡ་རེ་ང་ཚེ་ནི་རྒྱ་གར་ལ་ཨ་ལ་རེ་ད་ང་གི་རྒྱ་གར་ལ་ཨ་ལ་རེ་ཁོ་གི་ཁོ་ཚོ་གི་རེ་ང་ཚེ་གྲམ་པ་ཁོ་ནས་ན་དེ་ན་ད་ས་པོ་རེ་རེ་སོང་ནི་རེ་སི། ད་ཁོ་གི་ཚོ་གི་ད་ལྟ་སྤྱིར་བཏང་རེ་ང་གི་གི་མི་སུ་མོ་གི་ས་ས་ཙ་ན་རྒྱ་གར་གི་མི་ཁོ་བུ་ག་ཆེ་དགོ་ནི་ལས་བྱེད་ཡག་དགོ་ནི་ཕན་ཐོགས་ཆེ་དགོ་ནི་མི་ས་ས་ལ་མ་ཚོ་དགྲ་ལ་རི་ཀ་ཀ་གི་འོ་ཡ། དེ་ནས་ཁོ་གི་ཚོ་གི་རེ་དུ་ད་རྒྱ་གར་ནས་ཨ་རེ་འགྲོ་བའི་གི་ནི་སྨན་རྩྭ་རྐྱང་རྐྱང་གི་ལས་རྒྱ་ཐོག་རེ་དུ་ང་གི་གི་ཕ་ཡུལ་ནས་བུད་མེད་ལྟ་བུ་ཁོ་གི་གི་ཕ་ཡུལ་ནས་ཨ་རེ་བུད་མེད་རེ་དུ་སྨན་རྩྭ་རྐྱང་རྐྱང་གི་དྲག་རྒྱ་ཐོག་ད་ཨ་རེ་ཁོ་གི་སུ་རུ་ཁོ་འཛིན་ཤོབ་ལ་ཆི་མེད་ནས་གཏན་བྱས་ན་དྲག་རྩལ་མི་རེ་ཚོ་གི་འཛིན་རེ་ད་ཁོ་འགྲོ་ཅི་འདུག་ཅི་ལ་གང་ག་ལ་ཚ་ཟི་མེད་མདོར་བསྡུས་ན་རེ་དུ་ག་ག་གི། ད་ང་ཨ་བ་དེ་འདྲ་རེད་དེ་རེད་ཨོ་འདྲ་མི་འཇིག་ཨ་གང་གོ་ཟླ་བ་ཙེ་ལ་སུ་ལ་ངེས་སང་གི། ཟླ་བ་ཙེ་དབུས་ནས་དང་པོ་གི་ཆ་ནས་གཟིགས་ཚར་ན་ས་ཁོ་ཚོ་གི་སྨྱུང་གནས་སུ་ཉིན་ས་ནང་ནས་ཉིན་ཉག་ལས་སུ་རིང་གི། གཉིས་པ་གི་ཆ་ནས་ཁོག་པ་ནང་ནས་ཁོ་ཟ་མ་མི་བཅག་ན་ཕོ་བ་བཟང་དུ་ཅོག་འདུག་རྒྱུ་དེ། དེ་ཁོ་ཚོ་གི་གཉིས་པ་གི་ཆ་ནས་དེ་མེད་ལི་རེད་དེ་ཟས་ལ་ཡི་ག་ཨ་ལི་རེད་དེ་ག་ག་གི། འོ་ཡ། དེ་ནས་ང་གི་ག་ན་ཟླ་དགུ་བས་དེ་ནས་ད་ཐུ་ལུ་ལུ་ཀོ་བོ་དིང་རྒྱས་རྒྱས་གི་ས་སུ། གླང་དར་བས་དེ་ནི་ཉི་མ་ད་ལོ་གཅིན་སྐྱག་གཏོང་ལ་འགྲོ་ཉག་ལས་སུ་རེད་དེ། ད་ཁོས་ང་ལ་ད་ལོ་ཆི་ཟིག་ཟིག་ན་ཆི་ཁེ་གི་དྲུག་དྲུག་དྲུག་ཨ་རྒྱ་རོ་ཅོ་ད་ང་ལ་ཁོ་ཚོ་སྔོན་ཆད་གྲྭ་བ་བིན་འགྲོ་མ་ཨ་བོ་དེ་གི་ཆི་ཟེར་ནས་ཆི་ཁེ་ལ་ཤེས། དངོས་པོ་གི་ཁོ་སྤྱི་ཐོག་གི་སྐད་ཆ་ང་ལ་གསལ་པོ་རེ་ཤེས་དེ། འོ་ཡ། དེ་ནས་རྫོགས་གི་ཨ་བོ་གི་དེ་རིང་འདྲི་བའི་སུ་ཡོང་འདུག་ད་ངོ་མ་ང་གི་ཁོ་ཚོ་གི་ང་དེ་ཁོ་གྲྭ་རོགས་ལ་འགྲོ་འདུག་གི་ལེ། ད་ཁོ་ཨོ་བསམ་མནོ་བཏང་ནས་བདེན་འགྲོ་སི་ཨེ་རེ་འགྲོ་བའི་གི་ནི་ངོ་མ་གསལ་པོ་རེ་ཕན་པ་རེད་དར་ཁོ་ལུས་པོ་ལ་ནི་གནོད་མི་ད། འོ་ལོ་70 80 90 40 50 60 28 གི་ཚང་མ་གི་བེད་སྤྱོད་གཏོང་ཆོག་དར་ད་ལྟ་ང་གི་གྲྭའི་དྲན་པ་ཞག་ནས་གང་ག་ལ་ཚིག་གི་ནང་དུ་མི་མང་པོ་རེད་དར་སྒོར་མོ་སྟོང་ཚོ་ཡ་བཟང་སུ་སྒོ་རྒྱག་ཁྲི་ཚོ་ཡ་བཟང་སུ་རྒྱག་ནི་མ་ཕན་ཐོགས་དར་ད་ཚོ་དངོས་པོ་ཕན་ཡག་པོ་རེད་ཐོགས་ས་དར་ང་རང་ཉིད་ལ་ཕན་རེད་ཐོགས་ས་དར་བསམ་དེ་ནི་ང་གི་ཨ་ན་ཁོ་ཚོ་གི་འབྲེལ་བ་བས་ལན་འོ་ད་ཨ་རི་སྨན་རི་ཁོ་ཚོ་གི་རེད་དུ་ལས་བྱེད་གྲུབ་ཆ་ཆི་རེད་ཟེར་ལ་འོ་སྨན་རྩྭ་རྐྱང་རྐྱང་རེད་ཟོ་རུ་དེ་ནི་ཨ་རི་གི་ཁོ་ཚོ་གི་རེད་དུ་ད་ང་གི་བཙོང་གི་རེད་ལིན་སང་གི་ལ་ཆ་ལེན་ནི་ཨ་རི་ཟེར་ལ་འོ་ཁོ་ཚོ་གི་ཆོ་ཨ་རི་ཁོ་བཙོང་གི་ནི་ངོ་མ་ཡག་པོ་ལས་རྒྱབ་ཕན་ཐོགས་ས་པོ་ཨ་ལ་རེད་དངོས་པོ་གི་ཁོ་རྒྱ་གར་ནི་སྐད་གྲགས་ས་པོ་རེད་ཨ་ལ་རེད། ཁོ་ཚོ་གི་ས་ད་ནི་ཐུག་དུ་ཆོ་ཨ་རི་ཁོ་ཚོ་གི་རེད་དུ། ཨོ་མཐུ་ལུགས་ལ་སྐུ་ལ་རེད། ཁྱོད་ཀྱི་འགྲོ་སོང་ཤ་ཚ་དགོས་ལ་གོང་ཚད་ཤ་ཚ་རེད་ཟེར། ཨོ་འགྲོ་སོང་གོང་ཚད་ཤ་ཚ་ཡིན་ན་ལེན་དགོས་ཟེར་ལ་རྨོ་ལོ་ཙེ་གི་རིང་ལ་བསྡད་དགོས་ལ་ཚེ་བསྡད་འགྲོ་ཟེར། དེ་ཉིན་ང་ཏུ་ཉི་མ་ལྷ་ས་ལ་སོང་ག་ང་མེ་རྩབ་ལ་རེད་དགའ་དགའ་གི། ཨོ་ཡ་ད་ང་གི་ཨ་རེ་བཙོང་ནི་བདག་ཙིག་འདྲ་རེད་ཧེ། ང་ག་ཉིན་ཡིན་ན་སེམས་ཚར་རྒྱུ་རང་འཕྲོ་ལ་ཞྭ་མ་གསུམ་བཞི་རེ་རིའུ་དགའ་དགའ་གི། རྫུན་ཤོབ་ལ་ཆི་མེད། ཞྭ་བཙོང་ནི་ཞྭ་མ་གསུམ་བཞི་རེ་རིའུ་དེ་དགའ་དགའ་གི། ཉིན་མཚན་ང་ལ་རྫུན་ཤོབ་ལ་ཆི་མེད། ད་ཉིན་ཁ་ང་ཁ་རེ་བསྡད་རྒྱ་ལ་དགའ་དགའ་གི་བསྡད་འགྲོ་སྲིད་དུ་ང་མི་ཚོ་ས་མི་དགའ་དགའ་གི་བསྡད་འགྲོ་སྲིད་རྫོགས་གི་རེད་དུ། བསྡད་རྒྱ་ལ་ང་ལ་སྐད་འཕྲིན་རེ་ནང་དུ་ད་ང་གི་དེ་ཡ་ཙེ་བླང་ད་ང་གི་ད་ཚ་ནི་ཅ་ལག་ཉོ་མི་ཡིན་ནོ་བསམ་སོང་། ཁམས་བཟང་ཁམས་བཟང་མཛད་ནི་སྐད་ཆ་རེ་ལབ་སོང་ནས་དགའ་དགའ་གི་བསྡད་འགྲོ་སྲིད། དེ་ནས་ང་ལ་ཚོར་ཆ་མཛད་དུ་སྲིད་ན། ཨོ་དགའ་སྤྲོ་ཁྱོད་ཆབ་ཡུ་བདེ་མོ་འཚམ་པོ་ཡིན། ཁྱོད་ལྷ་ས་ལ་མི་ད་ནུ་སྲིད། ཨོ་ཡ། རྫུན་ཤོབ་ལ་ཅི་མེད། སྐད་དུ་ཐུང་མ་སོང་ལ་ཉུང་ཙག་དྲག་སོང་བས་ལ་ཐུང་མ་སོང་ལ་ཉུང་ཙག་དྲག་སོང་། ད་ཡ་ཁོ་རིག་ད་ད་ཆི་བཟོ་རྒྱུ་ནོ་ཅི་ང་ས་ལེན་འགྲོ་རིང་གུ་དགའ་དགའ་གི་སྙིང་ཐམས་ཅད་ཆེ་ཆི་བཟོ་གི་དོ་སྟོང་ཧ་འགྲོ་རིག་ཆེ་དགའ་པོ་འགྲོ་མི་གཏོང་འགྲོ་རིང་གུ་དགའ་དགའ་གི་ད་ཆི་བཟོ་རྒྱུ་ཡིན་ནོ་འགྲོ་སང་གི་བསྡད་འགྲོ་སྲིད། གྲྭ་བ་བས་ཚུན་ཆུ་ངེད་གཉིས་ཁོ་ཉན་ཙེ་ལ་ཁ་ཙེ་དྲག་མ་ཉོ་བསྡད་འགྲོ་སྲིད། དེ་ཉིན་མོ་ངའི་ཁ་པར་བཀག་ནས་ཁོ་ལ་ང་གི་ཚེ་ཙེ་བཟོ་མ་ཉོ། ཁོ་གི་ང་ལ་ཚེ་ཙེ་བཟོ་ཉོ་མ་ད་ཁོ་གྲྭ་བ་བས་ལ་རིག་ཨོ་ཡ། ད་རྫོགས་གི་རི་ར་ཨ་ཁྱི་མི་རྣམ་པ་ཆེ་གེ་གི་གྲུ་གྲོག་གྲོག་དེ་གི་རྒྱབ་ཤོག་ནང་སྒོ་སོ་དུ་ནི་རྨོ་མགོ་300་དེ་དུ་རྨོ་མགོ་500་ནང་དུ་ནི་ཙེ་ཕེབས་རོགས་གྱིས། ང་ལ་གྲུ་གྲོག་གྲོག་དེང་སང་ཙེ་རྒྱག་རོགས་གྱིས། ཨེ་རེད་མ་རྫོགས་གྲུ་གྲོག་གྲོག་ཐེབས་གིན་མི་ཙེ་རྒྱག་རོགས་གྱིས། ཁ་དྲོ་བཀྲ་ཤིས་དོན་གྲུབ་ཆེ་གེ་ཤ་ཕུ་ནི་གཉིས་ཉེ་ཡ་ངོ་ཤེས་དགའ་བཟང་འོང་ནི་རྗེ་སྐོར་གྱིས་རི་ངོ་མ་ཕན་པ་ས་པོ་རེད་འུ་ས་འུ། ཁ་དྲོ་རེད། བླ་མེད་ཀྱི། དེ་ནས་རྫོགས་གི་རི་ར་ཤི་མི་རྣམ་པ་ད་ཁོ་རྫོགས་གི་རི་དུ་ཉུང་ཡ་དྲག་སོང་ལ་ཡིན་ལ་ཡ་དེ་རེད་ད། དེ་ནས་རྫོགས་གི་རི་འུ་འུ་ཨ་བོ་ང་ལྷ་ས་ལ་འུ་ཟེ་ཕ་བོ་རྒྱ་ལ་ཨ་ཙག་ཟེར་ལ་ཁ་ལ་ཅི་དྲག་མ་དགོས། དེ་ནས་ང་དགའ་སྤྲོ་དུས་ཚོད་ཤ་ཚ་རེད་ད། ད་ཉི་མ་སོ་འགྲོ་ལོ་ཐེ་གཏོང་བའི་ལ་ཐོག་ཏུ་དགའ་དགའ་གི། ད་ང་དགའ་སྤྲོ་གི་ཆུ་རྫོགས་གི་དོ་བྱེད། ཨོ་ཁ་པར་ཕ་གཉིས་ཀྱིས་སོང་དོ་ད་ཐེ་གཏོང་བའི་ལ་འགྲོ་རིན་ད་རུ་ཨོ་དགོང་ཇ་རེ་འཐུང་གི་ད་རུ་བསམ་གི་དགའ་དགའ་གི་བསྡད་འགྲོ་སྲིད། དེ་དགོང་ཇ་མ་འཐུང་ཙ་ནས་ད་ཁོ་རྫོགས་གི་རུ་ཨེ་ལ་འདྲི་ཡོང་ཨ་ཤེས་ས་མི་དོ་དགའ་དགའ་གི་ཙེ་ཏི་རུ་ཆི་ཀེ་གི་ང་སྤུན་ཨ་ཡེ་ཙེ་ཏི་རུ་ཕ་ཡི་གི་དགའ་དགའ་གི་ཅི་འགྲོ་པོ་བུ་མོ་ལ་རིག་རྒྱ་ར་ཡི་ལ་མ་དེ་ཆི་ཁོ་རྫོགས་གི་རུ་དུ་ཤ་མེད་ན་ཁོ་རྫོགས་གི་རུ་དུ་བསྡད་འགྲོ་སྲིད། ཤོག་ལ་ནི་མི་ཕི་བཟོ་རེ་ནི་ནང་ལ་ནི་མི་ཙབ་བཟོ་ལེ་རི་དགའ་དགའ་གི་བསྡད་འགྲོ་སྲིད་ཨེ་ཤེས། དེ་ནས་རྫོགས་གི་རུ་དུ་དགའ་དགའ་གི་ད། ཨོ་དགོང་ཇ་རེ་ཅ་རེ་ཨ་ཀི་རྩམ་པ་རེ་ཚོད་ད་དགོང་ཇ་འཐུང་ནས་རྩམ་པ་བདག་དེ་དུས་ཚོད་ཤ་ཚ་རི་རི་འདི་ད་ཐེ་གཏོང་བའི་མཚན་རུ་འདི་བསམ་ནས་འདྲི་རེད་འགུ་ད་ཕ་རྫི་ཅ་ཕོ་རུ་ཀོ་རྫོགས་གི་རུ་འདི་གང་ཚོ་ལོ་ཁམས་པ་དོ་སང་རེ་འཐུང་ད་ཅི་ལོ་མིན་ན་སྔོན་ལེན་རི་ཁ་ཏྲ་ལ་ཏྲ་ལ་ལེ་རི་ཡི་སི་དགའ་དགའ་གི་ཆི་ཤིང་འདྲི་སོ་རྒྱ་ཁ་ནང་བ་འདྲི་དང་རུ་ཚོ་འགྲོ་འོང་ནི་ཅ་ཕོ་རུ་གང་ལོ་རྒྱུ་ཁམས་པ་དོ་སང་རེ་འཐུང་དུ་རུ་བས་ལེ་འཐུང་ཚར་རི་རྒྱུ་རམ་འཕྲོ་ལ་རྫོགས་གི་རི་ར། ཨོ་ང་ལ་ཁ་པར་རྒྱབ་ད་དུ་དགའ་དགའ་གི་ང་ཨ་ལང་ཐེ་གཏོང་བའི་འགྲོ་ཆེ་བས་ལ་ཁ་པར་རྒྱབ་ད། ཨ་ཉུང་དོ་བས་ལ་ཝེ་ཨ་བོ་ཟེར་ལ་དགའ་དགའ་གི་བསྡད་འགྲོ་སི་ཝེ། ཟེར་ལ་མེ་ཉུང་ཉུང་འགྲོ་བས་དེ་ན་ཝེ་ཨ་བོ་ཟེར་ལ་ཝེ་དགའ་འགྲོ་སི་ཆ་བའི་ཧུ་སི་ང་ཨ་བོ་ཐེ་གཏོང་འགྲོ་བཟོ་ཆེ་བས་བསྡད་འདུག་ཟེར་ལ། སྐྱེས་པ་ཕ་བཟང་གི་བུ་མོ་ངོ་མ་ཁོ་ན་ཁོ་གྲྭ་པ་ཚོ་ཆ་རིན་མ་དེ་དེ་ད་ཁྱོད་ལ་ཤེས་ངོ་ས་ས་མི་ད་དིང་རིན་པོ་ཁོ་ན་ད་དེ་ད་ལོ་ངོ་མ་མི་ནང་ཁྱི་མ་འགྲོ་གི་ལ་དབུ་ཐོག་དེ་སི། ཨོ་ཡ། ད་སྐྱེས་པ་ཕ་བཟང་གི་བུ་མོ་ཁྱོད་གི་ང་ལ་དུས་ད་ལོ་ཕིང་རེ་ཐོག་ས་དེ་སི། བདེ་འགྲོ་ཐབས། ཨོ་ཁོ་ངོ་མ་དབུ་ཐོག་ཡིན་ང་དེ་སྐྱིད་སྡུག་གི་སྐད་ཆ་ཡ་བཟང་རེ་ཤེས་སོ་ཤེས་རྒྱུ་ཁྱོད་གི་རྩེ་ཉུང་རོགས་གྱིས་སི། ཡང་སང་གི་བདེ་འགྲོ་སི་མི་ཉུང་རྫོགས་གོ་ན་མི་རྫོགས་རྒྱུ་མེད་དོ་འགྲོ་ཡ་ཟེར་ལ་དགའ་དགའ་གི་ཡ་ཟེར་དོ་བས་ལ་ང་གི་ཡ་ཟེར་དོ་རུ་བས་ལ་ད་ཁོ་རྫོགས་གི་རུ་གྲྭ་པ་བས་ལ་སི། ཧོ་ཡ་གྲྭ་པ་རིག་མ་ཐི་སི་དགའ་དགའ་གི། དེ་ནས་རྫོགས་གི་རུ་ཁོ་མི་ཚེ་སྐྱེལ་འདུག་སི་ད་འཁོར་བ་ནང་ན་ལྷུང་དེ་སི། ཧོ་ཡ་ཁོ་འདུག་རོགས་འགྲོ་བའི་གོ་ན་ལོ་48་ཙམ་ཡིན་སི། ཁོ་ཤ་ཉེ་ཆ་ལ་བསྡད་ཡོད་སི། ཤ་ཉེ་འགྲོ་བའི་གོ་ན་ལོ་37་བརྒྱད་རེ་རེད་ད་ལ་རེད་སི། ཤ་ཉེ་འགྲོ་བའི་གོ་ན་ད་སྒོ་སར་འཆམ་འཆམ་བའི་ན་འགྲོ་ལ་རེད་སི། ཨོ་ཡ་དཔལ་འབྱོར་རྩ་འགྲོ་བའི་དོ་ན་ང་སྐད་ཀ་སྒོ་སར་ནི་རླངས་འཁོར་རྐྱང་རྐྱང་གཏོང་དོ་ན་ད་ལྟ་གླ་ས་ན་མི་ཡར་ཡོང་མ་ཡོང་བཟོ་ན་གླ་ས་གི་དཔལ་འབྱོར་སྒྲུབ་མཁན་ཡོད་ལ་རེད་ལས་དུ་རུ་བའི་ན་འགྲོ་ལ་རེད་སི། ཁོ་ན་ཁོ་རྫོགས་གི་ཟོ་སེམས་ཅན་ཕ་ཏག་ཚོ་ཆུ་རྒན་མོ་ཕུན་ཆུ་ཚུན་ཆུ་ལ་ཁོ་ས་ཆུ་ལ་མ་རེད་སི་འགྲོ་ལ་ཨ་ཆ་མེད་སི། ཨོ་ཡ་ཁོ་ལ་ཨ་ཉོ་གཉིས་འུ་སི་ཨ་ཉོ་ཙེ། སློབ་གྲྭ་ཨེ་སི་ཙེ་ཁོ་རྫོགས་གི་རེད་དུ་ཨོ་འབྲོག་པ་ནང་ན་ཟོག་ལས་མ་ལ་ཡག་འདུག་སི། ཨོ་ཡ། ད་ཁྱོད་འགྲོ་བའི་སྒོ་ན་ཁོ་དེ་སྔ་ཉི་མ་ཕན་ཆུང་ལ་དངོས་པོ་གི་དཀའ་ངལ་དྲག་པོ་རེ་འཕྲད་དེ་ཨ་བ་དེ་ན་ཚ་རེད་ནི་ངོ་མ་ས་པོ་རེ་འཕྲད་དེ། ཁོ་གི་དེ་མ་ཚ་ཁོ་རྫོགས་གི་རེད་དུ་ཁྱོད་ག་ན་འུ་ཆ་ཤི་མ་ཐི་དེ་ན་ཉན་ཉན་ཤ་ཨ་བ་དེ་ཁོ་ས་པོ་ན་དེ་ར་རེད་དེ་རུ་ད་ལོ་ཁོ་ཨོ་ནི་ཨ་ས་འགྲོ་འདུག་སྒོ་ས་ལ་འགྲོ་འདུག་རོ་སི་ད་ས་ལེ་པེ་ས་ལེ་ས་ལེ་དྲག་ད་ས་ལེ་དྲག་ད་ས་གི་ཚེ་བདེ་འགྲོ་སི། ཁོ་གི་ཉིན་མཚན་ཁོ་ཁ་པར་ལ་དེ་དེ་རུ་བས་དེ་ལ་ང་གི་གྲོགས་པོ་བའི་ས་རན་གུས་སི། ཁོ་གི་གྲོགས་པོ་ནང་བཙལ་དེ་ལ་ད་ལྟ་ངོ་སྐད་ཀ་རྒྱལ་ཁབ་སོ་མོ་གི་སོ་ས་ཟེར་ན་རྒྱ་གར་གི་མིང་དེ་སྤུས་ཀ་ཆེ་དགོས་ན་ལས་བྱེད་ཡག་དགོས་ན་མིང་ལ་ཁོ་ཚོ་གི་ཕན་ཐོགས་ཆེ་དགོས་དེ་ས་ས་ལ་མ་ཆུ་གི་ཁོ་ངོ་མ་དུས་ད་ལོ་ཁོ་ཚོ་གི་རེད་དུ་བོད་ཁོ་གི་ས་ཆ་ལ་ཞག་ནས་མི་ཚོ་ལས་རེད་ད་གཙང་མིང་རྐྱང་རྐྱང་གི་ལས་རྒྱ་ཏོ་རེད་དེ་འདྲ་སྤུས་ཆེན་རེད་བཙོང་དུ་དངོས་པོ་གི་ཁོ་ཚོ་གི་དེ་གི་དྲག་རེད་རེད། བདེ་འགྲོ་སྲིད། ད་ངོ་མ་ཁོ་ལ་ཕན་རེ་ཐོགས་ས་དང་ཁྱོད་ལ་སྐྱིད་སྡུག་གི་སྐད་ཆ་རེ་བཤད་སྲིད། ཡ་ཟེར་ལ་ཉོ་དེ་ལ་ད་འཇིག་རྟེན་མི་རྫོགས་ཀྱི་དེ་ཁོ་ན་ན་རྒྱ་ཚ་རྒྱ་དེ་རྐྱེན་དེ་ག་ནས་སོང་དགའ་འགྲོ་ཤི་ས་མི་ད་ལས་སི། ཟེར་ལ་ཁོ་འགྲོ་བའི་གི་ན་དངོས་པོ་ཁོ་རྫོགས་གི་རེད་དུས་མདང་ད་རེ་ཁ་ཚང་། ནང་ལ་ད་སྐོར་ར་རྒྱག་ས་ལ་ལྟ་ན་སུ་ཡི་ག་ཛི་མེད་དེ་ངོ་མ་ཐང་གི་སི། ཁོ་ལ་མཐའ་མྱོང་དེ་སྔ་ཐང་གི་སི། ད་ལྟ་དེ་འགྲོ་རེད་འདུག་སི་བདེ་འགྲོ་ཐབས། ད་ནི་ཁོ་རྫོགས་གི་དུས་ད་དབྱར་ཁ་རེད་སི། དབྱར་ཁ་ཁོ་རྫོགས་གི་དུས་བུ་མོ་སོགས་ལ་མཉམ་ཟེར་བའི་འགྲོ་འགྲོ་ལ་རེད་སི། ཁོ་རྒན་གོག་གཉིས་ཁྱིམ་ནང་ལ་བསྡད་ལེ་སི་དགའ་དགའ་གི། ཁོ་རྒན་གོག་གཉིས་ཁྱིམ་ནང་ལ་བསྡད་དེ་ན་ད་ཁྱིམ་ནས་ལས་རྒྱུ་དེ་མ་རྒན་དེ་གི་ལས་དགོས་ལེ་སི། ད་དབྱར་ཁ་འོ་མ་གཡུག་རྒྱུ་མ་ལེན་རྒྱུ་ཕྱི་ར་བསྡད་རྒྱུ་ཕྱིར་ཀི་བསྐུལ་རྒྱུ། འོ། ད་དེ་ཚོ་ཚང་མ་སྔ་དྲོ་འཐུང་དེ་སི་འཐུང་ཚར་རྒྱུ་རམ་འཕྲུལ་ལ་རྫོགས་གི་རེད་དུས་ཁོ་གཉིས་སྒོ་ཟེར་ལ་ད་ཁོ་གྲོ་རོ་ཁོ་རྫོགས་གི་གྲོ་རྒྱག་འགྲོ་འཐུང་ནི་དེ་རུ་བས་ནི་བསྡད་ལེ་སི། ད་སུ་གྲོ་སུ་གྲོ་ན་འགྲོ་རེད་དེ་སི། སུ་གྲོ་ན་འགྲོ་རེད་དེ་སི་ཡ། དེ་ནི་ཁྱི་ར་སྒོ་ལ་རྐང་རྒྱག་ཏོ་དེ་ཁོ་ལ་ཁོ་རྫོགས་གི་རེད་དུས་ཁྱོ་གི་འོ་ཨ་རེ་ནང་པ་གི་ནི་ཁྱམས་ལ་ཨ་ཤོ་ནང་མ་པ་མ་གི་ནི་ན་ཧྲེ་ཅེ་ཁྱི་ནང་ནི་དེ་ར་ཁྱི་ར་སྤུ་ཀ་ས་པོ་རེ་བ་དེ་ད། འོ་ཡ་སྙི་མོ་དྲ་མོ་རེ་བ་དེ་ཨ་རེ་མཚེ་མ་ཅེ་སྨན་ཇ་ཤོ་དུ་ནི་སུག་ལེ་མི་སི་ཨ་རེ་ཨ་མ་ལ་ཡེན་གོ་སིང་སི་མོ་གི་མ་གིན་ནི། ད་མོ་གི་མ་གིན་རྒན་མོ་ཁོ་ཚོ་གི་སོ་ཐ་ར་ཐ་ར་ཨེ་ཏོ་ཅི་རེ་འུ་རེ་དགའ་དགའ་གི་ང་ལ་རེད་སི། འོ་དེ་གི་ཁྱི་ར་གཙང་བ་གཙང་པོ་མི་དེ་འདྲ་མི་ཁྱོད་ལ་མ་རེད་སི། ད་དེ་ལ་ཡེན་གོ་སིང་སི། དེ་ནས་མོ་ཁྱ་ཀོ་དང་གང་ཁོ་ཚོ་གི་ལིང་ལ་འབའི་འགྲོ་ལན་སི་གི་སི་འགག་རྩ་ལ། དེ་ནས་འགག་རྩ་ལ་བབས་པ་དེ་སི་འགག་རྩ་ལ་སོ་ཁྱ་ཀོ་དང་གང་ཆུ་ཁྱ་ཀོ་དང་གང་ཆུ་ཚ་ང་སྐད་གི་ཁྱི་ཅག་ཚོ་ཁྱི་སྐད་གི་ཨེ་ཤི་ཤི་ཛོ་མ་གི་ཨང་གི་གི་པ་རེ་རེ་རྒྱབ་ར་ཁྱི་ཅག་ཨེ་ཤི་ག་ག་གི་ཁྱི་ཕ་ཡོ་ས་གི་ཁོ་ཚོ་ང་སྐད་གི་རྡོ་ཨེ་ན་འདྲ། འོ་ཡ་ས་འཕྲལ་ཨེ་ན་འདྲ་ལེ་ལ་རེ་ལེ་ཕ་ཡོ་ནི་ག་ག་གི་ང་སྐད་གི་ཕ་ཡོ་ནི་ཨ་ལ་རེ་ཁྱི་སྐད་གི་ཤི་པ་ཤི་ཛོ་མ་གི་ཨང་གི་གི་པ་རེ་རེ་རྒྱབ་ར་ག་ག་གི་བདེན་འགྲོ་ཐབས་སྒོ་སི་ཏི་གི་ནང་ལ་ཨ་ཤོ་ཤི་མ་ནང་པ། དེ་ནས་ཛོ་གི་རེ་དུ་སྐད་ཙེ་ལང་ལ་ད་ཟི་ས་པོ་རེ་རྒྱབ་ཀ་མ་ཡ་ཟོ་རེ་ལ་ཁོ་ལ་ཅི་རྗེ་རྗེ་བའི་རྗེ་མེ་ལི་རེ་བ་དེ་སི་མོ། དེ་ནས་ཁྱི་ཅི་མི་ཟེར་དོ་ཁོ་ཁྱི་ཕ་ཁོ་ཁོ་དེ་ཕ་ཡ་ས་གྲང་ད་གང་བ་བེང་དུ་རུ་སི་གི་སི་འོ་ཡ་ཙ་འགྲོ་རྗེ་པ་འགྲོ་འཐིང་དེ། དེ་ནས་ཁོ་ཕ་ཙབ་དུ་དུ་སི་ཁྱི་འཁོར་དེ་ནི་བ་རོ་ཕ་ན་ཙབ་དུ་སི་ཡ་ཁོ་གི་ཁོ་ཛོ་གི་རེ་དུ་ཁྱི་ར་སུ་གི་ར་ཅ་ཐ་ཙ་ནི་དེ་དུ་སི་མོ་ཙབ་དུ་སི་ཁྱི་ས་ཕོ་དུ་རུ་བེ་ལ་སི་ཁྱི་འོ་ཚོ་ཁོ་གི་ཕོ་ལ་ཨ་རུ་སི་གི་སི་ཁྱི་རེ་ཐི་ནི་ཛེ་ལན་སི་ཡ་མོ་དེ་རེ་ཁོ་ཛོ་གི་རེ་སྐད་ཙ་ཡི་ས་གི་ཚ་ར་སྐད་ཙ་ཡི་ཤེ་ཟིན་རོ་རྒྱམ་ག་ས་ལེ་བི་དུ། ད་ལྟ་དྲག་དེ་མི་ཚོ་ད་རིང་མིག་ནང་ནས་མཆི་མ་བོ་བུ་དེ་ཁོ་ད་ལྟ་ས་ལ་འཛུལ་བེད་ནི་ཁོ་རྫིས་སུ་སྒུག་ལེན་འགྲོ་བའི་འགྲོ་དེ་མི་ཚོ་དེ་ས་ཡ་ཚ་ཟིན་མི་ད་སོང་སི་ཁོ་གི་ས་པོ་མི་ཆ་རེད་དེ་ལ་དྲིན་མ་འགུ་སི། ད་ནི་ཁོ་གཉིས་བསྡད་ག་ལ་སི་ད་བུ་མོ་གི་སོ་དེ་དེ་སི་མོ་བ་སི་ལན་ནང་ལ་སོང་དེ་སི་ཇུ་ཧུར་ཇུ་ཧུར་ཨོ་སོ་གོ་ལ་འཛིན་ནས་སི་སོ་གོ་ལ་འཛིན་ཚ་དུས་ཁྱིམ་ནང་ལ་ཨ་ཙ་ཚ་དུས། ད་ང་གེ་གི་ཕ་ཡ་ནི་ཁོ་ཚོ་གི་གླང་ཤ་མི་ཚོ་ཙ་པོ་རེ་ཚ་ལ་རེད། བདེ་འགྲོ་སི་ཞིམ་པོ་སྤྲང་མོ་ལ་རི་ག་ག་གི་ལས་ལོ་མ་ཁ་མ་མེད་དོ། ཁྱི་སྐད་གི་ཁོ་ཚོ་གི་གླང་ཤ་མི་ཟ་མྱོང་ཨོ་ཡོ། ཨ་ཡེ་ག་དྲོ་ཨ་ཁ་ཨ་ཁ་ཨ་ཁ་ང་སྐད་འགྲོ་པོ་ཁོ་ཚོ་གི་རེད་དོ། ཨ་ཧོ་ཨ་ཡེ་གི་གླང་ཤ་མི་ཟ་མྱོང་མི་ཟེ་ས་ནི་དེ་ནི་སི་རྒྱ་ལ་རེད་ནོ། འགྲོ་ཟེ་གི་དང་མ་བུ་ཟེ་གི་དང་མ་ཏོ་ཚོ་ཟེ་རྒྱུ་གང་ཡང་མེད་དོ་གི་ཟ་མྱོང་མི་ཟེ་ས་ནི་ད་འགྲོ་པོ་བུ་མོ་འགྲོ་པོ་བུ་ཁྱི་གཉིས་མེད་ད་ཨ་འཇི་ལ་ཛོ་མི་གི་ཨང་གི་དྲུག་པ་རེ་རེ་རྒྱབ། ལག་པར་བཅིངས་ཏེ་སྒོ་ཚུད་དེ་གའི་ནང་དུ་ན་ཕེབས་ཤོག་ང་སྐད་ཆུ་སྐད་སང་ཉུང་ནི་མ་ཆུ་རྫོ་ལ་མེད་དེ་ནི་མ་ཉམས་གོམ་པ་ཉམས་པ་ལྷ་སོ་རྫོགས་འདུག་གི་ལས་རྗེས་དྲན་རྗེས་སུ་དྲན་ཙང་འོང་ཅེས་དགའ་དགའ་གི་ངོ་མ་རྫོ་ལ། འོ་ཡ། ད་ཁོ་ཚོ་གི་བུ་མོ་གི་གླང་ཤ་མི་ས་ཕོ་རེ་ཐུག་ཏུ་སི་དགའ་དགའ་གི་ད་དེ་དགོང་མོ་དེ་གི་དགོང་ཀུ་ཁོ་ཕ་མ་ཡི་སོ་དེ་གི་དགོང་ཀུ་དགོང་ཐོང་དེ་དགོང་མོ་གནང་སྤྲང་མོ་འབའ་ཧ་ཏུ་སི་ཡར་ཁ་ལ་དྲག་ཚོ་ཆེ་བ་ལ་མ་རེད་སི་ད་ཉར་དེ་ལ་སི་མཚན་སི་བཙན་ཤོབ་ལ་ཆི་མེད་དུས་ཚུགས། འོ་ཡ། དུས་ཚོད་བཅུ་གཉིས་སྒང་ཁོ་ཚོ་གོར་ད་གང་ག་ལ་ར་ཚ་ཤ་ཅན་ཅན་རྒྱོག་ཚ་སི་ཅན་ཅན་རྒྱོག་སྐད་ཚིག་གི་མི་འདྲ་རྒྱོག་གོ་ཉ་ཤེས་ནི་སྐད་ཚིག་སོན་ཆུ་ཤེས་ནི་ཁོ་ཚོ་གོར་དུ་ད་རྒྱུ་པ་རེ་ད་ད་འོང་དོ་ནི་ཕ་ཁོ་དུ་ན་ཁོ་ཚོ་གོར་དུ་ཆེ་ག་ཤེས་ལ་ཁོ་ཤ་རེ་ནི་ཁོ་ཙ་རྒྱུ་པ་ཆེ་ད་ལོ་ལོ་ཡིན་འགྲོ་མིན་ནི་བསམ་ནི་ཁོ་ཚ་སི་ཁུ་དུ་ར་རི་ད་སི་ད་ཁོ་ནང་དུ་ར་འབའ་ཧ་ད་སི་ཏྲ་ཏྲ་ལ་ལ་མ་སི་ད་ནི་ཆུ་བིན་འདི་བིན་སྣེ་ཚན་མི་ད་སི་ད་ཐང་སྔ་མ་སྔ་མ་ཐུ་དུ་ནང་ད་བ་རོ་ལང་ཇི་ད་སི་དེ་ནི་ཁོ་ཕ་ཡི་ནི་ཀ་སོ་གོ་ལ་འཛོམས་མོ་འགྲོ་ཉ་མི་ད་སི་ལས་ནང་ལ། དེ་ནས་ཁོ་ཨ་འོང་དུས་ད་ཁོ་ཚོ་གི་ཆུ་ཐག་བཞག་ཆུ་ཐག་བཞག་ཚར་དུས་ཁོ་གི་ཁྲི་ཐག་གོ་ལ་དབར་ཧོ་ཕ་ཆུང་དེ་ན་དེ་ནས་ཁོ་ལ་ད་ཁྲི་ཐག་གོ་ལ་བཞག་དེ་ན་བལ་སོང་ནས་སི་ཁོ་གེ་གི་ཁོ་ཚོ་གི་རེད་དུས་ད་ཕ་ཡུལ་ལ་ལར་རྒྱལ་ལས་སི་དེ་ལ་གི་རྩ་ཆུ་ཐག་སྟེང་དུ་ར་བས་དུས་ད་ལར་རྒྱལ་གི་ཆུ་གེ་ཁོ་ཚོ་ཆུ་དྲག་ལས་གང་འདྲ་ཨ་རེ་ལ་ཚོགས་མེད་རྩ་བའི་གོ་ལ་རེད་སོང་གི་སི་རྐང་ཁ་ཐམས་ཅད་རྐང་ཁ་བརྒྱ། ཉི་མ་སང་ལ་རྐང་ཁ་བརྒྱ་ལེན་སི་དེ་གི་རྗེས་སུ་ས་ཆའི་ཆུ་ཚོ་གི་དོ་ཚ་ཟི་ཁོ་དེ་ས་ཀིན་ད་ཁོ་རྒྱུ་པ་ལོ་ལོ་ག་ཤེད་ལ་ད་ད་བིན་འགྲོ་བསམ་ནས་སི་མ་ཡིན་པ་ཚ་ཟི་དེ་རྗེས་སུ་སྨྱུང་གནས་སུ་རིང་གི་སི་ཟླ་བ་ཙེ་གི་རིང་གང་ལ་ད་ཚོགས་མེད་རྩ་རྐང་ཁ་བརྒྱ་དེ་ནི་དེ་ན་དེ་ལེན་སི་ཉིན་ཚེ་རུ་བ་གཏོང་རུ་ཁ་ལ་བབ་ཚ་དུ་ད་ཅི་མ་ཅི་ད་དེ་ནང་གི་ཐོན་གི་སི་ཨོ་ཡ་ད་ཁོ་སྨན་ཁང་ཆེ་ཡ་ན་མ་སོང་ནི་ཁོ་ནད་དུ་བ་ར་ཆེ་ན་དར་དམ་སི་ཨོ་ཆུ་རིང་མི་ད་སང་གི་སི། ཁོ་དགོང་ཚད་ན་དཀར་སོ་ཕེ་དེ་སི་ཏི་སི་ན་མོ་ཁོ་ཚོ་གི་རེད་དུ་ཟི་རེ་ཁོ་ཚོ་གི་རུ་རླངས་འཁོར་ན་གན་གྱི་སྟེང་གི་རྒྱག་དེ་ནི་ད་རྫོང་ཚང་སྨན་ཁང་ནང་ནི་སོང་ནས་སི་རྫོང་ཚང་ལ་སེང་ཚར་ང་སྐད་གཏོང་ཆ་ས་ཆ་གཏོང་རྒྱུ་མེད་ར་འཛིན་ཡི་གེ་ཀ་ཧོ་གི་ཐམས་ཅད་བཟོ་ཀ་ཧོ་བས་དེ་ནི་ལྷ་རྗེ་གི་གློག་པར་རེ་རྒྱབ་ཤོག་སོང་གི་སི་གློག་པར་རྒྱབ་དུ་རེ་བས་དེ་ནི་ ད་ཆོས་འགལ་གི་རྒྱུ་རུ་མི་གཉིས་གོ་རྫོགས་གི་རྒྱུ་དང་ལྡན་ཆེ་ལ་ཡོད་ནི་མི་རིང་སྔ་སོང་ན་གོ་ནས་ན་ཚ་དེ་ན་ཁུ་ཆུ་ལ་མ་བྲལ་ནི་སྲིད་འགའ་ཚན་གོ་སྲིད། ད་འབྲོག་པ་ཐམས་ཅད་ཡར་འགྲོ་འགྲོ་རྒྱུ་མེད་ར་ཟོག་སེམས་ཅན་ལ་ལྟ་རྒྱ་ལ་གང་འདུག་ལ་རྫིས་སུ་ན་ཚ་རེད་ད་ན་ས་པོ་མི་ཁོམ་ཁོམ་ནི་མ་ར་དགའ་དགའ་གི་དེ་འགྲོ་སྲིད། དེ་ནི་དེ་འདྲ་གི་རེད་དེ་ས་ལ་སྡུག་པོ་ལ་དེ་ཟེ་ཕ་ཤེ་ལ་ཆུ་ཚོ་འདི་ཚོ་མི་ད་སྲིད། དེ་ནི་ཁྱི་སྐད་གི་ཁོ་ཚོ་གི་ཨང་དང་པོ་དེ་སྐེ་རྩེ་ལ་ནི་ཁོ་ཚོ་གི་རྩ་རྩེ་གི་རྩ་རྩེ་ལ་ཚ་ཟི་ས་པོ་ཁུ་འདུག་ད་ཐོག་དེ་རེད་སོང་གི་སྲིད། ད་ནད་དུ་བ་རེ་ཆ་ན་དེ་ནི་སང་གི་ལ་རྩ་རྩེ་གི་རྩ་རྩེ་ལ་ཚོ་ཆུ་རེ་གང་རེ་ཟེ་སྐད་ཆ་དྲིས་ལན་སྲིད། འོ་ཡ་བསམ་མནོ་གཏོང་ཡ་བའི་ཁྱི་སྐད་ཁོ་ཁྲ་ཨ་ས་འགྲོ་མི་ཐོག་དེ་ཤུ་ཚ་ཟི་ཁུ་འདུག་ལེ་རེད་སྲིད། དེ་ལ་སྨན་ཟ་རྒྱུ་དང་སྨན་རྒྱག་རྒྱུ་རེད་མ་གཏོགས་གི་ལན་དུ་རྒྱུ་ལ་མ་རེད། སོང་གི་སྲིད་ལ་སོ་ཟེར་ལན་སྲིད། དེ་ནི་ཁྱི་སྐད་ཀྱི་གཉིས་པ་གི་ཆ་ནི་རྒྱུ་ཀོ་ཨང་ཆི་དེ་ནི་རྒྱུ་པ་རེ་ཐོ་ཐོ་རེ་ནི་རྒྱུ་ཏོ་བཅད་དུ་ད་སོང་གི་སྲིད། རྒྱུ་ཏོ་ཨ་རི་ཕིན་ཆུ་ཟེར་དེ་བརྒྱ་ཆ་100་ནང་ནས་བརྒྱ་ཆ་50་དང་ཞབས་ཀྱི་ཏུ་རྒྱུ་ལ་རེད། འོ་ཡ་ད་ཁོང་ཁའི་གི་ཆ་ལས་རྒྱུ་མ་ཟེར་ལན་སྨན་ཁང་ཚང་ལ་སོང་སོང་གི་སྲིད། ལ་སོ་ཟེར་ད་དེ་དགོང་མོ་མཚན་མ་ཨ་རི་ངོ་ལ་བས་སོང་ནས་སྲིད་སི་ནང་མོ་དུས་ཚོད་གཉིས་པ་གི་སི་ལན་ལ་ཙབ་དེ་སྲིད། ད་འོ་ཁོ་ཚོ་གི་ཟས་ཆ་ཟ་མ་འགྲོ་སྲིད་མོ་རླངས་འཁོར་ནང་བསྐྱོར་ཏེ་ཁོ་བས་སོང་ནས་སྲིད་ད་སྨན་ཁང་ནང་ན། འོ་ཡ། སྨན་ཁང་ནང་བས་སར་དེ་ཉིན་མོ་གཟའ་འཁོར་ཐོག་ཏུ་སྲིད་ད་ཧུ་ཡེ་ཨ་ཡེ་ཞབས་ཞུ་པ་དེ་འདྲ་མ་ལ་སྐད་ཆ་རེ་དྲིས་དེ་རེ་བས་དེ་ད་དེ་རིང་ཁྱི་སྐད་ཀོ་ཛོ་གི་ལྷ་རྗེ་ཆེ་ཨ་ལ་མ་ས་ཉིན་དུས་ཚོད་གི་གང་ཙམ་ནི་རེད། ཁྱི་སྐད་གཏོང་ས་ན་ཨོ་ཡིན་ནི་འགྲོ་འགྲོ་རྒྱུ་ཆོག་ལ་མ་རེད་ཨེ་རེད། ཨོ་ཁྱི་སྐད་ཀོ་ཛོ་གི་ནང་འཛིན་སྐད་དགོས་ལ་རེད་སོང་གི་སྲིད་ལ་སོགས་རྫས་ལན་སྲིད་དེ་དེ་གོ་མི་སོང་འགྲོ་འོང་ནི་ད་རླངས་འཁོར་ནང་ན། ཉར་དེ་ལན་སི་ཁོ་རྫུན་ཤོབ་ལ་ཆེ་མེད་ཁོ་ཛོ་གི་རེད་དུ་སྤྲོ་དེ་ལ་སྐྱེས་སི་ཁོ་ཛོ་གི་རེད་དུ་མིང་བསྟན་སྐྱེས་སི་རིན་ནི་སང་གི་ཁོ་སྐད་ལ་ཁོ་ཛོ་གི་རེད་དུ་འབུ་ཛ་ཡོང་སང་ས་པོ་མི་ཆ་མི་ལུང་སི་འབུ་ས་པོ་མི་མི་རེད་སི་ཡང་སང་གི་ད་ངག་ལ་ཁོ་བཀའ་བློན་ཁྲི་ལས་དུ་ཁྲི་རེད་ཁྲི་ཤ་འགྲོ་ཚང་གི་དགའ་གི་གི་བདེན་འགྲོ་སི། དེ་ནས་ཛོ་གི་རེད་དུ་ད་དེ་དགོང་མོ་དེ་ན་ཉར་དེ་རི་སི་ནང་མོ་ནང་སེ་ཅ་ཅ་ཁོ་དེང་ལས་དེ་ནི་ད་ཁོ་འགྲོ་སོང་ནས་སི་མོ་ལ་དེང་ལས་ཁོ་བང་འདྲེ་དེ་ལན་སི་དུས་ཚོད་གི་ལ་ཁོ། ཐུ་ལ་མ་ཁ་ལ་འཛིན་གེ་ཐི་སི་ད་ས་འགྲོ་འོང་ནི་ཁོ་གི་འདུག་རོགས་གེ་ལྷང་གོང་དེ་ནི་སྨན་ཁང་རུ་རླངས་འཁོར་གཉིས་པ་ཐག་ཡང་འགྲོ་ལས་སི་ཆབ་ཁྲེ་ཁྲེ་དེ་ནི་འཇུ་དེ་ནི་འགྲོ་སོང་ན་སི་ཚ་ཟི་ཁུར་སྨན་ཁང་ནང་རྩ་དེ་ལ་ཕྱིན་འགྲོ་ཉམས་མེད་ལ་རེད་པ་དེ་སི་འོ་ཡ། ད་ཁོ་གི་ཁོ་ཆ་ཛོ་གི་དོ་ཧུ་ཡེ་ཨ་ཡེ་དེ་འདྲ་མ་ད་སི་དེ་ལ་བུ་དེ་ལ་ཞ་ཁྲ་ར་བྲིས་རོགས་ཅི་ཟེར་འོ་དེ་གི་ཞ་ཁྲ་ར་བྲིས་ནི་རྩ་དེ་ད་སི། དེ་ནི་ལྷ་རྗེ་རྩ་ལ་ཁྲེ་ཁྲེ་ཡག་པ་དེ་སི་ད། ཨོ་རི་དུ་འདི་རོ་རི་དུ་ཙེ་ཕ་ནས་ཤེས་བས་དེ་ནི་ཁྱི་སྐད་ལོག་པ་རྒྱག་གི་ལམ་སི་ཁམ་ཧ་ཤི་གོ་ལ་མ་རེད་སོང་གི་སི། དེ་ནི་ལོག་པ་རྒྱག་ས་དེ་དུས་ཚོད་སེ་ཀ་རེ་ལ་ཁྲེ་ཁྲེ་ལོག་ནང་ནི་ཕ་མ་ཡོད་ད་ཡིན་དུ་སི། ཨོ་ཡ། ད་དུས་ཚོད་སེ་ཀ་རེ་ལ་ཁྲེ་ཁྲེ་ཡ་ཐ་མ་དུས་ཚོད་སེ་ཀ་གི་མཚང་དེ་ནི་ནད་པ་སི་བསྟན་གི་སི། དེ་ཚར་རྒྱུ་རང་འཕྲོ་ལ་ད་སྐར་མ་15་ལ་འཛིན་དེ་དགོས་དགོས་དུ་སི། ཕ་ཕ་ཚོ་ཚོ་དུས་ཚོད་ཙེ་རེད་དུ་སི། ད་དེ་ས་ཚང་གི་ཕ་སོང་དེ་ནི་ལྷ་རྗེ་རེ་བྲིས་དུ་རེ་བས་རེ་ཨོ་ཁྱི་སྐད་རྫོང་ཚང་སྨན་ཁང་ཟེར་རེ་བཙུགས་པ་རེད་དུ་རྩ་དེ་ཀོ་ལབ་དེ་ཏོ་དེ་མིང་གི་ཟ་རྒྱུ་རྒྱག་རྒྱུ་རེད་མ་གཏོགས་གི་ཆ་ལས་རྒྱུ་ལ་མ་རེད། འོ་ཡ། རྒྱུ་པ་དེ་ལ་བརྒྱ་ཆ་100་ནང་བརྒྱ་ཆ་50་དང་ཞབས་ཀྱི་གཏུག་རྒྱུ་ཡོད་ལ་རེད། ཁྱི་སྐད་ཞབས་ཀྱི་གཏུག་སྐད་ཁ་རེ་འཕྲ་དེ་འགྱེད་དགོས་ལ་རེད། མ་ཚད་པ་གི་ཞབས་ཀྱི་གཏུག་ཙམ་མོ་རེད་དེ་དྲག་དཀའ་མོ་རེད་སོང་གི་སི་ད། ཁྱི་སྐད་ད་ལྟ་ཨ་རེ་ཕ་ཁྱི་ཤ་ལས་དགའ་ལ་མ་རྫིས་སི་ཁོ། ཚ་ཟི་ཁུ་འདུག་ད་རེ་ཡོད་སི་སོ་ཡི་ས་ལ་རྩི་རྒྱུ་ད་དེ་ཚ་ཟི་ཁུ་འདུག་ལ་རེད་མ་གཏོགས་ཁྱི་སྐད་གི་ད། ཨོ་རེ་བ་ཤ་མི་ཤ་ལ་དྲག་ལ་རེད། སོང་གི་སི་ད་ལ་ཆུ་དྲག་ལས་གང་དྲག་ནས་བཙལ་ནས་དཔལ་འབྱོར་ཀ་ཁ་ཆེན་པོ་ཁྲི་གཉིས་ནས་ཁོ་ཚོ་གི་རྒྱ་གར་ལས་ཟིན་མི་སྣ་རེད་དུ་མི་ད་དུ་ཁོ་དྲག་རྒྱུ་རེད་འུ་ནི་ཤ་རྒྱུ་འུ་དྲག་རྒྱུ་རེད་འུ་ནི་ཁོ་སི་ལས་པ་ལས་མཐའ་རྒྱ་ནི་ཤ་དུ་གུ་ཟེར་ལན་སི་ངོ་པོ་གི་འོ་དེ་ཁོ་དྲག་རྒྱུ་མིན་ནི་ཆུ་དེ་རེད་དུ་མ་གཏོགས་གི་དེ་ཆུ་སྐད་ཨེ་རེད་ཁོ་ཚོ་གི་རེད་དུ་འོ་ཤེས་ཚར་དྲག་དཀའ་མོ་རེད། དབང་པོ་སྐྱོན་ཅན་འགྱུར་ལ་ཉེན་ཁ་ཨ་ཡོད་ཤི་ལ་མ་རྒྱུ་པ་དུ་ཁོ་པ་བ་དང་ཐེག་དགོས་ལ་དེ་ཡར་ཁོ་ཟླ་བ་བཙལ་གི་རེད་ནི་མགོ་གཡོག་ཡེ་མི་ཟིན་ནི་ཉར་གོ་མགོ་ལོག་མགོ་གཡོག་ཡེ་ཚར་ནི་རྩ། རྒྱུ་པ་དང་ཁྱེད་འགྲོ་ལ་རེད་སོང་གི་སི། ཟླ་བ་བཙལ་གི་རིན་གང་ལ་གོ་ཚོ་གི་རེད་ད། རྒྱུ་པ་དང་མགོ་གཡོག་མ་ཟིན་ན་ཁོ་དབང་པོ་སྐྱོན་གྱི་ཞྭ་ལི་ཉེན་ཁ་ཨ་ལ་རེད་སོང་གི་སི། ད་ཁྱི་སྐད་དང་པོ་ཟླ་བ་གཉིས་ནི་སྨན་གསོ། དེ་གི་ཕིན་ཨི་ཏི་ཏུ་ཕིན་ཏི་ནི་ཨ་རི་སྨན་རི་ཟ་རྒྱུ་ནི་ཁྱི་སྐད་ད་ཨ་རི་སྨན་རི་ཟ་སི་ཞྭ་ནི་སྨན་ཁམ་གཞན་ཞོག་གི་མི་ཁྱི་སྐད། ཨ་རི་སོ་ཕ་ཡ་ལ་ཨ་པེ་སོ་ཨ་ན་འགྲོ་སོང་ཁྱི་ཁྱི་རི་ཁྱི་ནི་ཕ་ཡ་ལ་ཨ་པེ་སོ་ཨ་རི་སྨན་རི་སོ་མ་དྲག་ན་དེ་ཁྱི་སྐད་ཕ་ཡ་ནི་ཁྱི་དགོས་ས་ད་དུས་ལེན་མི་སི་ཁོང་གི་ནི་ཁྱི་ཤི་ལ་མ་རེད་སོང་གི་སི། ལ་སོ་ཟེར་ལ་སི་ད་ཟླ་བ་གཉིས་ཟ་རྒྱུ་སྨན་སྟོང་ཕྲག་སྒོར་མོ་སྟོང་ཕྲག་3་དབུས་ནས་སི། དེ་ཕྱིས་དེ་ཕ་ཡུལ་ལ་ད་ཁོ་རྫོགས་དགོས་རེད་ཟེར་དུས་ང་སྐད་ཀྱི་ཁོ་རྫོགས་དགོས་རེད་དུས་ད་ཁོ་ནམ་ག་ཀ་ད་ནམ་མཁའ་ལ་འཁྱེར་དགོས་ཟེར་བས་དེ་ནི་ཕ་ཡུལ་ལ་བས་སོང་ནས་སི། ཕ་ཡུལ་ཟླ་བ་གཉིས་རིང་གང་ལ་ཁོ་ཁོང་ནི་ཁོ་ཤ་ཉེ་ཁོང་ནི་ཤ་ཉེ་བུ་མོ་ཁོང་ནི་བུ་མོ་གི་ཉིན་ཙེ་ཐུ་ཙེ་མ་བྱས་ནས་དབུས་ནས་སི་ཆ་ཙེ་ཕིན་མ་དེ་སི་བདེ་འགྲོ་ཐབས། དེ་ནས་རྫོགས་དགོས་རེད་དུས་ད་ད་ལོ་ཁོ་རྫོགས་དགོས་རེད་དུས་བདེ་འགྲོ་སི། ཨོ་ང་སྐད་ཀྱི་ཁྱིམ་ནང་ནས་རྫིས་སི། ཕ་ཁོ་ཚོ་གོ་ཁྲི་ཁ་ལ་བསྟན་འདུག་ན་ལག་རྟེན་ཁར་བསྟན་ནས་མ་གཏོགས་གི་འགྲོ་འགྲོ་རྒྱུ་མེད་ཟེར། ཨོ་ཡ་ཁོ་འགྲོ་བའི་སྒོ་ན་ཁོ་འགྲོ་བའི་སྒོ་ན་པིན་ཧོ་པ་ནི་ཚིག་ཅི་ཐང་ན་ཨོ་ད་ཁོ་འགྲོ་རུ་འགྲོ་རྒྱུ་འགྲོ་མི་ལོ་རོ་ཟེར། ད་ཁོ་གི་འཇིག་རྟེན་ཡ་ཉོ་དགོས་ཟེར། ཨོ་ཡ་དེ་ནི་འཇིག་རྟེན་ཡ་ཉོ་དེ་ད་ད་རེས་ཁ་ཚ་སུས་ནི་ཟླ་བ་ཙིག་འདྲ་རེ་རེ་ལ་རེད། ཨོ་ཡ་ད་ང་ལ་ཁ་ཚང་ཤ་ཁོ་གི་འདུག་རོ་ད་ལོ་གཉིས་ལ་ནི་སྐོར་གི་ད་ད་དངོས་པོ་གི་བུ་མོ་ཁྱོད་གི་ཕིན་རེ་ཐོག་དེ་དངོས་པོ་གི་ཁོ་གི་ཞིང་འབྲོག་མང་ཚོགས་ཐམས་ཅད་ཉོ་རྒྱུ་ནི་ཕིན་རེ་ཐོག་ས་དུ་མཛད་ནི་ང་ལ་ལོ་གཉིས་སྐོར་གི་ད་འོན་ཀྱང་ང་གི་དེ་མི་གཏོང་། ངོ་ཚ་འགྲོ་ས་རེད། ཁོ་གི་འདུག་རོགས་ཤ་དུ་དུ་ག་ག་གི་ངས་སྐད་ཆ་བདེན་པ་ཡིན། ཁོ་གི་འདུག་རོགས་ཤ་ད་ད་ཞི་མོ་རྣམ་པ། ཧོ་ཡ། ད་ཨ་ཡེ་དགའ་སྤྲོ་ཆོག་གི་ཁོ་རྫོགས་གི་རེད་དུ། དངོས་པོ་གི་ཁོ་རྫོགས་གི་རེད་དུ། ཧོ་ང་གློག་བརྙན་བསྟན་རྒྱུ་འུ་དགའ་དགའ་གི་བདེ་འགྲོ་སི་གློག་བརྙན་བསྟན་རྒྱུ་འུ། དེ་སྔ་ཉུ་སོང་དང་འབྱོར་ལིང་སྐོར་དེ་ཐོ་བདེ་འགྲོ་ཐབས། ཧོ་ཡ་ཆི་གེ་གི་ལྟ་གོ་ཨ་ཡེ་དགའ་སྤྲོ་ཆོག་ལི་དེ་རིང་ཡིད་ཆེས་ཐང་ཚད་བིན་དང་ནི། ཧོ་ཁོ་དེ་ལོ་ཆེ་ཆོག་སུ་གི་སུ་ན་སྨན་ཅག་ཅན་ཅན་གི་ལས་ཀྱི་ད་ལི་པོ་ལ་དགྲ་མི་ད་ཉོ་གི་རྫོ་མི་ལྟ་འུ་ན་ཨང་གི་གི་པ་རེ་རེ་རྒྱབ། ལྟ་གི་རྫོ་མི་ལྟ་འུ་ན་ཨང་གི་གི་པ་རེ་རེ་རྒྱབ། འཇོ་ཅི་ཨ་ཞི་མོ་རྣམ་པ། འཇོ་སྐྱེ་ཤོག་གོ་ངོ་མ་ཆི་གེ་ཁོ། སྐད་གྲགས་ཡིན་ཞི་མོ་རྣམ་པ། སྐད་གྲགས་ཚེ་བདེ་འགྲོ་སི་སྐད་གྲགས་ཡིན་ཧ་གོ་དེ། དགའ་དགའ་ཅི་ཅི་ཐམས་ཅད་དངོས་པོ་གི་རྫུན་ཤོབ་ལ་ཆི་མེད་ཆི་གེ་ཨང་གི་གི་པ་རེ་རེ་རྒྱབ། ཨང་གི་གི་པ་རེ་རེ་རྒྱབ་ཨ། ཨང་གི་གི་པ་རེ་རེ་རྒྱབ་ཨ། ཨ་སོགས་འགྲོ་བའི་སྒོ་ནས་ང་གི་ལག་ནང་ནས་ཉོས་སོང་དོ་རེད་ཨ། དེ་སྔ་དེ་ཉིན་ང་རྡ་ས་ནས་བཙལ་ཉོ་ལེ་མེད། དེ་ནས་བཙལ་ཉོ་རེ་ར། ད་དེ་མཚན་ང་གི་རྡ་ས་ནས་ཀོ་བོ་གྲོགས་ཉོ་ལེ་རེད་ཨ་རེད། ཀོ་བོ་གྲོགས་ཐམ་པ་ཉོ་ལེ་རེད་ཞི་མོ་རྣམ་པ། ཀོ་བོ་གྲོགས་ཐམ་པ་ཉོ་ལེ་རེད་ཨ། དགའ་དགའ་གི་ཀོ་བོ་གྲོགས་ཐམ་པ་ཉོ་ལེ་རེད་ཨོ། ཨོ་ཉི་ཤུ་འདི་ལས་ཨ་ཡེ་དགའ་རེད། ད་ཁྱེད་འདི་ཤོག་ད་ཁྱེད་ས་ནས་སྨན་དེ་ཉོ་བ་ང་འཐུང་བའི་ཉི་མ་18་རེད་དེ། ང་སྐད་ཚིག་ཟེར་ནི་མི་ལས་སྤྲང་བོ་ཆུ་ཚན་རྩ་རྗེས་སྤྲང་བོ་འཇག་འདུག་སྨན་ཕན་ཐོགས་ཆེ་བོ་སྤྲང་བོ་ཡག་མོ་འགས། དེ་ད་རུང་ང་ཁྱེད་ཀྱིས་ཉོ་སོང་འདི་དུས་ཚོད་དེ་ཁུ། ཁྱེད་ཅག་གི་ཡོད་རེད་ག་ཀོ་རང་ཡིན་ང་ས་ཉོ་ན་ཁྱེད་ཅག་གི་ཡོད་རེད་ག་མེད། ཁྱེད་ཀྱི་རྫུན་ཤོབ་ལ་ཆི་མེད། ད་ཉུང་ཤོག་གོ་དགའ་དགའ་གི་དེ་འགྲོ་སོ་ཨེ། ཨ་ཚོགས་འགྲོ་བའི་སྒོ་ནས་དེ་སྔ་ཉུ་སོང་ཐོག་རེ་ཡོང་ཨེ། ང་གི་ཕ་ངོ་ཕ་ལ་མི་ཤེས། ཚོ་ངོ་ཚོ་ལ་མི་ཤེས། ཁྱེད་ཀྱི་སྐད་ཆ་དྲང་པོ་ཨེ། དགའ་དགའ་ཐམས་ཅད་བདེ་འགྲོ་སོ་ཉུང་ཤོག་ཨ། ཝེ། བོང་དང་ངས་བཙལ་ཉོ་དགོས་དགོས་ཁ་ཚིག་ག་མོ་པོ་ཚི་ཉུ་ལེ་ཨ་ཡོང་འདྲ་ཁྲོ་ད། བོ་ད་བཙལ་ཉོ་དགོས་དགོས་ངའི་རྒྱན་སོ། ས་ནི་མེད། མེད་དགའ་དགའ་གི་ཨང་ནི་བཙལ་ཉུ་ལེ་རེའོ། ད་ཁྱེད་ཀྱི་སྟོད་ཤོག་རྫོ་ལས་མི་སྲིད་ལྟ་ལས་སྲིད་སྲིད། ངས་ངོ་མ་རྫོ་ལས། ཨ་རེ་འགྲོ་བའི་སྒོ་ན་ང་རྡ་ས་ནས་ཕར་ཆ་ཀོ་ཙི་བདུན་བརྒྱད་བརྒྱད་གི་སྐྱབས་བཅོལ་རེ་ཉུ་བཞག་ལེ་རེད། ཁྱེད་ཀྱི་བདེ་འགྲོ་སི་ཉོ་རྩ་བས་དེ་ནི། ངས་རྫུན་ཤོབ་ལ་ཆི་མེད། ཁྱེད་ཀྱི་ད་ཉུང་ཤོག་གོ་དགའ་དགའ་གི་ཉུང་ཤོག་གོ་ཨ། ཨོ་ཚེ་མ་བཀྲ་ཤིས་བདེ་ལེགས། ཚེ་རིང་ལོ་བརྒྱ་གི་མ་སྨན་བཙལ་ཞིང་སྨན་ཡག་མོ་སྤྲང་མོ་གི་ཁྱེད་ཇེ་དགའ་ཇེ་ཤུགས་ཇེ་དོག་འོང་ཡིན་གྱི་སྨོན་ལམ་ཁོ་ཤི་དགའ། ཧ་གོ་ཐེ་པ་ཁྱེད་ཀྱི་བདེ་འགྲོ་སི་ངས་རྫུན་ཤོབ་ལ་ཆི་མེད། ད་ཉུང་ཤོག་གོ་དགའ་དགའ་གི་བདེ་འགྲོ་སི་ཨ། ཁམས་བཟང་ཁམས་བཟང་ཞིག་ག་དུས་ད་ག་ངས་ཚེ་དེ་ནི་ཚེ་ཉེ་ལས་ནས་བུ་མོ་ལ་ཚེ་ཉེ་རོགས་ཚེ་ལས་ད། དེ་རིང་གཉིས་ཉོ་གོ་དེ། ངས་འདུག་རོགས་དེ། བཀོད་པ་ས་ཟེ་གཅིག་པ་ཀིན་ད་རེ་དེ་ནི་ཚེ་ཉེ་ལས་ནས་ས་ཟེ་ཚེ་ཚེ་འཇང་ད། ད་དེ་རིང་ཡང་བསྐྱར། མེ་ཀོ་འདམ་གཉིས་ཉོ་གི་ཡིན། ཧ་གོ་ཐེ་པ་དགའ་དགའ་གི་ཉི་ཀོང་རོགས་མཛད་ལེ་ཨ། ད་ཨ་རེ་འགྲོ་བའི་སྒོ་ན་ངར་ཆོག་སྐོར་དེ་རྫུན་ཤོབ་ལ་ཆི་མེད། ཁྱེད་ཀྱི་ངོ་མ་ཕན་པ་ས་པོ་རེ་ཨ་ལ་རེད་ཞི་མོ་རྣམ་པ། ཧ་གོ་ཐེ། ཨོ་ད་བུ་མོ་དགའ་འགྲོ་གི་ད་རེ་གྲུབ་པའི་མི། ཚིག་ཡུལ་མི་རེད། ད་ཡག་མོ་ད་སི་ཀོ་གཉིས་ཉིན་ལས་གཉིས་མི་དགོས་བརྩེགས་ཟ་གི་མ་རེད། ངའི་རྒན་གོག་གཉིས་ཟེར་ནས་ད་ར་བ་མི་རེ་རེ་ཡིན་དེ་རེད། རྗེས་ལ་བསྐྱར་ཞུས་ནས་ད་ཚིག་ཡུལ་ཟེར་གྱི་མེད་རེད་དེ། ད་དེ་སྔ་རྒྱ་མི་པོ་མི་ད་སྟོང་ཕྲག་མང་བོ་ཅིག་ཟེར་ནས་ད་འདི་ཡི་གྲས་ཚེ་མི་ད་ད་ངོ་མ་ཁྱེད་ཀྱི་རིན་པ་དེ་ད་ཚིག་ཡུལ་ན་དེ་ལས་ད་སྨན་ཉོ་དགོས། ད་སྨན་ད་ཉོས་ད་ང་མི་ན་བ་ཁྲི་སོང་མི་ད་ད་མོ་ངོ་མ་དངོས་པོ་ཤི་ཡོད་མི་ད་གྲོགས་པོ་ཚོ་མ་ངོ་མ་ཕན་ཐོགས་ཤེས་ཤེས་དུ་སྨན་འདི་རེད་ད། ཧ་གོ་དེ། ཧོ་ཡ་ད་དེ་རིང་བརྒྱ་ཆ་100་ཡིད་ཆེས་ཐང་ཚད་བས་ནི་ཉོ་གི་རྫོ་མི་གཏོང་ན་ཨང་གི་དགུ་པ་རྒྱབ། དེ་རིང་ཉིས་ཐོག་ཏུ་དེ་རིང་སྐུ་ལ་རེད། ཧ་གོ་དེ་ཁྱེད་ཀྱི་ཨང་གི་དགུ་པ་རྒྱབ། ངས་གོང་ཨ་མི་པ་ཁྱེད་ཀྱི་ཨང་གི་དགུ་པ་རྒྱབ། ཧོ་ང་གི་མི་ལོ་རྩེ་གི་རིན་གང་ལ་ཁོ་ཟླ་དགོས་བས་དེ་ཐོག་དེ་མི་ཚོ་དེ་རིང་ཁ་ང་ལ་ཧོ་རྒྱ་གར་གི་ཞ་ནས་མི་རི་ལ་མ་དགའ་དགའ་གི་དེ་མི་ཚོ་དེ་ནང་ཟེར་འགྲོ་ཆེ་ཤི་ས་མི་ད་ཨ། ངས་སྐད་ཆ་དྲང་པོ་རྫོགས་གི་ཁྱེད་ཀྱི་ལ་དེ་ནི་ང་གི་ཟླ་དགོས་བས་ཡོད་དེ་ནང་རྩ་ཐག་ཤི་ས་མི་ད། ཉོ་གི་རྫོ་མི་ཚང་མ་གི་ཨང་གི་དགུ་པ་རེ་རེ་རྒྱབ། ངས་ཁྱེད་ཀྱི་ལ་ས་ཤེས་བཟོ། ད་རེས་ང་གི་མི་མགོ་12་ལ་ཡོད། མི་མགོ་12་ལ་ཨ་རེད། ཁྱེད་ཀྱི་སྐད་འཕྲིན་སྣང་སོང་ང་། ཧོ་ཁ་པར་ཁོ་རྫོགས་གི་རེད་དུ། སྐད་འཕྲིན་སྣང་མ་ཤེས་ཐམས་ཅད་ཀྱི་ང་ལ་ཁོ་རྫོགས་ཁ་པར་རྒྱབ་ནི་ཁྲིད་ཡས་རེད། ད་ཁྱེད་ཀྱི་ཉོ་ཤོག་ཨང་གི་དགུ་པ་རྒྱབ། འཇོ་ཅེ་དགའ་དགའ་གི་བདེ་འགྲོ་སི་འཇོ་ཅེ་ཤོག་གོ། ཧོ་ཡ། གྲུབ་ཆ་འགྲོ་བའི་སྒོ་ནས་ང་སྐད་ཀྱི་ཕ་ཡུལ་ནི་བོད་མིའི་ལས་བྱེད་ཀྱི་ལས་བྱ་ཐོག་རེད། རྒྱ་གར་ནི་རྩ་མིའི་སྨན་རྩ་ཅན་ཅན་གྱི་མཐོ་སྒང་གི་ས་ཆ་ལ་རྩ་མིའི་ཚ་བྱ་ཐོག་གི་ལས་བྱ་ཐོག་རེད། ཧ་གོ་དེ་རྒྱ་མིའི་མ་རེད། བོད་མིའི་རེད། གོ་དེ་ཁྱེད་ཀྱི། ཧོ་ཡ། ལས་མི་འགྲོ་བའི་སྒོ་ནས་མི་ཅན་ཅན་གྱི་ལག་པ་ནང་ནས་རེ་རེ་བཏང་ནས་རི་ལ་རི་ཨོ་བའི་ནི་བྲིས་ནི་ལས་བྱ་ཐོག་རེད་རེད། ཧ་གོ་དེ་ཞི་མི་རྣམ་པ། རྒྱ་གར་གྱི་ཀོ་ཞ་ནས་མི་དང་མ་དང་ཅན་སྐད་གྲགས་ཆེ་དགོས་ནི་ད་ཨ་རི་ཆེ་སུ་ཆེ་བ་ལ་མ་རེད། ཁྱེད་ཀྱིས་ཧ་གོ་དེ་སྒོར་མོ་སྟོང་ཕྲག་ཡ་བཟང་སུ་ཟ་འདུག་ལེ། ད་ཁྱེད་ཀྱིས་ཨེ་རེ་ཕན་ཐོགས་ཆེ་ཤ་ད་ངས་དངོས་པོ་གི་ཁྲ་ཅིག་བཟོ་ལེན་ཁྱེད་ཀྱིས་ཧ་གོ་དེ། ད་ཁོ་གི་ག་རེ་འགྲོ་གི་ལ་ཕན་ནི་རེད་ཟེར་ན། ང་གི་འགན་ཁུར་ཕོད་པ། ཁྱི་སྐད་ལ་དངོས་པོ་གི་ཕན་ཐོགས་ཤག་ཤག་དེ་ངས་ཁྱི་སྐད་ལ་ཡག་པོ་མི་ས་ཤེས་བཟོ་ཡག་པོ་མི་ཉུང་ཤོག་ཨ། དོ་ཟི་སྐད་འཕྲིན་ནང་ཚར་དེ་གི་ཁྱི་ལ་ཕན་ནས་མེད་ལ་ཕན་ནས་བཟོ་དྲན་འདུག་རིག་རྒྱུ་ར་ང་ལ་ཁྱི་ལ་ལུས་དྲོ་མི་དགོས་བསྟན་ན་ང་གི་རེ་རེ་ཐང་ངོ་མ་ལིང་ཕོ་མི་ད་ཡག་པོ་མི་ཅི་ཙེ་ཉུང་རོགས་ཀྱི་ཧ་གོ་དེ་ཞི་མི་རྣམ་པ། ད་གཙོ་ནང་གི་གཙོ་ག་རེ་འདྲ་གི་ཕན་ནས་རེད་ཟེར་ན་ང་སྐད་གི་རྒན་རྒས་གོ་ཨེ་ནི་འདྲ་གཞན་ཕོ་ཨེ་ནི་འདྲ་རྐང་ཀ་ལ་ཟིན་ནི། འོ་ཡ། འདུག་དུས་ཟིན་འགྲོ་དུས་ཟིན། འོ་ཡ། དེ་ནས་པུས་མོ་གི་མདོ་ཡོད་དུ་པུས་མོ་སྐྲ་མོ་ཟིན་ཆ་ཟིན་ཁུ་རུ་ཟིན་ཁུ། འགྲོ་རུ་པུས་མོ་སྐྲ་མོ་ཟིན་ཆ་ཟིན་ཁུ། པུས་མོ་བར་ནས་ཚ་ཚ་རྒྱོག་ཚ་ཤ་རྒྱོག་འོ་ཡ། ཚིག་ཅ་ཟེར་དེ་དོ་ཚིག་ཅ་ཐག་སོང་དོ་ཆུ་སྲིན་སོ་སོང་དོ། ང་སྐད་གི་ལག་པ་དང་རྐང་པ་དེ་ཚོ་ལྗིད་ཁོག་ནང་ནས་ཁོ་རྩ་དང་རྒྱུད་པ་ལ་ནད་རྒྱག་འདུག་ན། རྐང་པ་ས་བྱུང་རུ་ཚ་ཟིག་གི་ལག་པ་ས་ན་རུ་ཚ་ཟིག་གི། འོ་ཡ། ཨ་ཀམ་དུ་ཚ་ཟིག་གི་རྐང་པ་ས་ས་ན་རུ་ཚ་ཟིག་གི་ཡ་ཀམ་དུ་ཚ་ཟིག་གི་རྩ་རྒྱུད་པ་ལ་ནད་རྒྱག་འདུག་ན། རུས་པ་ཁོ་ཚོ་གི་རུས་པའི་རྒྱོ་སོང་དོ་རུས་པ་ཆག་གྲོག་རིལ་སོང་དོ་ཁ་སྐད་སོང་དོ། འོ་ཡ། ང་སྐད་གི་སྐེད་པ་སྐེ་རྩེ་ཟིག་ནི་གྲུ་མི་རྒྱོག་ཆ་ཟིག་གི་སྐེ་རྩེ་ཚ་ཟིག་གི་སུ་ཚ་ན་སྐེ་རྩེ་ཚ་ཟིག་གི་སུ་མགོ་ཟེ་ཟླ་ཚིག་སྐྱབས་ཟེ་སོང་དོ། གཉའ་ཚེ་དགེ་ཚེ་ཟིག་རུ་ལྷ་ཚ་དེ་དོ། འོ་ཡ། དཔུང་ཚེ། འོ་ཡ། མཛུག་ཚེ་ལག་ཚེ་དེ་ཚོ་ཟིག་མགོ་འཁོར་རྒྱུ་བའི་མི་ཐོབ་མི་དེ་ཚོ་པ་ལ་ཆི་སི་སོ་ཚིག་ཅི་ཐག་ཚིག་སྐྱབས་ཟེ། འོ་ཡ། ང་སྐད་གི་གྲལ་གི་ནད་གྲུམ་བུ་གི་ནད་ཞ་ནད་གི་ནད་གཙོ་བོ་ནང་གི་གཙོ་བོ་100%དེ་ཚོ་ལ་ཁྱི་སྐད་ལ་ཕན་པ་ལས་གོ་དེ་ད་ཞི་མི་རྣམ་པ། འོ་ཡ། དེ་ནས་ཨ་རེ་གི་ཁྲག་མགོ་མཐོ་དེ་དོ་ནུ་ལ་མ་ཕོ་ཧ་ལ་ནུ་ལ་མ་རེད། ང་ནས་ན་དེ་དོ་ནུ་ལ་མ་རེད་གོ་དེ་ལུས་པོ་ལ་ཁོ་ནམ་རྒྱུན་ཟ་འདུག་དུ་དགྲ་ཨ་ལ་མ་རེད། འོ་ང་གི་ནད་བསྟན་སྐྱེ་ཚེ་མི་བི་ནི་དྲ་འགྲོ་ལ་རྫོགས་གི་ནི་སྲིག་པ་ཨ་ལ་མ་རེད་དགའ་གི་གི། འོ་ཡ། དངོས་པོ་གི་ཕན་པ་ནི་ཡག་པོ་རེད། ད་ཁྱི་སྐད་རྒན་རྒས་ཐམས་ཅད་ལོ་70 80 90 40 50 60 28གི། འོ་ཡ། གང་ལྟར་ཁྱི་སྐད་གི་ས་ཆོག་ལ་རེད་ཧ་གོ་དེ་ཀོ་ར་རྒྱབ་འགྲོ་རུ་འགྲོ་ཉན་མེད། འོ་ཡ། ཅོ་དྲི་སུ་རུ་ལག་པ་གི་སུ་ཉན་མེད། ང་རྒས་གི་ཕ་ཡོད་དེ་འདྲ་ཤ་ཚ་རེད། དེ་དོ་ལེ་ད་ལྟ་བེད་སྤྱོད་གཏོང་དེ་ངོ་མ་ཨ་རེ་འདྲི་ད་ཛོ་ལ་རེད། ཁྱི་སྐད་ངས་རྫུན་ཤོབ་ལ་ཕྱིན་མེད། འོ་ཡ། ད་ཁྱི་སྐད་གོ་སྐབས་དམ་འཛིན་གྱིས་ཨ། ཨ་འདྲ་མ་དོ་ལ། ང་གི་129བཟོ་ཧུ་ཨ། དོ་ལ་ནམ་རྒྱུན་139རེད། དེ་རིང་ཤ་ཨ་འདྲ་མ་འཇིག་རྟེན་དོ་ལ་129། འཇིག་རྟེན་དོ་དེར་ཟླ་བ་2ལ་ཟ་རྒྱུ་ཨ་ལ་རེད། འཇིག་རྟེན་གང་ཉོ་དགོས་ནི་99རེད། ཟླ་བ་1ལ་ཟ་རྒྱུ་ཨ་ལ་རེད། འོ་ཡ། སྐུ་ལ་ང་གི་རྒྱ་ལ་རེད། སྐུ་ས་ཀྲུང་གོ་དགྲ་སའི་རེད། གནས་མཆོག་ཉི་མ་ལྷ་ས་ནས་སྐུ་ལ་རེད། ཁྱེད་མགོ་པོ་ཡ་ཡུ་ཀྲེན་ནང་ན་ཁྱི་སྐད་ལག་ནང་ལ་ཐོན་ཚར་དུས། འོ་ཡ། 129གི་ཉིན་ནི་ཨ་འདྲ་མ་དོ་ལ་རེད། རྒྱུ་རྫི་དོ། ཟླ་བ་2ལ་ཟ་རྒྱུ་ལ་ཉིན་རེ་རུ་བ་རེ་རེ་ཟ་དགོས་ལ་རེད། ནང་གོང་ནང་སུ་ན་ཆོ་ལེ་ནང་ཁ་ཟ་ཟ་རྒྱུ་ནི་ཡ་ཆེ་ལ་རེད་ཨ། གཉིས་དོང་དུ་རྩེ་ཁ་ཕི་རྩེ་ཁ་ཕི་མ་དོ་གོ་དེ་རྩེ་ནང་དེ་ནི་ཁོ་ཕིང་ཐོང་འདྲི་འདྲི་ཨ་ད་དུས་ད་ཅེ་ཅི་ཞིབ་འཇུག་ཅི་སོ་ག་ག་གི་ག་སེ་མི་ད་ན་ང་ལ་ཨ་ཀོ་ཤོར་ཨ་རྫུ་ཤོ་ང་གི་སྒོར་མོ་དུ་ཨ་རྒྱ་ལེ་ན་དེ་ཆེ་གེ་ཚང་མ་ཡོངས་སུ་རྫོགས་པ་ཚང་ཚང་རུ་རོང་བའི་འདུག་ས་གོ་ཧ་གོ་དེ་ད་གོ་དེ། གོ་དེ་ག་ག་གི་གོ་དེ་རྫོ་མི་གི་ཨང་གི་དགུ་པ་རེ་རེ་རྒྱོབ། ད་ཁྱི་གི་ང་གི་སྐད་འཕྲིན་ནང་ས་གཏོང་སྐད་འཕྲིན་ནང་ནས་བཙོང་ནི་རེད་ཨ། ཅ་ལག་དེ་རིང་ནི་གོ་ནི་རེད། ཁྱི་གི་གོ་དེ་ཨ་ཡེ་དགའ་སྤྲོ་ས་སྐྱེ་ཡག་པོ་བཟོས་དེ་གོ་དེ་རྫོ་མི་གི་ཨང་གི་དགུ་པ་རྒྱོབ། ད་སྐད་འཕྲིན་འདྲི་ས་དེ་རྩེ་གཏོང་རོགས་ཀྱིས་རྫོ་མི་གི་ཨང་གི་དགུ་པ་རྒྱོབ། འཇོ་ཅེ་འཇོ་ཅེ་ག་ག་གི་འཇོ་ཅེ་གོ། འཇོ་ཅེ་གོ་ཁྱི་གི། ངོ་མ་ཕན་པ་ཡག་པོ་རེད་འུ་ག་ག་གི་སྟོང་ཕྲག་ཁྲི་གྲངས་ས་འདུག་ཅེ་ན་ཁོ་དངོས་པོ་གི་དུ་ཚོགས་བཟོས་དེ་ན་ཕན་ནི་དགའ་ཅུང་རེད་མ་ཕན་ནི་སྡུག་ཅུང་རེད་ས་རྩེ་ལ་རྫོ་རྒྱུ་ས་ལ་མ་ཧ་གོ་དེ། ང་གི་ཁོ་རྫོ་གི་ནི་རེ་490་གི་རེ་80000འགྲོ་ལེ་རྫོ་ཤེས་མི་གོ་ག་ག་གི་ག་རེ་ལ་ཕན་ཐོགས་ཤ་ཤ་འོ་ན་དེ་ལ་ཕན་ཐོགས་ལེ་རྫོ་གོ་ཧ་གོ་དེ། འོ་ཡ། ད་འཇོ་ཅེ་པ་རྒྱབ་འཇོ་ཅེ་ག་ག་གི་པ་རྒྱབ་འཇོ་ཅེ་ཨ། འཇོ་ཅེ་ད་པ་རྒྱབ། ཨ་རི་ཁ་ལ་སྐད་འཕྲིན་ནང་གོ་ལེ་སྐད་འཕྲིན་ཁ་ནི་བཙོང་ནི་རེད་ཨ། དེ་རིང་ཉོས་སོང་དོ་དེ་རིང་བསྐུར་ལ་རེད་ཁྱི་གི། འཇོ་ཅེ་ག་ག་གི་ངོ་མ་ཡག་པོ་ཕན་པ་སྤྲ་མོ་རེད། ད་དངོས་གནས་སོང་ཡ་ཁྱི་གི་རྫུན་ཤོབ་ལ་ཆི་མེད་ག་ག་གི་ང་རང་གི་ང་དགའ་སྤྲོ་ཨ་རི་ཧྲི་རི་གོ་འཇོན་ཐང་ཆེ་ནི་རིག་གནས་ཡིན་དུས་ཆོ་ཀླད་པ་ཁོ་རྒྱ་ཆེ་རྒྱ་རྒྱབ་ས་ས་དེ་ནི་འཁོར་འདོ་རྩ་བ་ཉིད་ནི་མིན་ཧ་གོ་དེ། ད་པ་རྒྱབ་འཇོ་ཅེ་ག་ག་གི་འཇོ་ཅེ་ཨ། ད་ག་རེ་འགྲོ་ག་ལ་ཕན་ནས་ཟེར་ཧ་གོ་དེ་ཆེ་གེ་རྐང་ཀ་ལ་ནམ་ཅེ་ཟི། འོ་ཡ་འགྲོ་རིན་འགྲོ་ཉག་མེད་འདུག་རིན་འདུག་ཉག་མེད་རྐང་ཀ་ལ་ཟི། པུས་མོ་སག་པོ་འཆའ་ཟི་གི་རུ་ཟི་གི། འོ་ཡ། ཧ་ལམ་མ་འདོང་ཆེ་འགྲོ་ཆེ་བའི་འགྲོ་རིན་འགྲོ་མི་ཚོ་འདུག་རིན་འདུག་མི་བདེ། འོ་ཡ། པུས་མོ་བར་ནི་ཆུ་སྲིན་སོ་ཚིག་ཅི་ཐག་ཚིག་ཅབ་སེ་ཚ་ཚ་རྒྱོག་ཚ་ཤ་རྒྱོག་འོ་ཡ། ད་ནི་རྒྱུད་པ་ལ་རྩ་དང་རྒྱུད་པ་ལ་ནད་རྒྱག་དོ་ནི་ང་གི་རྐང་པ་ས་བྱུང་དུ་ཚ་ཟི་གི་ཡ་ཀམ་དུ་རྒྱུ་ཀོ་ལ་ནི་རྩ་རྒྱུད་པ་ག་ཤེད་རྒས་པའི་དེ་མ་དེ་ནི་བསམ་ནི་ཚ་ཟི་གི་བའི་རྐང་པ། ད་ དེ་ནི་ངུ་སྐད་གི་སུ་ཚང་ར་སྐད་ཚེ་འཆའ་ཟིག་གི་སྐུད་པ་ཟིག་ནི་འཁོར་ཆུ་ཡིན་མི་ཐོབ་མི་རུ་ལྷ་ཚང་འདུག་མི། དགེ་ཚེ་གཉའ་ཚེ་ཟིག་འདུག་མི་དཔུང་ཚེ་ལག་ཚེ་འཛིང་ཚེ་ཆུ་སྲིད་སོགས་ཚིག་ཅི་ཐག་རང་ཚ་རྣམ་རྒྱལ་ཚ་ཟིག་གི་དཔུང་བ་འཁོར་ཆུ་ཡིན་མི་ཐོབ་མི། འོ་ཡ་གྲལ་གི་ནས་གྲུམ་བུ་གི་ནས་ཞང་ནས་གི་ནས་གཙོ་བོ་ནང་གི་གཙོ་བོ་དོ་ཚོ་ལ་ཕན་ནི་རེད། བྲང་མགོ་ལ་གནས་ལ་མ་གཅིན་པ་500་ནད་ལ་གནས་ལ་མ་ཕོ་བ་ལ་གནས་ལ་མ་ཧ་གོ་འོ་དེ་རྒན་མགོ་ལོ་70་80་90་50་60་28་གི་ས་གི་བེད་སྤྱོད་བཏང་ན་གཏོང་ཆོག་གྲུབ་ཆ་འགྲོ་བའི་གི་ནི་སྨན་རྩ་རྐྱང་རྐྱང་གི་ལས་རྒྱ་ཐོག་རེད་ཧ་གོ་འོ་དེ་ཡིན་པ་ནད་ལ་ཕན་ནས་རྫོགས་གི་ནི་ང་དགའ་སྤྲོ་རྫུན་ཡོང་འགྲོ་ལ་རེད་མི་ཤི་ཕན་གི་ཡོད་དངོས་པོ་རྫོགས་གི་ད་པ་རྒྱབ་ཡོད། གཉིས། གསུམ། པ་རྒྱབ། འོ་ཡ་ད་དེ་རེད་དགའ་དགའ་གི་བདེ་འགྲོ་སྲིད་དངོས་པོ་གི་ཆི་གི་སྐད་འཕྲིན་སྣང་ཤེས་མི་ད་ནི་དེའི་ཐོག་ལ་ཁ་པར་རྒྱབ་ཤོག་ར་ཨ་འབྲང་གི་ཁ་ད་ནི་གཅིག་པ་གཅིག་རྐྱང་ཡིན་ཧ་གོ་དེ་ཤི་མི་རྣམ་པ་ཧ་གོ་དེ། བདེ་འགྲོ་སྲིད་དེ་ང་རྡ་ས་ནས་ཆི་གེ་ཨ་ཡེ་གི་ཉུལ་སོང་ཚ་ལོ་ཨ་ནི་ཙེ་ཉུལ་རེ་ར་ཨ། ད་ང་གི་ཏང་ཧོ་སྐོར་ཡ་ལོ་ན་མི་ལ་ཨིན། ད་དེ་རིང་ཨ་ན་ཁུག་མ་རྒྱབ་ཚ་དུ་ཆི་གེ་ཕན་ཐོགས་བདག་ཚོ་བདེ་འགྲོ་སྲིད་འཇོ་ཅེ་འཇོ་ཅེ་འཇོ་ཅེ་ཨེ་རེ་ས་ཉིན་ཤ་ཟེ་འགྲོ་ཤི་ས་མི་ད་ལ་ཨ་དེ་ལ་ན་ཆི་གེ་ཀོ་འཇོ་ཅེ་ལེམ་སི་ངས་ངོ་མ་ཛོ་ལ་འཛིན་མེད་ང་གི་མི་ལོ་ཙེ་ད་དགོས་བས་དེ་ཏོ་དེ་མི་ས་ལུང་མ་ཐི་ག་ག་གེ་ཨ་རེ་ལུང་ནི་མི་ཚེ་ཙེ་ལ་བཙོང་ནི་གི་འཆར་གཞན་མ་ལུང་ནི་དེ་རེད་འཇོ་ཅེ་ཤོག་འཇོ་ཅེ་ཤོག་ཀོ་དེ་གཙོ་བོ་སེམས་ཆ་ཛེ་ཏོ། ཨ་ཡེ་དགའ་དགའ་འོ་ཡ་ཨ་ཅག་སྐུད་པ་ཟིན་འདུག་ཅི་དོ་ཚོགས་ལ་ཕན་དང་དངོས་པོ་གི་ཡག་པོ་ད་ཆེ་གེ་གང་གེ་ཐམས་ཅད་བདེ་འགྲོ་སྲིད་ང་སྐད་དཔེ་རེ་ཆ་རྒྱུར་སྨན་ཁང་ནང་འགྲོ་རུ་ངོ་མ་སྐྲག་མོ་སྐྲག་ལས་ཉང་ནི་རེད། ང་དགའ་སྤྲོ་ལ་ཉང་ཉང་ང་དགའ་སྤྲོ་ཨ་བ་ལོ་70་དེ་ད་ང་ག་ས་ག་ལ་བྲིས་ལ་རེད་ངེས་སང་གི་བདེ་འགྲོ་སྲིད་ས་པོ་རེ་ཉང་ཉང་དངོས་པོ་གི་ཆེ་གེ་རྫུན་ཤོབ་ལ་ཆི་མེད། རྒན་གོག་ད་རང་བཅུག་རྒྱུ་མིན་ནི་དྲ་ལས་བཅུག་རྒྱུ་འགྲོ་གི་འོ་ནི་ག་ནས་ཆ་འོང་འགྲོ་ཤི་ས་མི་ད་ངས་ངོ་མ་རྫོ་ལན་ལམ་ཁ་རྒྱལ་ནི་ངས་རྫུན་ཤོབ་ལ་ཆི་མེད། འཇིག་རྟེན་མི་རྫོ་རྒྱུ་ད་ནས་ན་ཚ་ག་ནས་འབད་ཡོང་ཁམས་ཤི་ས་མི་ད་དགའ་དགའ་གི་བདེ་འགྲོ་ད། ཨོ་ཨེ། ཨོ་ཡ་དགའ་དགའ་ཨ་རི་ཁ་ན་ཕ་སྣང་ནི་ཆོག་པ། ཨོ་ཡ། དགའ་དགའ་ངས་སྣང་ཨང་ཚེ་རིང་། ཁྱེད་ཀྱིས་སྣང་མི་ཤེས་ན་ཁ་པར་རྒྱོབ་ཨ། ཁ་པར་རྒྱོབ་ཤོག་དགའ་དགའ་གི། སྐད་འཕྲིན་སྣང་མི་ཤེས་མི་ཐམས་ཅད་ཀྱི་ཁ་པར་རྒྱོབ་ང་ལ་ཧ་གོ་དེ། སྣང་ཤེས་མི་གི་ཡ་འདྲར། ཨོ་ཡ་ད་ཁྱེད་ཀྱིས་ཁོ་ཚོ་སྒོར་ཉོ་མ་རག་ལས་འུ། ཨ་ཡེ་དགའ་སྤྲོ་ས་ཤེས་ཁོ་ཚོ་སྒོར་རེད་དུ། ཨོ་གོ་མ་ཐི་ཁོ་ད་ལྟ་ས་པ་འོ་ན་ཆུ་གི་ཙེ་ཁོ་ཚོ་སྒོར་རེད་དུ། ང་གི་ཁོ་ཚོ་སྒོར་རེད་དུ་དེ་འདྲ་ན་ནས་ན་དེ་ཐོ་འུ། ཨོ་ཆུ་གི་ས་ཤེས་བི་ཟ་རེ་ཙེ་བཟོ་རོ་བཟོ་མི་འོ་ན་ཉོ་ས་མི་འོ་ན་ཨང་གི་གི་པ་རྒྱབ་དེ་རེ་ཉོ་ས་མི་འོ་ན་རྒྱབ། ཉོ་མ་ས་ན་མ་རྒྱག་རང་ཚེ་སྐད་འཕྲིན་ཨ་ནུ་ང་ལ་ཁོ་ཚོ་སྒོར་ཁ་ཚོ་རེ་གི་ཅི་ཡ་དྲ་རོ་མི་བཟོ་རུ་བདེ་འགྲོ་སི་ངས་རྫུན་ཤོབ་ལ་ཆི་མེད། དོ་ཚོ་བཟོ་མ་ནས་མ་སོ་སིན་ཕང་གི་ངོ་མ་བཟོ་གི་ཉོ་དགོ་ན་ཉོ་དགོ་ལེ་ཡེ་ཆི་ན་ཉོ་དགོ་ལེ་ཡེ་མ་ཆི་ན་ཉོ་ཁོ་བཟོ་གི་ང་ག་ཨེ་ན་མེ་ན་ཉོ་ཆ་བཟོ་ལ་མེ་ང་ལ་ཉོ་མ་གི་ཆེ་མི་ཤི་རོ་རེ་བདེ་འགྲོ་ཐོ་རྒྱུ་ར་ཁོ་བཟོ་གི་ཕན་ཐོགས་ཆེ་འགྲིམ་འགྲུལ་ཆེ་ཚ་དུས་ངས་རྫུན་ཤོབ་ལ་ཆི་མེད་ཆེ་གེ་ཨོ་ཡ་ཆེ་གེ་ལ་ཕན་རེ་ཐོགས་ས་ད་ང་ལ་ཕན་རེ་ཐོགས་ས་ད་བསམ་ནས་མ་གཏོགས་གི་ངས་ངོ་མ་བཟོ་ལན་ཆེ་གེ་བརྒྱ་ཆ་100་ཉོ་གི་བཟོ་མི་འོ་ན་ས་ཤེ་རེ་བཟོ་རོ་བཟོ་མི་འོ་ན་ཨང་གི་གི་པ་རྒྱབ། ཨོ་ཡ་ད་ནི་སང་ཉིན་ཤ་སོང་ས་མོ་འགྲོ་ཤ་ཨ་ཡོ་ཡ་ཡི་ཆི་ཕེ་ས་ད་ནི་ཕེ་ས་མི་ད་ནི་ས་མོ་འོ་ན་ཀོ་ཛོ་གོར་ཆི་ཁེ་ཆ་གོ་ས་དུ་དུས་ངས་ད་ལྟ་ངོ་མ་ཛོ་ལ་དེ་ཆི་ཁེ་ཆ་གོ་ས་དུ་དུས། བདེ་འགྲོ་ཐོག་སང་ཉིན་ཤ་བཙོང་གི་ཉིན་ནི་བཙོང་ནི་མ་ཉིན་ནི་ནི་དེ་དེ་རེད་ང་གི་ངོ་མ་ཛོ་ལ་ཆི་ཁེ། ཨོ་ཡ། ཨོ་ཡ་ཉོ་གི་སི་ཉོ་གི་སི་དེ་ནི་ང་གི་ཆི་ཁེ་ལ་ཀོ་ཛོ་གོར་དུ་ས་ཤེ་རེ་བཟོ་ཨ། ཨ་རེ་འགྲོ་བའི་སྒོ་ནས་རྒྱ་གར་ནས་ལེན་ཏོ་ང་སྐད་ཀྱི་ཕ་ཡུལ་ནས་འོ་ཡ་བོད་མི་ལྟ་བུ་རྒྱ་གར་གྱི་ཁོ་སྨན་རྩ་རྐྱང་རྐྱང་གི་ལས་རྒྱ་ཐོག་རེ་རེད་ད། ནང་ནས་རི་བོ་ད་ལས་ཨ་ནང་ནས་རི་བོ་ད་ཐོག་དམག་གི་རེ་རེ་ཐང་ལ་ཨོ་རོ་བི་ནས་བྲིས་ན་ལས་རྒྱ་ཐོག་རེ་དགའ་དགའ་གི་ཧ་གོ་དེ་ང་སྐད་ད་ལྟ་རྒྱལ་ཁབ་སུ་མི་གི་སུ་ས་ཟེར་ན་སྨན་དེ་རྒྱ་གར་གྱི་སྨན་ས་ཟེར་ཡ་ལ་མ་དགའ་དགའ་གི་ཡ་ཡི་གི་སྤུས་ཀ་ས་གོ་ན་ཡ་ཡི་ས་གོ་ན་ངས་ངོ་མ་བཟོ་ལན་དགའ་དགའ་གི་ཁྱེད་རྣམ་པ་ལ་འོ་ཡ། གྲུབ་ཆ་འགྲོ་བའི་སྒོ་ནས་གཙང་མིན་རྐྱང་རྐྱང་རེད་དྭངས་མ་དྭངས་རྐྱང་རེད་ཨང་། དགའ་དགའ་གི་བདེ་འགྲོ་སི་ཨ་རེ་འགྲོ་བའི་སྒོ་ནས་2020་དུས་ཚོད་འགྲོ་བའི་སྒོ་ནས་2026་ལོ་རྒྱུ་རེད་ཧ་གོ་དེ་ཁྱེད་རྣམ་པ། ད་ཁོ་གི་ག་རེ་འགྲོ་གི་ལ་ཕན་ནི་རེད་ཟེར་ན་ང་དགའ་སྤྲོ་གི་འགན་འཁུར་ཕོད་པ་ག་རེ་ལ་ཕན་ནི་རེད། ཡག་པོ་མི་བྱས་ན། ང་སྐད་གི་རྐང་ཀ་ལ་ཟིན་ནི་ནམ་རྒྱུན་འགྲོ་རུ་འགྲོ་ཉག་མེད་འདུག་རུ་འདུག་ཉག་མེད། འོ་ཡ། པུས་མོ་ཆ་ཟིག་གི་པུས་མོ་རུ་ཟིག་གི་ད་མདོ་ཡོད་དུས་ཨ་པུས་མོ་ཟིག་འགྲོ་རུ་ཨ་ཁོ་རྗེས་སུ་སོང་ཚར་ནས་འགྲོ་ཅེས་མི་ཐ་མ་རི་མ་གཏོགས་ཅིན་གོ་ཆོག་ཅང་གོ་ནི་ཁོ་རྫོགས་གི་རི་ལ་མདོ་མཁྱེན་འགྲོ་ཅི་བིན་འདུག་མ། འོ་ཡ། དེ་ནི་པུས་མོ་བར་ནི་ཚ་ཤ་རྒྱོག་ཚིག་བར་ནི་ཚ་ཤ་རྒྱོག་ཚ་ཚ་རྒྱོག་ཚིག་སྐྱབས་ཟེར་ཚིག་ཅི་ཐ་ཆུ་སྲིད་སོ། ང་སྐད་ཀྱི་རྐང་བ་གི་པུས་མོ་ཨེ་ནི་འདྲ་ལག་པ་གི་ལག་རྩེ་མཛུབ་རྩེ། འོ་ཡ། དཔུང་བ་རུ་ཟིག་གི་རུས་པ་ཆག་སོང་དོ་རུས་པ་ཁ་གས་སོང་དོ། འོ་ཡ། རུས་ལྷག་ཚ་བསྡད་དོ། ང་སྐད་ཀྱི་སྐེ་རྩེ་མགོ་གཡོག་བི་ཅེ་མི་སྐེད་པ་སྲ་མོ་སྐེ་རྩེ་སྲ་མོ་སྐེད་པ་སྲ་མོ་མི་ཟིག་སོང་གོ་ཁོ་ཚོ་གི་རུ་བདག་ནི་ཟེར་སོང་དོ་ཡོད་སོང་དོ་ཚ་ཟིག་ཁུ་འདུག་མ་ཆ་ཟིག་ཁུ། འོ་ཡ། ང་སྐད་ཀྱི་རྩ་དང་རྒྱུས་པ་ལ་ནད་རྒྱབ་དཔུང་བ་ཨེ་ནི་འདྲ་མགོ་མགོ་འོག་ས་ཨ་སི་རྒྱབ་ཀོ་བི་རུ་བི་མོ་ལོ་དོ། རྐང་པ་ཨེ་ནི་འདྲ་ས་བྱུང་འདུག་ཚ་ཟིག་ཁུ་ཡ་ཀམ་འདུག་ཚ་ཟིག་ཁུ་ག་ཡོད་འདུག་ཡོད་མེད་ལ་འོང་འདུག་མ། འོ་ཡ། དེ་ནི་ང་སྐད་ཀྱི་གྲའི་རིམ་པ་བཞག་ནས་དོ་ཚོ་ལ་ཕན་པ་དངོས་པོ་གི་གཙོ་བོ་ནང་གི་གཙོ་བོ་ཡག་པོ་གདའ། དེ་ནས་ཁྲག་མགོ་དང་ང་སྐད་ཀྱི་མངར་ནད་དོ་ཚོ་ལ་ཕོ་བ་དོ་ཚོ་ལ་སྣུམ་ཧུ་མི་གདའ་ཧ་གོ་ཨོ་ཏི་ག་ག་གེ་བདེན་འགྲོ་ཐབས། དེ་ནས་ཁྱེད་རྣམ་པ་གོ་ཚོ་གི་རི་ར། དེ་རིང་འདྲ་རི་ཧ་གོ་ཨོ་ཏི། ཡིན་པ་ནད་ལ་ཕན་ནས་རྫོགས་གི་རྫས་ཡོང་འགྲོ་ལས་ནད་རེ་400་གེ་རེ་80000་ཁོ་ཅི་འགྲོ་ལས་རྫོགས་གི་རྫས་ཡོང་འགྲོ་ལས་ང་གི་དོ་ཚོ་རྫོགས་མི་གོ་ཁ་རུ་ཁ་ཐུག་གི་སྐད་ཆ་བཤད་གི་བདེན་པ་འདྲ་འདྲ་གི་ཟས་ཟ་གི་ལ་བ་དཀར་པོ་གི་གུང་གུང་དེ་སྔ་ཉི་མ་ཕུན་ཆུང་འཛིན་རྫོང་མགོ་སྐོར་བསྡད་ས་ནས་ཁོ་ཉིན་མཚན་མེད་འཛིན་རྫོང་མགོ་སྐོར་ཟིན་མི་ཡོར་ཆ་མེད་ཟས་རག་སོང་དོ་ཨ་ཆ་མེད་སྐད་ཆ་དྲང་པོ་ཨིན། འོ་ཡ། ད་ཁྱེད་སྐད་གི་ཉུང་ཤོས་ཨོ་རེ་ལྟོ་ལ་ཟླ་བ་གཉིས་རེ་ཟ་རྒྱུ་ཨོ་ལ་རིགས་129་རེད། ནམ་རྒྱུན་139། ཀོ་ཐང་ལྟོ་ཨོ་ལ་རིགས་129་བཟོ་ལ་རིགས། གང་ཉུང་ནི་ཟླ་བ་གཅིག་ལ་ཟ་རྒྱུ་ལས་99་རིགས། གོང་ཚད་གོང་ཆེ་ལ་རིགས་ཧ་གོ་དེ་ཀི་ལ་ང་གི་རྒྱ་ལ་རིགས། ཀི་ས་ཀྲུང་གོ་དགྲ་ཟས་རིགས་ཆེན་གོ་པོ་ཡིན་ཏུ་ཉི་མ་ལྷ་ས་ནི་ཀི་ལ་རིགས་ཁྱེད་སྐད་ལ་ནང་ཐོང་ཚ་རི་གོ་རྫོགས་གི་རིགས་དུ་འོ། གཉིས་ཉུང་འགྲོ་དུ་བརྩེགས་བེད་སྤྱོད་ཐོང་། ཕན་ཐོགས་ཨོ་དང་འགྲིམ་འགྲུལ་ཨེ་དང་དུས་ག་ས་རྒྱ་ལས་རི་ཕིང་མ་ཐིང་ན། ང་དགའ་སྤྲོ་ལ་ཁ་པར་གཏོང་ཤོག་ཕིང་མ་ཐིང་འཛུལ་ཤོག་འོ་ཡ་ཅ་ལག་ཡར་སྐོར་ས་འུ་སྒོར་མོ་ས་ཐུ་འོང་གོ་ཨོ་ཏི། ང་སྐད་ཁོ་ཚོ་སྒོར་མོ་སྟོང་ཕྲག་ཁྲི་གྲངས་ལ་ཟ་འདུག་རྫུན་ཞབས་ལ་ཅི་མེད་དྲག་ནི་དགའ་སྦྱོང་རེད་མ་དྲག་ནི་སྡུག་སྦྱོང་རེད་ང་རང་ཉིད་ལ་ཉམས་མྱོང་འུ། འོ་ཡ། ད་ངས་སྐད་འཕྲིན་ནང་ས་ཁེ་རེ་མེད་གཏོང་ཁྱེད་སྐད་ལ། དེ་ནས་ཉོ་ཐུབ་ན་དགའ་སྦྱོང་རེད་མ་ཉོ་ན་དེ་རེད་ཁྱེད་སྐད་ཉོ་ས་མ་འོང་ན་བདེན་འགྲོ་སི་ཡིད་ཆེས་ཐང་ཚད་ཅི་རུ་བའི་ཆོ་ས་འུ་སྐྱིད་པ་ཕ་ས་པོ་པོ་མོ་ཚོ་ས་འདོ་གོ་ལི་གི་འཁྲབ་སྟོན་ནི་བཙན་འདོ་གོ་ལི་མི་ས་འདོ་གོ་ལི་གི་མཐའ་ཡ་རི་ཐེ་ཟ་ན་བའི་འདུག་མི་འོ་ཡ། ད་པ་རྒྱོབ་འཇོ་ཅེ་ཨ། ཁོ་ད་ལྟ་ཁོ་མིའི་ཕ་མ་ཕོ་ལ་ཕུ་ལན། འོ་ཡ་ང་ཚོའི་དཀར་ནག་དགོང་འགྲོ་དུས་ཨ་ཁོ་ཅ་ལག་ཁོ་རྫོགས་དགོས་རེད་དུས་བློ་ཁེ་ཡིད་ཆེས་བི་ནི་ཁོ་ཉོ་ཕེ་ལ་རེད་ཡ་ངོ་མ་རྫོགས་ལ་ངས་ཁྱེད་རྣམ་པ་ལ་བློ་ཁེ་ཡིད་ཆེས་བི་དགོས་ལ་རེད་འོ། ཅ་ལག་ཁེ་རེ་མི་ཉོ་ཅེ་ནི་ཧ་གོ་དེ། ངོ་མ་ཕན་ནི་རེད་དྲན་པ་ལ། ཡག་པོ་ཡག་པོ་ཕན་ནི་རེད་ཁྱོད་ང་ལ་ཡིད་ཆེས་ཐང་ཚད་ཅི་ར་ཨ་ཅག་སྐད་ཆ་ཡང་ཁྱོད་ང་ལ་ཡིད་ཆེས་ཐང་ཚད་ཅི་ར། འོ་ག་སེ་མ་ཕན་ནི་ང་ཡར་ཐོས་ས་ཨ་ལ་རི་ག་ག་ཚེ་རིང་གི་མ་དེ་དེ་ས་སུ་མཇལ་སི་ད་ངས་ཆུ་རྫོང་ནི་ང་གེ་གི་ཕ་ཡུལ་ནས་གོ་རྫོགས་གི་རེད་དུ་ལ་རྒྱལ་ལ་དུང་མི་ཉོ་དུ་འདྲ་འདྲ་བི་དུ། དྲག་ན་དགའ་སྦྱོང་མ་དྲག་ན་སྡུག་སྦྱོང་རེད་དེ་འགྲོ་སྲིད་རེད་ས་ཚད་ལ་རྫོགས་ཡོད་ས་ལ་མ་ང་སྐད་ཆ་དྲང་པོ་ཡིན་ཆི་གེ་ལ། ང་ཨ་བ་ཁག་མི་སྒོར་མོ་གོ་རྫོགས་གི་སྟོང་ཕྲག་གཉིས་སོང་ས་ཅི་སུ་ལ་ཡང་ས་ཚད་ལ་དྲག་མ་ཐི་གོ་རྫོགས་གི་རེད་དུ་འོ་གོ་རྫོགས་གི་ཤེས་ཡོད་ས་ས་ཚད་ལ་མི་ད་དགའ་དགའ་ཅི་ཅི་ཐམས་ཅད་སྐད་ཆ་དྲང་པོ་ཡིན། འོ་ཡ་ད་པ་རྒྱབ་ཆི་གེ། སྐད་འཕྲིན་ཡིན་ན་སྣང་ཨ། སྐད་འཕྲིན་ནང་བཙུགས་ནི་རེད། དེ་རིང་ཉིན་སོང་ཐོག་དེ་དེ་རིང་ཏག་ཏག་བསྐུར་ལ་རེད་ཨ། ང་གི་ཆི་གེ་ལ་ནང་འཁྲུག་ཤ་ཤ་སེམས་འདྲ་རྩ་བ་ཉིད་ནས་དགོས་གི་མི་འདུག་བཟོ་རྒྱུ་དེ་ཨ་དགའ་དགའ་གི་བདེ་འགྲོ་སི་ཅ་ལག་ཁོ་ལམ་ཁ་ནས་བུ་ལེ་འདྲ་ལེ་འདྲ་མི་འདྲ་རེད་ན་ང་དགའ་སྒྲུང་གི་འཚབ་ཚང་གཏོང་འོང་ནི་རེད། ཆི་གེ་ལ་འོ་འཁྲུག་ཤ་ཤ་བི་ནི་བསྐོར་ནི་རེད་ཧ་གོ་ཐི། ཁྱོད་ད་སྨན་པ་འོང་འདུག་ལེ་རེད། ཨ་ཕོ་སྨན་པ་རེད། ཅི་རོ་སྒོ་ནས་ཤོར་གང་ག་ལ་ཟ་ད་ནི་མིང་གི་ཕན་ཡོད་ད་ཤོར་ང་ད་ས་ལ་ཁྱོད་རེད་ད་ལྟ་རོགས་བི་ང་སྨན་པ་རེད། འཇམ་ན་ན་ཚ་ཚ་བཤད་འདུག་དོ་དིང་རོང་པོ་ཡ། ངོ་མ་ཚོ་ལ་སྨན་པ་མེད་ན་སྨན་གི་ཕན་ནི་བཙོང་ཆོག་ལེ་སོ། ཧ་གོ་ཐི། ཁྱོད་ཁོ་རྫོགས་གི་རེད། ང་ལ་ང་རྒྱ་བཤད་ད་ཕྲག་དོག་ལ་ཧ་ད་ར་དེ་ནི། བདེ་འགྲོ་སི། ཁྱོད་ང་གཉིས་འདྲ་མི་འདྲ་མི་འདྲ་གནམ་ས་ཀ་གང་ཧ་གོ་ཐི་ཨ་བོ། བདེ་འགྲོ་སི། ཁྱོད་ཁོ་རྫོགས་གི་རེད་དུ་ཁྱོད་བི་འགྲོ་ཧུ་ཁྱོད་སུ་རང་ལ་བསམ་ནོ་ཐོང་ར་ང་ཁོ་ཨོ་ན་ད་རང་ཁོ་རྫོགས་གི་རེད་དུ་བུད་མེད་རེ་རེ་བདེ་འགྲོ་སི། བདེ་ལ་ཕན་ཐོགས་ཟེར་རང་ལ་ཕན་ཐོགས་ཟེར་གི་ཅ་ལག་བཙོང་ནི་ཚོང་ལས་རྒྱག་ནི་འགྲོ་འདུག་ཧ་གོ་ཐི། ཁྱོད་དེ་ང་ལ་མི་དགའ་ལ་ཤི་ཕྲག་དོག་བི་ལ་ཤི། རྒྱུ་མཚན་ཆི་མི་ད་རུ་དགའ་དགའ་ཅི་ཅི་བདེ་འགྲོ་ཐབས་ཁྱོད་ཟ་མ་ཁྱོད་སོ་ཁྱོད་གི་ཟས་ཁྱོད་གུང་སོང་འདུག་ང་ལ་ཇུས་གཏོགས་ལྟ་དགོས་དོན་མི་ད་རུ། བདེ་འགྲོ་ཇུས་གཏོགས་གི་ལྟ་ལི་གི་ཐོབ་ཐང་འོང་ནི་ཁྱོད་ང་